ལྷག་དཀར་བཟང་། དེ་རིང་ང་ཚོས་མུ་མཐུད་ནས་གོང་ས་སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་བརྩམས་པའི་བོད་དང་བོད་མིའི་མགྲིན་ཚབ། ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་གི་ཆེད་དུ། མི་ལོ་བཅུ་ཕྲག་བདུན་ལྷག་རྒྱ་ནག་དང་བདེན་དོན་འཐབ་རྩོད་བྱས་པ་ཞེས་པའི་ཕྱག་དེབ་འདིའི་ནང་གི་ཀློག་འཕྲོ་ལུས་ཡོད་པ་མུ་མཐུད་ནས་འཕྲོ་སྐྱོང་གི་ཡིན། འདིའི་སྔོན་ལ་ང་ཚོས་ལེའུ་11་བར་དུ་བཀླགས་ཟིན་པ་ནང་བཞིན། དེ་རིང་ང་ཚོས་ལེའུ་12་ནས་འགོ་འཛུགས་ཞུ་གི་ཡིན། ལེའུ་12་པ་དེ་ཡིན་ན་འབྲེལ་མོལ་གྱི་རིམ་པ་མཐའ་མ་ཞེས་པ་དེ་རེད། ཕྱི་ལོ་2001་ལོར་ངོས་རང་ལོ་66་ལ་སོན་དུས་བཙན་བྱོལ་བོད་མིའི་ཆབ་སྲིད་སྒྲོམ་གཞིའི་ནང་ལེགས་ཤོས་ཀྱི་གོམ་པ་ཆེན་པོ་ཞིག་སྤོས་པ་ཡིན། དེ་ཡང་ལོ་རྒྱུས་ཀྱི་ནང་ཐེངས་དང་པོར་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འགན་འཛིན་མང་ཚོགས་ཀྱིས་ཐད་ཀར་འོས་འདེམས་བྱ་རྒྱུ་དང་། འགན་འཛིན་དེ་ཡིས་རང་གི་བཀའ་ཤག་གི་བཀའ་བློན་རྣམས་འོས་འདོན་བྱ་རྒྱུ། དེའི་རྗེས་མང་ཚོགས་ཀྱིས་བདམས་པའི་སྒྲིག་འཛུགས་ཀྱི་འགན་འཛིན་ལ་བོད་ཀྱི་ཆབ་སྲིད་འགན་དབང་རྩིས་སྤྲོད་ཀྱི་ཐོག་ངོས་རང་ཕྱེད་རྒན་ཡོལ་དུ་སྡོད་རྒྱུའི་ཐག་གཅོད་བྱས། དེ་སྔ་ནས་གཏན་ཚིགས་སུ་ཡོད་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཡོད་མུས་ཀྱི་ཐོག་ད་ཐེངས་ཀྱི་ལེགས་བཅོས་འདི་ནི་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོའི་འཕེལ་རིམ་ཡོངས་སུ་རྫོགས་པའི་ཆེད་མདུན་སྐྱོད་ཀྱི་ལམ་ཐག་གལ་ཆེན་ཞིག་ཡིན་པའི་ངོས་འཛིན་བྱེད་ཀྱི་ཡོད། བསྒྱུར་བཅོས་འདི་དག་ལ་ཁྲིམས་ཀྱི་བཀའ་བློན་ཡོད་པར་བཟོ་ཆེད་བོད་མི་མང་སྤྱི་འཐུས་གྲོས་ཚོགས་ཀྱིས་ཕྱི་ལོ་2001་ཟླ་6་པའི་ཚེས་14་གི་ཉིན་བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་བསྐྱར་བཅོས་བྱས། སྒྲོམ་གཞི་གསར་བ་འདིའི་འོག་ནས་སློབ་དཔོན་ཟམ་གདོང་རིན་པོ་ཆེ་མང་ཚོགས་ཀྱིས་ཐད་ཀར་སྒྲིག་འཛུགས་ཀྱི་འགན་འཛིན་དུ་འོས་འདེམས་བྱུང་སྟེ་བཀའ་བློན་ཁྲི་པའི་འགན་འཁུར་བྱས། ལེགས་བཅོས་འདིའི་རྒྱབ་ལྗོངས་ཀྱི་བསམ་བློ་ནི་ཅི་སྟེ་བོད་ཀྱི་དཀའ་རྙོག་དེ་ངོས་ཀྱི་མི་ཚེ་གི་དུས་ཡུན་རིང་སེལ་མ་ཐུབ་ཚེ། བོད་མི་མང་གི་རང་དབང་གི་འཐབ་རྩོད་ཀྱི་ལས་འགུལ་དེ་དུས་ཡུན་རིང་པོ་ལ་གསོན་ཤུགས་ལྡན་པར་རྒྱུན་གནས་ཡོང་ཐབས་སུ་སྒྲིག་སྲོལ་ལྡན་པའི་ལམ་ལུགས་སུ་བསྒྱུར་དགོས་པ་གལ་གནད་དུ་མཐོང་བ་དེ་ཡིན། ངོས་རང་ནམ་ཚོད་རིང་བོད་དོན་ཞབས་འདེགས་གང་ཐུབ་བསྒྲུབ་རྒྱུའི་དམ་བཅའ་བརྟན་པོ་ཡོད་པ་ནི་བརྗོད་མི་དགོས། ལར་ནས་ལས་དོན་གལ་ཆེན་སྤྱི་དང་ལྷག་པར་མི་རིགས་ཧྲིལ་པོ་གཅིག་གི་མདུན་ལམ་གནད་དོན་ཐད། མི་གཅིག་ལ་བརྟེན་ཐལ་ཆེ་ན་ཕུགས་བརྟན་མི་ཡོང་པར་ངོས་ནས་ཡིད་ཆེས་བྱེད་ཀྱི་ཡོད། དྲང་པོ་བཤད་ན་སྐབས་རེ་བོད་མི་ཚོས་ངོས་ལ་བརྟེན་ཚབས་ཆེ་དྲགས་པ་གི་ཚོར་སྣང་ཡོང་གི་འདུག་ཕྱི་ལོ་2002་ཟླ་དང་པོའི་ཚེས་22་ཉིན་པེ་ཅིང་གཞུང་གིས་གྲོས་འདོན་བྱས་པ་ལྟར། ངོས་ཀྱི་སྐུ་ཚབ་རྒྱ་རི་བློ་གྲོས་རྒྱལ་མཚན་དང་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ཀྱི་གནད་ཡོད་དཔོན་རིགས་གཅིག་ཁེ་ན་ཌའི་གྲོང་ཁྱེར་ཨོན་ཊ་ཝ་ལ་ཐུག་འཕྲད་བྱས། འཐབ་ཕྱོགས་གཅིག་གྱུར་ལས་ཁུངས་དེ་འགྲེལ་བརྗོད་བྱེད་པའི་སྐབས། རྒྱ་ནག་དམར་ཤོག་ཚོགས་པའི་ཁོངས་གཏོགས་ཀྱི་སྒྲིག་འཛུགས་ཤིག་ཡིན་པ་དང་། དེ་ཡིས་ལས་དོན་སྣ་མང་བྱས་པ་གི་ཁོངས་ནས་གཅིག་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་གྲངས་ཉུང་མི་རིགས་སུ་ངོས་འཛིན་བྱས་པའི་མི་རིགས་ཁག་ལ་འབྲེལ་བ་བྱ་རྒྱུའི་འགན་འཁུར་གྱི་ཡོད། ཐུག་འཕྲད་དེ་ཡིས་པེ་ཅིང་དང་འབྲེལ་མོལ་གྱི་རིམ་པ་གསར་བ་ཞིག་གི་སྒོ་ཕྱེ་སྟེ། སྔ་རྗེས་ཁྱོན་བསྡོམས་འབྲེལ་མོལ་ཐེངས་དགུ་བྱུང་ཞིང་། འབྲེལ་མོལ་མཐའ་མ་དེ་ཕྱི་ལོ་2010་ཟླ་དང་པོའི་ནང་མཇུག་སྒྲིལ། འདིའི་ཐོག་མཐའ་བར་གསུམ་གྱི་བརྒྱུད་རིམ་གྱི་ནང་ང་ཚོའི་སྐུ་ཚབ་ཚོས་ངོས་དང་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེར་འབྲེལ་བ་ཟབ་མོའི་ཐོག་ནས་ལས་དོན་བསྒྲུབས་ཡོད། ཐོག་མའི་འབྲེལ་མོལ་ཚོགས་འདུ་ཐེངས་འགའ་ནི་ངོས་ཀྱི་སྐུ་ཚབ་དང་ཀྲུང་དབྱང་རྒྱ་ནག་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ཀྱི་མི་སྣའི་དབར། མི་དང་མིའི་དབར་གྱི་འབྲེལ་ལམ་དང་ཡིད་ཆེས་བསྐྲུན་ཐབས་སུ་གཏོང་དགོས་པ་ཤེས་རྟོགས་ཡོད། ངེད་ཀྱི་སྐུ་ཚབ་ནི་རྒྱ་རི་བློ་གྲོས་རྒྱལ་མཚན་དང་སྐལ་བཟང་རྒྱལ་མཚན་གཉིས་ཀྱིས་འགོ་ཁྲིད་པའི་ཚོགས་མི་བཞི་ལས་གྲུབ་པ་ཞིག་ཡིན། དེ་དུས་ཕྱི་ལོ་2008་ལོའི་དབྱར་ཁའི་ཨོ་ལིམ་པིག་རྩེད་འགྲན་གྱི་མགྲོན་བདག་གོ་སྐབས་པེ་ཅིང་ལ་སྤྲད་ཟིན་པས། ཚོད་དཔག་ཐུབ་ངེས་ལྟར་གྲོས་མོལ་སྐབས་རྒྱ་ནག་གི་སྐུ་ཚབ་ཚོས་དོ་ཁུར་བྱེད་ས་གཙོ་བོ་ཞིག་ནི་ཨོ་ལིམ་པིག་རྩེད་འགྲན་གྱི་གོ་སྒྲིག་ལས་ཀར་འགལ་རྐྱེན་མི་ཡོང་བ་གི་འགན་སྲུང་ཐུབ་ཐབས་དེ་ཡིན་པར་མངོན། སུད་སི་བན་གྲོང་ཁྱེར་དུ་ཡོད་པའི་རྒྱ་ནག་གཞུང་ཚབ་ཁང་དུ་ཕྱི་ལོ་2005་ལོར་འབྲེལ་མོལ་ཚོགས་འདུ་ཐེངས་བཞི་པ་འཚོགས་སྐབས། ངོས་ཀྱི་སྐུ་ཚབ་ཚོས་ཀྲུང་དབྱང་རྒྱ་ནག་གི་སྐུ་ཚབ་ལ་ཁོ་བོ་རྒྱ་ནག་ཏུ་གནས་སྐོར་དང་། ལྷག་པར་ཡུན་རིང་མོ་ཞིག་ནས་སྐྱོད་འདུན་ཆེ་བའི་གནས་ཆེན་རི་བོ་རྩེ་ལྔར་གནས་སྐོར་བྱ་འཐུས་བསམ་གཞིག་དགོས་སྐོར་ནན་བརྗོད་བྱས། གནད་དོན་དེའི་སྐོར་ལ་སྐུ་ཚབ་ཚོས་བརྗོད་པའི་གལ་ཆེའི་རྒྱུ་མཚན་ཞིག་ནི་བོད་ཀྱི་སྲོལ་རྒྱུན་ལྟར་ན། རིང་མིན་ངོས་ཀྱི་ལོ་སྐག་འཁེལ་གྱི་ཡོད་པར་བརྟེན། དེའི་བར་ཆད་བཟློག་ཐབས་སུ་གནས་ཆེན་ཁག་ཏུ་གནས་སྐོར་བྱེད་པའི་ལུགས་སྲོལ་ཡོད་ལུགས་དེ་ཡིན་ཞིང་། དེ་བཞིན་ངོས་ཀྱི་རྐྱེན་སེལ་རིམ་གྲོར་རྒྱ་གར་དུ་ཡོད་པའི་བོད་མིའི་འདུས་ཚོགས་ནས་དགེ་འདུན་པ་གྲངས་ཉུང་ཤོས་ཤིག་ལྷ་སའི་ཇོ་ཁང་གི་རྩ་ཆེའི་རྟེན་མཆོག་གཙོ་གྱུར་བོད་ཀྱི་ཆོས་སྡེ་འདྲ་མིན་དང་རྩ་ཆེའི་གནས་མཆོག་རྣམས་སུ་མཆོད་འབུལ་སྨོན་ལམ་ཞུ་ཆེད་མངོན་ཆུང་ངང་སྐྱོད་ཐུབ་པ་ཞིག་ཡོང་བའི་རེ་བ་བཏོན། གཞན་ཡང་སྐུ་ཚབ་ཚོས་ཅི་སྟེ་ཁོ་བོ་རྒྱ་ནག་ལ་སྒེར་གྱི་གནས་བབ་ཀྱི་ཐོག་ནས་གནས་སྐོར་དུ་སྐྱོད་ཐུབ་པ་བྱུང་ན། ཐད་ཀར་པེ་ཅིང་གི་འགོ་ཁྲིད་ཚོར་བོད་མི་མང་གི་ཆེད་ངོས་ཀྱི་བསམ་འདུན་ཅི་ཡོད་གསལ་བརྗོད་ཀྱི་གོ་སྐབས་ཡང་ཡོང་སྲིད་པའི་བསམ་ཚུལ་བརྗོད་འདུག་རྒྱ་ནག་གི་སྐུ་ཚབ་ཚོས་གནས་ཚུལ་འདི་རྒྱལ་ཁབ་ཀྱི་གནད་དོན་གལ་ཆེན་དང་འབྲེལ་བ་ཞིག་ཡིན་སྟབས། ཁོང་ཚོར་དེའི་ཐད་ཐག་གཅོད་བྱེད་པའི་འོས་བབ་མེད་ཀྱང་། པེ་ཅིང་གི་འགོ་ཁྲིད་ཚོར་བསམ་འཆར་འདི་ཞུ་རྒྱུ་ཞེས་འཐུས་བརྗོད་འདུག་འོན་ཀྱང་བློ་ཕམ་པ་ཞིག་ལ་བསམ་འཆར་འདིར་དོན་འབྲས་གང་ཡང་མ་བྱུང་། སྤྱིར་འབྲེལ་མོལ་འདི་དག་ལ་བརྟེན་ནས་ངེད་ཚོས་རྣམ་ཀུན་བརྗོད་མུས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཁོངས་སུ་བོད་མི་ཚོར་མིང་དོན་མཚུངས་པའི་རང་སྐྱོང་དགོས་སྐོར་གྱི་ནང་དོན་ངོ་མ་གང་ཡིན་ཡིག་ལམ་ནས་གསལ་བཀོད་ཀྱིས་གཞུང་འབྲེལ་གྱི་ཐོག་སྤྲོད་རྒྱུ་བྱུང་བས་མཚོན། བསམ་འཆར་སྦ་གསང་མེད་པར་བརྗོད་པའི་གོ་སྐབས་བྱུང་རུང་། རྒྱ་ནག་གི་ཕྱོགས་ནས་ནི་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ཀྱི་འགོ་ཁྲིད་ལས་བརྒལ་བའི་མཐོ་བའི་གནས་རིམ་གང་ལ་ཡང་དོན་ཕན་ལྡན་པ་གི་འབྲེལ་གཏུག་གྲོས་མོལ་གྱི་གོ་སྐབས་ནམ་ཡང་བྱུང་མེད། དེའི་དབང་གིས་ངེད་ཚོ་དོན་དམ་ཐག་གཅོད་ཀྱི་དབང་ཚད་ལྡན་པའི་རྒྱ་ནག་གི་འགོ་ཁྲིད་དམ་སྒྲིག་འཛུགས་ཤིག་དང་ལྷན་དུ་གྲོས་མོལ་དངོས་གཞི་བྱེད་པའི་གནས་རིམ་ལ་སླེབས་རྒྱུ་མི་སྲིད་པ་ཞིག་རེད། འབྲེལ་མོལ་ཐེངས་བདུན་པ་དང་བརྒྱད་པ་གཉིས་ཀྱི་བར་དུ་ཕྱི་ལོ་2008ལོའི་པེ་ཅིང་ཨོ་ལིམ་པིག་རྩེད་འགྲན་དེ་ཚོགས། དུས་དེར་འཛམ་གླིང་སྤྱི་ནས་རྒྱ་ནག་ལ་དོ་སྣང་དང་ལྷག་པར་དུ་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་གིས་རྩེད་འགྲན་གྱི་སྔོན་འགྲོའི་བྱེད་སྒོར་དམིགས་བསལ་དོ་སྣང་བྱས། རང་དབང་ལུང་པར་གནས་འཁོད་འཛམ་གླིང་ས་ཕྱོགས་གང་སའི་བོད་མི་དང་བོད་ལ་ཤ་ཚ་གནང་མཁན་ཚོས་ཀྱང་གོ་སྐབས་དེ་བཟུང་སྟེ་བོད་ནང་གི་དྲག་གནོན་སྲིད་བྱུས་དང་བོད་རྒྱ་འབྲེལ་མོལ་གྱི་ཐད་རྒྱ་ཕྱོགས་ནས་མདུན་སྐྱོད་མངོན་གསལ་མ་བྱས་པར་ངོ་རྒོལ་སྐད་འབོད་བྱས། ལོ་དེའི་ཟླ་3པའི་ཚེས་10ཉིན་བོད་རང་དབང་སྒེར་ལངས་དུས་དྲན་གྱི་ཉིན་ལྷ་སའི་ནང་དུ་ཡང་མང་ཚོགས་ཚོས་རང་འགུལ་གྱིས་ངོ་རྒོལ་སྐད་འབོད་བྱས་ཤིང་། དེ་ནས་མྱུར་དུ་བོད་མཐོ་སྒང་ཡོངས་ལ་ཁྱབ། དེ་ཡང་ཕྱི་ལོ་2008ཟླ་3པའི་ཚེས་10ཉིན་འབྲས་སྤུངས་དགོན་པའི་དགེ་འདུན་པ་བརྒྱ་ཕྲག་ཁ་ཤས་ཀྱིས་ཆོས་དད་རང་དབང་དགོས་པའི་སྐད་འབོད་བྱེད་བཞིན་ལྷ་ས་གྲོང་ཁྱེར་གྱི་ཕྱོགས་སུ་གོམ་བགྲོད་བྱེད་པའི་གནས་ཚུལ་གོ་ཐོས་བྱུང་སྐབས། ངོས་རང་ཁོང་ཚོའི་བདེ་འཇགས་ལ་བློ་གཡེང་ཆེན་པོ་བྱུང་ནས་འཕྲལ་དུ་གསོལ་བ་སྨོན་ལམ་བཏབ་པ་ཡིན། སང་ཉིན་དེར་སེ་ར་དགོན་པའི་དགེ་འདུན་པ་ཁག་ཅིག་གིས་ཉིན་སྔོན་མར་འཛིན་བཟུང་བཀག་ཉར་བྱས་པའི་དགེ་འདུན་པ་རྣམས་གློད་གྲོལ་དགོས་པའི་ངོ་རྒོལ་སྐད་འབོད་བྱས་པར། དགའ་ལྡན་དགོན་པ་ཐེ་བའི་དགོན་སྡེ་གཞན་ནས་ཀྱང་དགེ་འདུན་པ་དང་བཙུན་མ་ཚོས་མཉམ་ཞུགས་ཆེད་ལྷ་སར་གོམ་བགྲོད་བྱས། དེ་ལ་ཉེན་རྟོག་པས་གདུག་རྩུབ་ཆེན་པོས་ཡ་ལན་དང་མི་མང་པོ་འཛིན་བཟུང་བྱས། ཉེན་རྟོག་པས་གྲྭ་བཙུན་ཚོར་ཡ་ང་སྙིང་རྗེ་བྲལ་བའི་བྱེད་སྟངས་འདིས་བོད་ནང་བོད་མི་ཚོས་རྒྱ་ནག་གི་གཉའ་གནོན་དབང་སྒྱུར་འོག་ཡུན་རིང་སྡུག་སྒོམ་བྱས་པའི་ཟུག་གཟེར་གྱི་མེ་ལྕེ་འབར་བའི་རྐྱེན་རྩ་བྱས་ཏེ། ཟླ་3པའི་ཚེས་14གི་ཉིན་གྲྭ་བཙུན་རྣམས་གློད་གྲོལ་གཏོང་དགོས་པའི་ངོ་རྒོལ་སྐད་འབོད་གཞི་རྒྱ་ཆེན་པོ་བྱས། དེ་ཉིན་ཉེན་རྟོག་པ་འགྲེམས་འཇོག་བྱེད་སྐབས་ཆུ་ཡིན་དུག་རླངས་དང་མེ་མདའ་སྦག་སྦག་ལྕགས་ཁྲབ་འཁོར་ལོ་བཅས་ཡོད་པའི་དམག་དཔུང་ཡང་མཉམ་ཞུགས་བྱས་ཤིང་། ཟླ་3པའི་ཚེས་14ནས་བཟུང་མང་ཚོགས་རང་འགུལ་གྱི་ངོ་རྒོལ་སྐད་འབོད་དེ་ཁམས་དང་ཨ་མདོར་ཡང་ཁྱབ་སྟེ། དེའི་རྒྱུན་ཕྱི་ཟླ་4པའི་ཟླ་མཇུག་ཙམ་བར་གནས་པ་བྱུང་། ཨོ་ལིམ་པིག་དཔལ་འབར་འཛམ་གླིང་ཡུལ་གྲུ་ཁག་ཏུ་སྐོར་སྐྱོད་བྱེད་སྐབས་བོད་མིར་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་ཆེད་རྒྱལ་སྤྱིའི་ཁྱོན་གྱི་རྒྱལ་ཁབ་མང་པོའི་ནང་ངོ་རྒོལ་རྔམ་སྟོན་ཆེན་པོ་བྱུང་། དེ་ཡང་2008ཟླ་3པའི་ཚེས་24ཉིན་ཐོག་མ་ཨན་ཐན་དུ་དཔལ་འབར་བརྒྱུད་སྤྲོད་ཀྱི་དབུ་འཛུགས་མཛད་སྒོར་པེ་ཅིང་ཨོ་ལིམ་པིག་རྩེད་འགྲན་གྱི་གོ་སྒྲིག་ཚོགས་པའི་ཚོགས་གཙོས་གཏམ་བཤད་བྱེད་སྐབས་ངོ་རྒོལ་ལས་འགུལ་སྤེལ་བ་ནས་འགོ་ཚུགས། འཛམ་གླིང་གི་དབུ་ཁྲིད་མང་པོས་རྒྱ་ནག་གི་དབང་འཛིན་པར་བོད་མིའི་ཐོག་དྲག་གནོན་མི་བྱེད་པའི་འབོད་སྐུལ་དང་། འགོ་འཛུགས་བྱས་པའི་བོད་རྒྱ་འབྲེལ་མོལ་གྱི་བརྒྱུད་རིམ་ལ་རྒྱབ་སྐྱོར་ཡོད་ཚུལ་བསྐྱར་ནན་དུ་གསུངས་ཀྱང་། རྒྱ་ནག་གི་ཕྱོགས་ནས་བོད་མིས་དེ་ལྟར་ངོ་རྒོལ་བྱེད་དོན་གང་ཡིན་ཐད་དཔྱད་ཞིབ་དང་། བསམ་གཞིག་བྱ་རྒྱུ་ལས་ལྡོག་སྟེ། རྒྱ་ནག་གི་དྲིལ་བསྒྲགས་ཚན་པས་བོད་ནང་གི་ངོ་རྒོལ་དེ་ངོས་ནས་སྐུལ་སློང་བྱས་ཚུལ་བཤད་དེ་ངོས་སྒེར་ལ་ཁག་འདོན་སྐྱོན་འཛུགས་བྱས་བྱུང་། དཔེར་ན། སྤྱི་ལོ་2008ལོའི་ཟླ་3པའི་ཚེས་18ཉིན་བོད་ནང་གི་དམར་ཤོག་ཚོགས་པའི་འགོ་ཁྲིད་ཀྱིས། ཏཱ་ལའི་ནི་ཆས་གོས་གྱོན་པའི་སྤྱང་ཀི་ཞིག་དང་མིའི་གདོང་ལ་གཅན་གཟན་གྱི་སེམས་དང་ལྡན་པའི་གདོན་འདྲེ་ཞིག་རེད། ད་ལྟ་ང་ཚོས་ཏཱ་ལའི་རུ་ཚོགས་དང་ཁྲག་དྲི་བྲོ་བའི་འཐབ་རྩོད་དྲག་པོ་བྱེད་སྒང་ཡིན་པ་དེ་ནི་དགྲ་དང་རང་ཕྱོགས་བར་གྱི་ཁྱོ་ཤུག་ང་གསོན་གྱི་འཐབ་རྩོད་ཅིག་ཡིན། ཞེས་བརྗོད་འདུག། རྒྱ་ནག་གི་སྲིད་བློན་ཝུན་ཅཱ་པོ་ལོས་ལ་རྒྱལ་དོན་འཚམས་འདྲིར་སྐྱོད་སྐབས་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ལ་གཏམ་བཤད་བྱས་དུས་ངོས་ལ། བོད་ནང་གི་གནས་སྟངས་ཞི་འཇམ་དུ་གཏོང་རྒྱུའི་སྐུལ་མ་བྱས། དེའི་ལན་དུ་ངོས་ནས་རྒྱ་ནག་གི་འགོ་ཁྲིད་ཧུའུ་ཅིན་ཐོ་དང་ཐད་ཀར་བཀའ་མོལ་ཞུ་རྒྱུའི་བསམ་འཆར་བརྗོད་ཡོད་ཀྱང་དེར་བརྡ་ལན་གང་ཡང་མ་བྱུང་། དུས་དེར་རྒྱ་ནག་དམར་ཤོག་གཞུང་གཉེར་བརྙན་འཕྲིན་ཁང་གིས་བོད་ནང་གི་བོད་མིའི་སྐད་འབོད་ཁྲོམ་སྐོར་རྣམས་རྒྱ་ནག་མི་མང་ལ་ངོ་རྒོལ་བྱེད་པའི་ངོ་བོར་བསྒྱུར་ཐབས་ཀྱིས་རྒྱ་ནག་སྐམ་ས་ཆེན་པོ་ཡོངས་ལ་དྲིལ་བསྒྲགས་བྱས་སྟབས། རྒྱ་ནག་སྐམ་སར་གནས་སྡོད་བོད་མི་ཚོར་མི་རིགས་དབྱེ་འབྱེད་ཀྱི་དཀའ་ངལ་ཡིད་སྐྱོ་དགོས་པ་མང་པོ་བྱུང་འདུག། དཔེར་ན། བོད་མིར་མགྲོན་ཁང་མི་གཡོར་པ་དང་མེ་འཁོར་དང་གནམ་གྲུ་སོགས་སྤྱི་པའི་འགྲིམ་འགྲུལ་སྡེ་ཚན་གྱི་འཛིན་བྱང་མི་མཚུངས་པ། སྤྱི་གླིང་ཁག་ནང་བོད་མིར་ཁ་ལུད་འཕེན་པ་སོགས་ཐབས་སྡུག་གི་གནས་ཚུལ་བྱུང་བ་ངོས་ནས་གོ་ཐོས་བྱུང་། རྒྱའི་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་ཁག་གིས་དྲིལ་བསྒྲགས་བྱེད་སྟངས་དེ་ཡིས་བཟོས་པའི་གྲུབ་འབྲས་གཅིག་ནི། མི་རིགས་དབྱེ་འབྱེད་ཀྱི་ན་ཟུག་ནམ་ཡང་བརྗེད་མི་སྲིད་ཅིང་། འཁོན་སེམས་ཀྱི་རྨ་ཁ་གཏིང་ཟབ་ཡོད་པའི་བོད་ཀྱི་མི་རབས་ཤིག་གསར་སྐྲུན་བྱས་པ་དེ་རེད། བོད་མིའི་རང་འགུལ་གྱི་ངོ་རྒོལ་སྐད་འབོད་ལ་རྒྱ་ནག་གཞུང་གིས་དྲག་གནོན་གྱི་ཡ་ལན་བྱས་ཀྱང་། རྒྱ་ནག་སྐམ་ས་ཆེན་པོའི་ཤེས་ཡོན་ཅན་དང་རྩོམ་པ་པོ་ཐེ་བའི་རྒྱ་རིགས་མང་པོས་བོད་མི་ཚོར་སྔར་བྱུང་མ་མྱོང་བའི་རྒྱབ་སྐྱོར་དང་ཤ་ཚའི་རྣམ་འགྱུར་བསྟན་པ་ནི་བློ་སྟོབས་འཕེལ་དགོས་པ་ཞིག་རེད། དེ་ཡང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཕྱི་ནང་གཉིས་ཀ་ནས་རྒྱ་ཡིག་གི་ཐོག་བོད་ཀྱི་རྩ་དོན་ལ་རྒྱབ་སྐྱོར་དང་། རྒྱ་ནག་གཞུང་ནས་དངོས་དང་དོན་སྙིང་ལྡན་པའི་གྲོས་མོལ་བྱེད་པར་སྐུལ་འདེད་ཀྱི་ནང་དོན་གསལ་བའི་རྩོམ་ཡིག་1000་ལྷག་སྤེལ་མཁན་བྱུང་འདུག་རྩོམ་ཡིག་སྤེལ་མཁན་གྱི་ཁོངས་སུ་བཅའ་ཁྲིམས་2008་ཞེས་པ། རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་གཞི་ལ་བཞག་པའི་ལམ་ལུགས་ལག་བསྟར་དགོས་པའི་བསྒྲགས་གཏམ་ཞིག་སྟེ། ཕྱི་ལོ་2008་ཟླ་12་པར་འགྲེམས་སྤེལ་བྱས་པའི་འབྲི་རྩོམ་གནང་མཁན་གྱི་གྲས་དང་། རྒྱ་ནག་ནང་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ཡོང་ཆེད་དུས་ཡུན་རིང་པོ་ལ་འཚེ་མེད་ཞི་བའི་འཐབ་རྩོད་བྱས་པར་བརྟེན། ཕྱིས་སུ་ཕྱི་ལོ་2010་ལོར་ནོ་སྦེལ་ཞི་བདེའི་གཟེངས་རྟགས་ཐོབ་པའི་སྐུ་ཞབས་ལིའུ་ཞའོ་པོ་ཡང་ཡོད། རྒྱ་རིགས་རྩོམ་པ་པོས་བརྩམས་པའི་རྩོམ་ཡིག་གི་ཁོངས་ནས་འགའ་ཞིག་གི་ཁ་བྱང་དཔེ་མཚོན་ཙམ་དུ་སྨྲས་ན། རྒྱལ་ཕྲན་མཉམ་འབྲེལ་ལམ་ལུགས་ནི་བོད་ཀྱི་གནད་དོན་ཐག་གཅོད་བྱེད་པའི་ལམ་ཡག་ཤོས་རེད་ཅེས་དང་། དབུ་མའི་ལམ་གྱི་སྲིད་བྱུས་ནི་མི་རིགས་འཁོན་འཛིན་གྱི་ནད་གཞི་བཅོས་པའི་སྨན་ཆག་ཅིག་ཡིན། ཏཱ་ལའི་བླ་མའི་དབུ་མའི་ལམ་གྱི་སྲིད་བྱུས་ནི་བོད་ཀྱི་གནད་དོན་ཐག་གཅོད་བྱེད་པའི་ལམ་ཡང་དག་པ་དེ་ཡིན་ཞེས་སོགས་ཀྱིས་ངེད་ཚོའི་བོད་ཀྱི་དཀའ་རྙོག་སེལ་ཐབས་ཀྱི་སྲིད་བྱུས་ལ་རྒྱབ་སྐྱོར་ཡོད་པ་དེ་ཡང་ཡང་དག་པར་མཚོན་ཐུབ་པ་བྱུང་ཡོད། དུས་སྐབས་དེར་ངོས་ནས་འབོད་སྐུལ་སྔ་རྗེས་རིམ་པ་བྱས་པའི་ནང་། བོད་མི་ཚོར་འབོད་སྐུལ་བྱེད་དོན་དུ། བོད་མི་རྣམས་ད་ལྟའི་ཆར་གནས་ཚུལ་ཅི་ཙམ་ཐབས་སྡུག་ན་ཡང་མཐའ་གཅིག་ཏུ་འཚེ་མེད་ཞི་བའི་ལམ་ཕྱོགས་བརྟན་སྲུང་བྱེད་དགོས་གལ་དང་། དེ་བཞིན་དུ་པེ་ཅིང་དུ་འཚོགས་རྒྱུའི་ཨོ་ལིམ་པིག་རྩེད་འགྲན་ནི་འཛམ་གླིང་གི་མི་འབོར་མང་ཤོས་ཡིན་པའི་རྒྱལ་ཁབ་ཅིག་གིས་དགའ་སྤོབས་བྱ་རྒྱུ་ཞིག་ཡིན་སྟབས། ངེད་ཀྱིས་ཐོག་མ་ཉིད་ནས་རྒྱབ་སྐྱོར་བྱས་ཡོད་པས་བོད་མི་ཚོས་ཀྱང་དེ་ལ་བར་ཆད་གཏོང་རྒྱུ་འོས་འཚམ་མིན་ལུགས་དྲན་སྐུལ་བྱས་པ་ཡིན། དོན་དངོས་སུ་ཡང་ཕྱི་ལོ་2007་ལོའི་ཟླ་10་པའི་ནང་མགྲོན་འབོད་ལྟར་ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་མཛད་སྒོར་སྤེལ་བའི་གཏམ་བཤད་ཀྱི་ནང་། ངའི་ངོས་ནས་རྣམ་པ་ཀུན་ཏུ་འཛམ་གླིང་དབུ་ཁྲིད་རྣམས་ལ་རྒྱ་ནག་ལ་འབྲེལ་བ་བྱ་རྒྱུ་གལ་ཆེན་ཡིན་པ་བརྗོད་མྱོང་བར་མ་ཟད། དེ་བཞིན་དུ་རྒྱ་ནག་རྒྱལ་སྤྱིའི་ཚོང་འབྲེལ་སྒྲིག་འཛུགས་ནང་འཇུག་རྒྱུ་དང་། པེ་ཅིང་དུ་དབྱར་ཁའི་ཨོ་ལིམ་པིག་རྩེད་འགྲན་ཚུགས་འོས་པ་སོགས་ལ་རྒྱབ་སྐྱོར་བྱས་ལུགས་བརྗོད་ཡོད། གཞན་ཡང་ང་ཚོའི་འཐབ་རྩོད་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆབ་སྲིད་དབང་འཛིན་པར་ཡིན་པ་མ་གཏོགས་རྒྱ་མི་རིགས་ལ་མིན་པས། རྒྱ་ནག་མང་ཚོགས་ཀྱི་སེམས་ལ་གོ་འཛོལ་ཡོང་གཞི་དང་འཁོན་འཛིན་འགྲོ་གཞིའི་རིགས་གཏན་ནས་བྱེད་མི་རུང་བ་ནན་བརྗོད་བྱས་པ་ཡིན། འཛམ་གླིང་ཁྱོན་ཡོངས་ན་གནས་པའི་རྒྱ་རིགས་སྤུན་ཟླ་ཕོ་མོ་རྣམས་ལ་བོད་ནང་གདུག་རྩུབ་ཅན་གྱི་དྲག་གནོན་བྱེད་བཞིན་པ་མཚམས་འཇོག་དགོས་པའི་དགོས་འདུན་དང་། བོད་རྒྱ་མི་རིགས་གཉིས་དབར་གྱི་རྣམ་རྟོག་ངན་པ་རྣམས་སེལ་ཆེད་མཐུན་འགྱུར་ཡོང་བའི་འབོད་སྐུལ་ཡང་བྱས་པ་ཡིན། དེ་ཡང་རྒྱ་བོད་གཉིས་ཀ་ཐེག་པ་ཆེན་པོའི་རྗེས་འབྲང་ཡིན་པ་གཅིག་གྱུར་དང་། དེ་བཞིན་དུ་འཕགས་མཆོག་ཐུགས་རྗེ་ཆེན་པོ་ལ་དད་གུས་ཐོག་སྡུག་བསྔལ་གྱིས་མནར་བའི་སེམས་ཅན་ཀུན་ལ་བྱམས་པ་དང་སྙིང་རྗེ་སྒོམ་པ། དེ་ཆོས་ཕྱོགས་ཀྱི་ཉམས་ལེན་གཙོ་བོ་ཞིག་ཏུ་གཅེས་འཛིན་དགོས་པ་གཅིག་མཚུངས་སུ་ཡོད་ལུགས་ནན་བཤད་བྱས་པ་ཡིན། ལྷག་པར་བོད་རྒྱ་མི་རིགས་གཉིས་བར་ཞེ་འཁོན་གྱི་བསམ་བློ་ཡོང་ཉེན་བློ་འཚབ་བྱུང་བར་བརྟེན། དེ་སེལ་ཐབས་སུ་འཛམ་གླིང་ས་ཕྱོགས་གང་སར་ཡོད་པའི་བོད་མི་ཚོར་བོད་རྒྱ་མཛའ་འབྲེལ་ཚོགས་པ་འཛུགས་དགོས་པའི་བསམ་འཆར་བཏོན་པ་ཡིན། དེ་འདྲའི་ཚོགས་པས་གྲོང་ཁྱེར་གཅིག་པའི་ནང་གནས་སྡོད་རྒྱ་རིགས་ཚོ་བོད་ཀྱི་དགའ་སྟོན་དང་དུས་ཆེན་ལ་མགྲོན་འབོད་བྱས་ཏེ་བཟའ་སྟོན་མཉམ་རོལ་བྱེད་ཆོག་གི་རེད་ཅེས་བརྗོད་རྒྱུ་བྱུང་། ཕྱོགས་མཚུངས་ངོས་ཀྱི་སྐུ་ཚབ་རྣམས་ལ་རྒྱ་ཕྱོགས་ཀྱི་སྐུ་ཚབ་ལ་ཡང་བསྐྱར་འབྲེལ་ལམ་གྱི་ཐུག་འཕྲད་ཡོང་ཐབས་དགོས་པའི་བཀོད་མངགས་བྱས་པ་ཡིན། དེ་ནི་བོད་ནང་གི་ཛ་དྲག་དཀའ་ཉེན་སེལ་རྒྱུ་དང་། རྒྱ་ནག་གཞུང་ལ་བོད་རྒྱ་ཁྱབ་ཀྱི་ངོ་རྒོལ་འདིའི་འབྱུང་རྐྱེན་ངོ་མ་གང་ཡིན་ཞིབ་འཇུག་དང་། བོད་མིའི་དངོས་ཡོད་སྡུག་བསྔལ་ལ་ཐུགས་སྣང་དགོངས་བཞེས་ནན་ཟབ་དགོས་པའི་འབོད་སྐུལ་བྱ་རྒྱུ་ཛ་དྲག་ཆགས་ཡོད་པས་ཡིན། ངེད་ཚོས་འབད་བརྩོན་བྱས་འབྲས་སུ་ངོས་ཀྱི་སྐུ་ཚབ་གཉིས་དང་རྒྱ་ནག་གི་སྐུ་ཚབ་བར། ཕྱི་ལོ་2008་ཟླ་5་པར་ཧྲིན་ཀྲིན་གྲོང་ཁྱེར་དུ་ནང་ལུགས་ཀྱི་གྲོས་བསྡུར་ཚོགས་འདུ་འཚོགས་ཐུབ་པ་བྱུང་ཞིང་། གྲོས་བསྡུར་དེའི་སྐབས་ཕྱོགས་གཉིས་ཀས་ཕྱི་ལོ་2008་ལོའི་ཟླ་7་པའི་ནང་པེ་ཅིང་དུ་འབྲེལ་མོལ་ཚོགས་འདུ་ཐེངས་བདུན་པ་འཚོགས་རྒྱུར་མོས་མཐུན་བྱུང་། དེ་ནས་ཅང་མ་སོང་བར་ཕྱི་ལོ་2008་ལོའི་ཟླ་5་པའི་ཚེས་12་ཀྱི་ཉིན་བོད་ཀྱི་རྔ་བ་ས་ཁུལ་ཚུད་པའི་སི་ཁྲོན་ཞིང་ཆེན་གྱི་ནང་ས་ཡོམ་ཧ་ཅང་ཆེན་པོ་གཅིག་བྱུང་། གནས་ཚུལ་དེ་ཐོས་འཕྲལ་ས་ཡོམ་གྱི་གནོད་འཚེ་ཕོག་པ་ཚོའི་ཆེད་དུ། འདི་ག་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ཚུད་པའི་བོད་མིའི་སྤྱི་ཚོགས་གནས་ཡུལ་ཁག་ཏུ་གཞི་རྒྱ་ཆེ་བའི་སྨོན་ལམ་འཚོགས་པར་མ་ཟད། རྒྱལ་སྤྱིའི་རྒྱ་གྲམ་དམར་པོ་དང་ཟླ་བ་དམར་པོའི་ཚོགས་པའི་ངལ་སེལ་ཐེབས་རྩ་བརྒྱུད་ངོས་སྒེར་ནས་ངལ་སེལ་ཞལ་འདེབས་ཀྱང་ཕུལ་བ་ཡིན། ཟླ་བ་དེ་གའི་ནང་ངོས་རང་ལོན་ཌོན་ལ་སྐྱོད་སྐབས་དེར་ཡོད་རྒྱ་ནག་གཞུང་ཚབ་པས་གཞུང་ཚབ་ལས་ཁུངས་ཀྱི་མྱ་ངན་སེམས་གསོའི་དེབ་གཞུང་ནས། ངོས་ཀྱི་གྲོང་ཁྱེར་ཁོ་བོའི་ཚབ་བྱས་ཏེ་གནོད་འཚེ་ཕོག་མཁན་ཚོར་གདུང་སེམས་མཉམ་སྐྱེད་ཀྱི་ཚིག་སྦྱོར་འབྲི་འཐུས་ཆོག་པ་བྱུང་། བོད་རྒྱ་འབྲེལ་མོལ་གྱི་ངོས་ནས་བརྗོད་ན། འབྲེལ་མོལ་ཐེངས་དྲུག་པའི་རྗེས་སུ། ཁོ་བོའི་སེམས་ཀྱི་ནང་ད་བར་གྲོས་བསྡུར་གྱི་ཆེད་དུ་གྲོས་བསྡུར་རྐྱང་རྐྱང་བྱས་པ་ལྟ་བུའི་སྐོར་བ་བསྐོར་བསྡད་པ་དེ་བློ་བབ་མ་བྱུང་སྟབས། བོད་ཀྱི་གཏམ་དཔེར་གོམ་པ་བརྒྱབ་པ་འགྲོ་ལ་ཕན་པ་ཞིག་དགོས་ཞེས་ཟེར་སྲོལ་ཡོད་པ་ལྟར། ངེད་ཀྱི་སྐུ་ཚབ་ཚོགས་ཆུང་ལ་ད་ཕན་གྲོས་བསྡུར་ཇི་བྱུང་དབྱེ་ཞིབ་ཀྱིས་ཁོ་བོར་ཚིག་ཐོ་དགོས་ཚུལ་བཀོད་མངགས་བྱས་པ་ཡིན། སྐབས་དེར་སྐུ་ཚབ་ཚོགས་ཆུང་གི་སེམས་ཀྱི་ནང་རེ་བ་ཆེན་པོ་འདུག་ ཁོང་ཚོའི་མཐོང་ཚུལ་དུ་ད་བར་ཕྱོགས་གཉིས་ཀས་སྐྱོན་བརྗོད་བསམ་འཆར་དང་སེམས་ཁྲལ་བྱེད་སའི་གནད་དོན་རྣམས་ངེས་པར་མ་འཛེམས་པར་ཕན་ཚུན་སྦྱང་བཤད་བྱས་ཡོད་པར་བརྟེན། ད་ཆ་ཕལ་ཆེར་གྲོས་མོལ་དངོས་གཞི་བྱེད་པའི་གནས་བབ་ཞིག་བསྐྲུན་ཐུབ་ཡོད་པའི་བསམ་ཚུལ་འདུག་དེར་བརྟེན་གྲོས་མོལ་ཐེངས་བདུན་པ་དེ་པེ་ཅིང་དུ་ཕྱི་ལོ་2008ཟླ་7པའི་ནང་འཚོགས། ཐེངས་འདིའི་ཚོགས་འདུ་འགོ་འཛུགས་སྐབས་ངོས་ཀྱི་སྐུ་ཚབ་རྣམ་པས་ཀྲུང་ཡ་རྒྱ་ནག་གི་སྐུ་ཚབ་ལ། ད་ཆ་དོན་ཕན་ལྡན་པ་གི་གནད་དོན་ཐད་གྲོས་བསྡུར་བྱ་འོས་ཚུལ་བརྗོད་པར་མ་ཟད། ངོས་དང་བོད་མི་ཚོ་ངང་ཐུང་བློ་འཚབ་ཆེ་རུ་འགྲོ་བཞིན་ཡོད་ཚུལ་ཡང་གསལ་བརྗོད་བྱས་འདུག་དེ་ལ་རྒྱ་ཕྱོགས་ནས་ཚོགས་འདུ་རྗེས་མའི་སྐབས་ང་ཚོས་རང་སྐྱོང་གི་ཚད་གཞིའམ་རྣམ་པ་གང་འདྲ་ཞིག་འཚོལ་གྱི་ཡོད་པའི་འགྲེལ་བརྗོད་ཁ་གསལ་ཡིག་ཐོག་བཀོད་ནས་འཁྱེར་ཡོང་དགོས་བརྗོད་འདུག་དེ་ལ་ང་ཚོའི་རྩ་བའི་དགོས་འདུན་ལངས་ཕྱོགས་དེ་ལོ་མང་སྔོན་ནས་གསལ་བོ་བཟོས་ཟིན་ཡང་། བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཞེས་པའི་ཡིག་ཆ་ཞིག་ཆེད་དུ་བཀོད་སྒྲིག་གིས་ཕྱི་ལོ་2008ཟླ་10པའི་ཚེས་31ཉིན་འབྲེལ་མོལ་ཐེངས་བརྒྱད་པའི་ཚོགས་འདུར་ཕུལ་ཐོག་དོན་སྙིང་ང་ཚོས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་ནང་གསལ་རང་སྐྱོང་གི་རྩ་དོན་དང་མཐུན་པར་མིང་དོན་མཚུངས་པའི་རང་སྐྱོང་གི་ལམ་ནས་བོད་ཀྱི་དཀའ་རྙོག་སེལ་ཐབས་བྱེད་པ་ལས། བོད་རྒྱ་ཁ་བྲལ་ལམ་བོད་རང་བཙན་མི་རྩོད་པའི་དམ་བཅའ་ཡོད་ལུགས་བསྐྱར་ནན་དུ་བརྗོད་པ་རེད། དེ་ཡང་ང་ཚོའི་རྩ་བའི་དམིགས་ཡུལ་ནི་བོད་མི་རྣམས་རང་གི་ཐུན་མོང་མ་ཡིན་པའི་རིག་གཞུང་དང་སྐད་ཡིག་ཆོས་ལུགས་བཅས་ལྡན་པའི་མི་རིགས་ཤིག་གི་ངོ་བོར་སྲུང་སྐྱོབ་ཀྱི་ཐོག་འཚོ་གནས་ཐུབ་པ་བྱ་རྒྱུ་དེ་ཡིན། རྩ་བའི་དམིགས་ཡུལ་དེ་ནི་ད་ལྟ་ཡང་འགྱུར་བ་མེད་པར་གནས་ཡོད། དེར་བརྟེན་ང་ཚོའི་གྲོས་འཆར་གྱི་གནད་དོན་གལ་ཆེན་གཅིག་ནི། བོད་ཀྱི་ས་ཁུལ་ཡོངས་ལ་གཅིག་གྱུར་གྱི་འཛིན་སྐྱོང་སྒྲོམ་གཞི་དང་སྲུང་སྐྱོབ་ཐབས་ལམ་འཚོལ་སྒྲུབ་བྱ་རྒྱུ་དེ་ཡིན། དེ་བཞིན་ང་ཚོའི་ངོས་ནས་བོད་མིའི་རང་སྐྱོང་དེ་མིང་དོན་མཚུངས་པ་ཞིག་ཡིན་དགོས་ན། བོད་མི་ཚོར་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཁོངས་སུ་ས་གནས་ཀྱི་རིམ་པར་རང་སྲིད་རང་སྐྱོང་གི་ཐོབ་ཐང་ཡོད་དགོས་ལུགས་ཀྱང་ནན་བརྗོད་བྱས་ཡོད། ང་ཚོས་བཏོན་པའི་བསམ་འཆར་ཡིག་ཆ་དེའི་སྤྱི་སྒྲོམ་དང་བརྗོད་ཚིག་ནི། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་དང་མི་རིགས་ས་གནས་རང་སྐྱོང་གི་བཅའ་ཁྲིམས་ལ་བརྩི་བཀུར་གྱི་ཐོག་ནན་གཟབ་བྱས་ཏེ་བྲིས་པ་ཞིག་ཡིན། དེ་ནི་ང་ཚོའི་ངོས་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ད་ཡོད་སྒྲོམ་གཞིའི་ནང་དུ་བོད་མིའི་རྩ་བའི་འདོད་འདུན་དེ་འགྲུབ་ཐུབ་ངེས་ཡིན་པར་ཡིད་ཆེས་བྱེད་མུས་ཡོད་པར་མ་ཟད། ཚུལ་འདི་ང་ཚོའི་གོ་རྟོགས་ལྟར་ན། རྒྱ་ནག་གི་རྩ་ཁྲིམས་དང་ཡོངས་སུ་མཐུན་ཚུལ་པེ་ཅིང་གཞུང་ལ་ངེས་པ་རྙེད་པ་ཞིག་འོང་ཐུབ་པའི་དམིགས་ཡུལ་བཟུང་ཡོད། རྒྱ་ནག་གཞུང་ནས་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཡིག་ཆ་ནི། ང་ཚོའི་ངོས་ནས་ལྷག་བསམ་རྣམ་དག་གིས་བོད་རྒྱ་གྲོས་མོལ་གྱི་གཞི་རྩར་བཏོན་པ་ཞིག་ཡིན་པ་ཤེས་བཞིན་དུ། དེར་ཡ་ལན་ལྡོག་ཕྱོགས་ནས་བྱ་རྒྱུ་བདམས་ཏེ། གྲོས་འཆར་གྱི་ཡིག་ཆ་དེ་ཕུལ་ནས་གཟའ་འཁོར་གཉིས་ཡང་མ་སོང་གོང་སྟེ། ཕྱི་ཟླ་11གི་ཚེས་10ཉིན་དེའི་སྐོར་ཡོངས་ཁྱབ་ཀྱི་གསལ་བསྒྲགས་ཤིག་བྱས་པའི་ནང་། རྒྱ་ནག་གཞུང་གིས། ང་ཚོར་མི་རིགས་ཁ་བྲལ་གཏོང་བ་དང་། བོད་རང་བཙན་ནམ་ཕྱེད་རང་བཙན། རྣམ་པ་འགྱུར་བའི་རང་བཙན་ལ་ཁྲིམས་ལུགས་ཀྱི་གཞི་རྩ་ཐོབ་ཐབས་བྱས་ཚུལ་སྐྱོན་འཛུགས་བྱས་ཐོག་བོད་རང་བཙན་ནམ་ཕྱེད་རང་བཙན། རྣམ་པ་འགྱུར་བའི་རང་བཙན་གྱི་སྒོ་ནམ་ཡང་ཕྱེ་རྒྱུ་མིན་ཞེས་ནན་བརྗོད་བྱས། སྐྱོན་བརྗོད་ཀྱི་བརྗོད་ཚིག་འདི་རྣམས་དང་གཅིག་མཚུངས་ཕྱི་ལོ་2009ལོར་བཏོན་པའི་རྒྱབ་ཤ་དཀར་པོའི་ཡིག་ཆ། བོད་ལྗོངས་སུ་དམངས་གཙོའི་བཅོས་བསྒྱུར་བྱས་ནས་ལོ་50འཁོར་བ་ཞེས་པའི་ནང་བསྐྱར་ཟློས་བྱས་འདུག་ཅིང་། དེ་ཡང་ཡིག་ཆ་དེའི་ནང་དུ། ཏཱ་ལའི་རུ་ཚོགས་ཀྱིས་བོད་རང་བཙན་བྱེད་པར་ལམ་ཁ་མེད་ལ། ཚད་མཐོའི་རང་སྐྱོང་གི་དར་ཆ་ཤར་ནས་ཕྱེད་རང་བཙན་དང་རྣམ་པ་འགྱུར་བའི་རང་བཙན་དོན་གཉེར་བྱེད་པར་ཡང་ལམ་ཁ་མེད་ཅེས་བརྗོད་འདུག་འོན་ཀྱང་ང་ཚོས་རྩོད་སྒྲུབ་བྱེད་བཞིན་པའི་རང་སྐྱོང་ནི་རྒྱ་ཕྱོགས་ནས་སྐྱོན་འཛུགས་བྱས་པ་ལྟར་གྱི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་མི་རིགས་ས་གནས་རང་སྐྱོང་གི་ཁྲིམས་ལུགས་ཀྱི་ར་བ་ལས་བརྒལ་བའི་ཚད་མཐོའི་རང་སྐྱོང་གི་རིགས་དེ་འདྲ་གང་ཡང་མིན། པེ་ཅིང་གཞུང་གིས་ཐོག་མའི་ལྡོག་ཕྱོགས་ཀྱི་ཡ་ལན་བྱེད་སྟངས་ལ་གཞིགས་ཏེ། ང་ཚོའི་ངོས་ནས་བོད་རྒྱའི་འབྲེལ་མོལ་སྐོར་གྲོས་བསྡུར་ཆེད་བཙན་བྱོལ་བོད་མིའི་བཅའ་ཁྲིམས་དགོངས་དོན་ལྟར། ཕྱི་ལོ་2008ཟླ་11གི་ཚེས་17ནས་22བར་ཉིན་གྲངས་ལྔའི་རིང་དམིགས་བསལ་ཚོགས་ཆེན་སྐོང་ཚོགས་བྱས། ཚོགས་ཆེན་དེར་འཛམ་གླིང་ས་ཕྱོགས་གང་ས་ནས་བོད་མིའི་སྐུ་ཚབ་དང་། དེ་བཞིན་ཚོགས་སྡེ་གལ་ཆེན་ཁག་གི་སྐུ་ཚབ་བཅས་ཁྱོན་བསྡོམས་ཚོགས་བཅར་བ་600ཉེ་བ་ཚོགས་ཞུགས་བྱས་ཏེ། ཐུན་མོང་དུ་གྲོས་བསྡུར་དང་། ཞལ་སྦྱང་བྱས་མཐར་སླར་ཡང་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་ཚད་མཐོ་ཐོབ། དེ་ནས་ཟླ་གཅིག་གི་རྗེས་ཏེ་ཕྱི་ལོ་2008ཟླ་བ་12པའི་ཚེས་4ཉིན། ངོས་ནས་སྦར་སིལ་དུ་འཚོགས་པའི་ཡུ་རོབ་གྲོས་ཚོགས་ཀྱི་ཚོགས་འདུ་རྒྱས་འཛོམས་ཀྱི་ཐོག་གཏམ་བཤད་བྱས་པའི་ནང་། རྒྱ་ནག་གི་སྐྱོན་འཛུགས་ལ་ལན་འདེབས་བྱས་དོན་དུ། ང་ཚོས་བཏོན་པའི་གྲོས་འཆར་གྱི་ནང་བོད་རིགས་མ་ཡིན་པ་རྣམས་བོད་ནས་ཕྱིར་འབུད་གཏོང་རྒྱུའི་དམིགས་ཡུལ་བཟུང་མེད་ཀྱང་། ང་ཚོར་སེམས་འཚབ་ཡོང་གཞི་ནི་རྒྱ་རིགས་གཙོ་བོར་གྱུར་པའི་མི་རིགས་གཞན་འབོར་ཆེན་བོད་ཀྱི་ས་ཁུལ་གྱི་ནང་ཆེད་དུ་གཉེར་ནས་སྤོ་བཤུད་བྱས་པའི་དབང་གིས། བོད་མི་རྣམས་རང་གི་ལུང་པར་མཐའ་ཟུར་དུ་སྐྱོང་ཞིང་གྲངས་ཉུང་ཆགས་པ་དང་། ཧ་ཅང་འཇིག་སླ་བའི་བོད་ཀྱི་རང་བྱུང་ཁོར་ཡུག་ལ་ཡང་ཉེན་ཚབས་བཟོ་བཞིན་པ་དེ་ཡིན་ཚུལ་གསལ་བཤད་ཀྱི་ཐོག་ངེད་ཚོའི་བསམ་འཆར་ཡིག་ཆར་རྒྱུ་མཚན་མི་ལྡན་པའི་ལྡོག་ཕྱོགས་ཀྱི་ཡ་ལན་དེ་ལྟར་བྱས་པར་བློ་ཕམ་དང་སྦྲགས། བོད་ཀྱི་གནད་དོན་གྱི་སྐོར་རྒྱ་ནག་མི་མང་ལ་ཡིད་ཆེས་འགྱུར་བ་མེད་ཀྱང་། རྒྱ་ནག་གཞུང་ལ་ཡིད་ཆེས་ཇེ་ཆུང་དུ་འགྲོ་གི་འདུག་ཅེས་མ་བརྗོད་ཀ་མེད་བྱུང་། ང་ཚོའི་བསམ་འཆར་ཡིག་ཆ་དེར་པེ་ཅིང་གིས་ཡ་ལན་བྱེད་སྟངས་དེར་ངོས་རང་བློ་ཕམ་ཆེན་པོ་བྱུང་། ཕྱི་ལོ་2002་ལོ་ནས་འགོ་བཙུགས་པའི་འབྲེལ་མོལ་གྱི་ཐོག་མཐའ་ཀུན་ཏུ་རྒྱ་ནག་གི་ཕྱོགས་ནས་དོན་ཕན་ལྡན་པའི་གྲོས་འཆར་སྣེ་གཅིག་ཀྱང་བཏོན་པ་བྱུང་མེད། གང་ལྟར་རྒྱ་ཕྱོགས་ནས་ངེད་ཚོའི་བསམ་འཆར་ཡིག་ཆར་འཕྲལ་མར་འགག་རྒྱག་ཆེད་གཉེར་བྱས་པར་མ་བལྟས་པར། ཡིག་ཆའི་ནང་དོན་ལ་མ་བརྟགས་པའམ་ལོག་པར་བརྟགས་པ་བྱུང་སྲིད་སྙམ་སྟེ། ཁོང་ཚོའི་ཡ་ལན་དང་དགག་པ་ཁག་ལ་འགྲེལ་བརྗོད་ཀྱི་ཡིག་ཆ་བཟོ་སྒྲིག་བྱས། འགྲེལ་བརྗོད་ཡིག་ཆ་དེའི་ནང་རྒྱ་ནག་གི་ཕྱོགས་ནས་བརྒལ་འདེད་བྱེད་མི་ཆོག་པའི་མཚམས་ཐིག་ལྟ་བུར་བརྗོད་མིའི་རྒྱུན་འཁྱོངས་གསུམ་ཞེས་པའི་སྐོར་ལ་ཡང་གསལ་བཤད་བྱས་ཡོད། དེ་གསུམ་ནི་རྒྱ་ནག་དམར་ཤོག་ཚོགས་པའི་འགོ་ཁྲིད་རྒྱུན་འཁྱོངས་དང་། གཉིས་པ། རྒྱ་ནག་གི་ཁྱད་ཆོས་ལྡན་པའི་སྤྱི་ཚོགས་རིང་ལུགས་ཀྱི་ལམ་ལུགས་རྒྱུན་འཁྱོངས། གསུམ་པ། མི་རིགས་ས་གནས་རང་སྐྱོང་གི་ཁྲིམས་ལུགས་རྒྱུན་འཁྱོངས་བཅས་རེད། ངེད་ཚོའི་བསམ་འཆར་གྱི་འགྲེལ་བརྗོད་ཡིག་ཆ་དེ་ཕྱི་ལོ་2010་ཟླ་དང་པོའི་ནང་འབྲེལ་མོལ་ཐེངས་དགུ་པའི་སྐབས་ཕུལ་ཡོད། དེ་ནས་བཟུང་ཡོངས་གྲགས་གཞུང་འབྲེལ་གྱི་འབྲེལ་མོལ་བསྐྱར་མཐུད་བྱས་པ་བྱུང་མེད། ཕྱི་ལོ་2001་ལོར་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་མི་མང་གིས་ཐད་ཀར་འོས་འདེམས་བྱས་པའི་ཆབ་སྲིད་ཀྱི་འགོ་ཁྲིད་ཐོག་མར་བྱུང་བ་ནས་འགོ་བཙུགས་པའི་དབང་ཆ་རྩིས་སྤྲོད་ཀྱི་བརྒྱུད་རིམ་དེ་རང་ལོ་75་ར་སོན་སྐབས་ཡོངས་སུ་རྫོགས་པར་བྱས་ཏེ། ངོས་རང་རྒས་ཡོལ་ཆ་ཚང་བྱ་རྒྱུའི་སྐོར་ཕྱི་ལོ་2011་ལོའི་ཟླ་བ་3་པའི་ཚེས་19་གི་ཉིན་ཡོངས་བསྒྲགས་བྱས་པ་ཡིན། ངོས་ནས་རྒྱལ་པོ་དང་ཆེད་བཅོས་མི་སྣས་དབང་སྒྱུར་བྱས་པའི་དུས་རབས་དེ་ད་ཆ་དུས་ལས་ཡོལ་ཟིན་པས། ང་ཚོ་འཛམ་གླིང་རང་དབང་སྤྱི་ཚོགས་ཀྱི་འཕེལ་ཕྱོགས་དང་མཐུན་པར་དམངས་གཙོའི་ལམ་ཕྱོགས་ལ་འགྲོ་དགོས་བརྗོད་པར་མ་ཟད། ངོས་ཏཱ་ལའི་བླ་མའི་སྐྱེ་ཕྲེང་14་པས་དགའ་བཞིན་སྤྲོ་བཞིན་དང་དུ་བླངས་པའི་ཐོག་ནས་གཟི་བརྗིད་ངང་ཏཱ་ལའི་བླ་མའི་ཆབ་སྲིད་ཀྱི་འགན་དབང་མཚམས་བཞག་སྟེ། དམངས་གཙོའི་ལམ་ནས་འོས་འདེམས་བྱས་པའི་འགོ་ཁྲིད་ལ་འགན་འཁུར་བཅུག་ན་འོས་ཤོས་དང་འཚམ་ཤོས་རེད་ཅེས་བརྗོད་པ་ཡིན། གཞི་རིམ་གྱི་འགྱུར་བ་འདིར་ཁྲིམས་ལུགས་ཀྱི་བཀའ་ལུང་ལྡན་པ་ཡོང་ཆེད། གྲོས་ཚོགས་ནས་བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་བསྐྱར་བཅོས་གནང་རྒྱུས་མཚོན་དགོས་ངེས་ཀྱི་གྲ་སྒྲིག་ལེགས་པར་ཟིན་ཅིང་། བཅའ་ཁྲིམས་བསྐྱར་བཅོས་མ་བྱས་གོང་བོད་གཞུང་མང་རྒྱལ་ཡོངས་ཚོགས་ཆེན་ཡང་སྐོང་ཚོགས་བྱས། མཐའ་མ་བསྐྱར་བཅོས་ཟིན་པའི་བཅའ་ཁྲིམས་དེར་ངོས་ནས་གོང་ལོའི་ཟླ་བ་5་པའི་ཚེས་29་ཉིན་ཆོག་མཆན་མིང་རྟགས་བཀོད་ནས་སྲིད་ཕྱོགས་ཀྱི་འགན་དབང་ཁག་འོས་འདེམས་བྱས་པའི་འགོ་ཁྲིད་ལ་རྩིས་སྤྲོད་བྱས་ཏེ། ངོས་རང་རྒན་ཡོལ་ཆ་ཚང་བྱས་པ་ཡིན། ཕྱི་ལོ་2011་ཟླ་བ་8་པའི་ནང་བློ་བཟང་སེང་གེར་འོས་བསྡུའི་རྒྱལ་ཁ་ཐོབ་སྟེ་བཀའ་བློན་ཁྲི་པའི་འགན་འཁུར་ཞིང་། དེ་ནས་མི་རིང་བར་སྲིད་སྐྱོང་གི་མཚན་གནས་བླངས་ཏེ། ཡུན་ཚད་ལོ་5་ཡིན་པའི་སྲིད་སྐྱོང་སྐབས་གཉིས་གནང་རྗེས། ཕྱི་ལོ་2021་ལོར་ད་ལྟའི་སྲིད་སྐྱོང་ལས་ཐོག་སྤེན་པ་ཚེ་རིང་བདམས་ཐོན་བྱུང་། ཕྱི་ལོ་2011་ཟླ་བ་5་པར་ངོས་རང་རྒན་ཡོལ་ཆ་ཚང་བྱ་རྒྱུའི་གསལ་བསྒྲགས་བྱེད་སྐབས། བོད་ཕྱི་ནང་གི་བོད་མི་ཚོ་བློ་ཡིད་བདེ་ཆེད་དུ་བརྗོད་པར། ངོས་ཀྱིས་སྲིད་དབང་རྩིས་སྤྲོད་བྱ་རྒྱུའི་བསམ་ཚུལ་འདི་བོད་དོན་འགན་འཁུར་བྱེད་འདོད་མེད་པའམ་སེམས་ཤུགས་ཆག་པ། བོད་མིའི་རང་དབང་དང་བདེན་དོན་འཐབ་རྩོད་བློས་བཏང་བ་ཞིག་གཏན་ནས་མིན། ངོས་རང་བོད་མི་ཞིག་དང་། རྒྱལ་བ་སྐུ་ཕྲེང་རིམ་བྱུང་དང་ལས་སྨོན་གྱི་འབྲེལ་བ་ཡོད་པ་ཞིག་ཡིན་པའི་ཆ་ནས། བོད་དང་བོད་མིའི་རྩ་དོན་རྣམས་རང་བཞིན་སོར་འཇོག་བྱ་ཐབས་ག་ལ་ཡོད། ངོས་ཀྱི་དམིགས་ཡུལ་ནི་བོད་མིའི་འཕྲལ་ཕུགས་ཀྱི་ཁེ་ཕན་ཁོ་ནའི་ཆེད་དང་། ལྷག་པར་བོད་མིའི་རང་དབང་གི་འཐབ་རྩོད་ཡུན་གནས་ཡོང་ཐབས་སུ་དམིགས་པ་ཞིག་ཡིན། ཅི་སྟེ་ད་དུང་ལོ་བཅུ་ཕྲག་འགའ་ཤས་བོད་ཀྱི་གནད་དོན་ཐག་གཅོད་མ་ཐུབ་པར་མུ་མཐུད་གནས་དགོས་པ་བྱུང་ན། ངོས་ནས་འགོ་ཁྲིད་བྱེད་མ་ཐུབ་པའི་དུས་ཤིག་ངེས་པར་ཡོང་རྒྱུ་ཡིན་པ་ནི་ཚང་མས་ཤེས་གསལ་ལྟར་དང་། ད་ལྟ་ངོས་རང་བདེ་ཐང་ཡོད་སྐབས་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འགན་འཁུར་ཆ་ཚང་རྒྱལ་བ་རིན་པོ་ཆེར་བརྟེན་མི་དགོས་པའི་རང་ཚུགས་ཐུབ་པ་ཡོང་རྒྱུའི་གོམས་གཤིས་འཇགས་ཐབས་སུ་ལམ་སྲོལ་འདི་ད་ལྟ་ནས་ལག་བསྟར་བྱ་རྒྱུ་བྱུང་ན། དཀའ་ངལ་འཕྲད་ཚེ་སེལ་ཐབས་སུ་ངོས་ཀྱིས་མཐུན་འགྱུར་བྱེད་ཐུབ་ལུགས་གསལ་བརྗོད་བྱས་པ་ཡིན། གཞན་ཡང་ཆབ་སྲིད་ཀྱི་འགན་དབང་རྩིས་སྤྲོད་བྱས་པ་འདིས་འཛམ་གླིང་སྤྱི་དང་ཡང་སྒོས་རྒྱ་ནག་ལ་ཡང་ང་ཚོའི་འཐབ་རྩོད་དེ་མི་རིགས་ཧྲིལ་པོའི་བདེ་དོན་དང་འབྲེལ་བ་ཡོད་པ་མ་གཏོགས། ཏཱ་ལའི་བླ་མ་སྒེར་རམ་དེའི་སྒྲིག་འཛུགས་ལ་ཐུག་མེད་པ་གསལ་བོ་བསྟན་ཡོད། ཏཱ་ལའི་བླ་མས་བོད་མིའི་ཆབ་སྲིད་ཀྱི་དབུ་ཁྲིད་གནང་སྲོལ་དེ་ངོས་ནས་དང་བླངས་ཀྱི་ཐོག་མཚམས་བཞག་པ་ཙམ་མ་ཡིན་པར། དགའ་བཞིན་སྤྲོ་བཞིན་གཟི་བརྗིད་ལྡན་པའི་ངང་མཚམས་བཞག་པ་ཡིན། ཆབ་སྲིད་ཀྱི་འགན་དབང་ཆ་ཚང་རྩིས་སྤྲོད་ཀྱི་ཐག་གཅོད་དེ་ངའི་སྒེར་གཅིག་པུ་དང་འབྲེལ་བ་ཙམ་མ་ཡིན་པར། རྒྱལ་མཆོག་ལྔ་པ་ཆེན་པོས་དུས་རབས་17་པའི་ནང་དབུ་བཙུགས་པའི་ཏཱ་ལའི་བླ་མ་རིམ་བྱུང་གི་ཆབ་སྲིད་སྐུ་དབང་བཞེས་སྲོལ་དེ་ཡང་མཇུག་བསྡུ་བྱས་པ་ཆགས་ཀྱི་ཡོད། ང་ཚོས་པེ་ཅིན་གཞུང་དང་འབྲེལ་མོལ་བྱས་པ་དེར་དོན་སྙིང་ལྡན་པའི་གྲུབ་འབྲས་ཐོན་གྱི་མེད་པ་ཇེ་གསལ་དུ་གྱུར་སྐབས། བོད་མི་མང་པོར་བློ་ཕམ་དང་ཨ་ཆད་ཨུ་ཐུག་གི་ཚོར་སྣང་ཆེན་པོ་བྱུང་ཡོད། དེའི་མཚོན་རྟགས་ཡིད་སྐྱོ་དགོས་པ་ཞིག་ནི། ཕྱི་ལོ་2009་ཟླ་2་པའི་ཚེས་27་ཉིན་བོད་མདོ་སྨད་རྔ་བ་ཀིརྟི་དགོན་པའི་གྲྭ་གཞོན་གྲྭ་བེ་ཡིས་ཁྲོམ་གཞུང་དུ་རང་ལུས་མེར་སྲེག་བྱས་པ་ནས་འགོ་ཚུགས་ཏེ། བོད་ནང་རང་ལུས་མེར་སྲེག་གི་རླབས་རྒྱུན་ཆེན་པོ་གཅིག་བྱུང་བ་དེ་རེད། དེ་ནས་ད་བར་དུ་གཞོན་སྐྱེས་གཙོ་གྱུར་གྲྭ་བཙུན་དང་སྐྱ་བོ་160་ལྷག་གིས་ངོ་རྒོལ་གྱི་ཐབས་ལམ་འདི་སྤྱད་ཅིང་། འདི་ཡང་ཕལ་མོ་ཆེ་བོད་ནང་དང་རེ་ཟུང་རྒྱ་གར་དང་བལ་ཡུལ་དུ་ཡང་བྱུང་ཡོད། ཉེ་དུས་བྱུང་བའི་དཔེ་མཚོན་གསལ་ཤོས་ཤིག་ནི་བོད་དང་རྒྱ་ནག་གཉིས་ཀར་རྗེས་འབྲང་པ་འབོར་ཆེན་ཡོད་པའི་གཞས་པ་གྲགས་ཅན་ཚེ་དབང་ནོར་བུས་ཕྱི་ལོ་2022་ལོའི་ཟླ་བ་2་པའི་ཚེས་24་ཉིན་ཕོ་བྲང་པོ་ཏཱ་ལའི་མདུན་དུ་རང་ལུས་མེར་སྲེག་བཏང་ཞིང་། སྐབས་དེར་ཁོང་ལོ་25་ཡིན་འདུག་གོ་ཐོས་སུ་ཁོང་གི་གླུ་གཞས་རྣམས་རྒྱ་ནག་གི་རོལ་དབྱངས་སྡིངས་ཆ་ཁག་ནས་བསུབས་ཐོག་ཁོང་འདས་གྲོངས་སུ་ཕྱིན་པའི་གསར་འགྱུར་རྣམས་བཀག་སྡོམ་བྱས་འདུག་དོན་དུ་དེ་ནི་ཚེ་དབང་ནོར་བུའི་ལོ་རྒྱུས་ཐེ་བའི་ཁོང་གི་དྲ་ལམ་གྱི་གནས་ཚུལ་ཡོངས་རྫོགས་ནག་བསུབ་བཏང་ནས་བོད་དང་རྒྱ་ནག་གི་ནང་གི་མི་མང་ཚོར་ཁོང་གི་སྐོར་གནས་ཚུལ་གང་ཡང་ཐོབ་ཐབས་མེད་པ་བཟོས་པ་ཞིག་རེད། ཁོང་གི་ཕ་ལ་ཡང་རྒྱ་ནག་གཞུང་གི་ཉེན་རྟོག་པས་སུན་གཙེར་ཡང་ཡང་བཟོས་སྟབས། ཕྱི་ཟླ་5་པའི་ནང་རང་ཤི་བརྒྱབ་ཚུལ་ངོས་ནས་གོ་ཐོས་བྱུང་། དཔེ་མཚོན་གསལ་ཤོས་འདིས་བོད་མིའི་སྡུག་བསྔལ་ནི་སྤྱི་ཚོགས་དཔལ་འབྱོར་གྱི་གནས་བབ་ལས་བརྒལ་ཏེ། སེམས་ཀྱི་གཏིང་རིམ་དུ་ཡོད་པ་ཞིག་ཡིན་པ་ར་སྤྲོད་ཤུགས་ཆེན་པོ་བྱེད་ཀྱི་ཡོད་པ་རེད། རང་ལུས་མེར་སྲེག་གི་བྱེད་ཐབས་འདིས་གང་མཚོན་གྱི་ཡོད་ཅེ་ན། རྒྱ་ནག་གི་དབང་སྒྱུར་འོག་བོད་མི་རྣམས་གཞི་རྩའི་ཆར་རང་གི་ཡུལ་དུ་བདེ་སྐྱིད་མེད་པ་དང་། འུ་ཐུག་ཅིང་ཐབས་ཟད་པའི་ཚད་ག་འདྲ་ཞིག་ལ་སླེབས་པ་མཚོན་ཐུབ། བོད་མིའི་ནང་ནས་རང་ལུས་མེར་སྲེག་བཏང་པ་ཤེས་རྟོགས་བྱུང་བ་ཐེངས་དང་པོ་ནི་ཕྱི་ལོ་1998་ལོར་ལྡི་ལི་གསར་པར་བྱུང་བ་དེ་རེད། སྐབས་དེར་རང་ལུས་མེར་སྲེག་བྱེད་མཁན་ཐུབ་བསྟན་དངོས་གྲུབ་ལུས་པོ་མེས་ཚིག་རྐྱེན་རྒྱ་གར་རྒྱལ་སའི་སྨན་ཁང་གི་ནང་འཆི་ལ་ཉེ་སྐབས་ཁོ་པ་ཐུག་འཕྲད་དུ་ངོ་སྐྱོད་བྱས་པ་ཡིན། ན་ཟུག་ཆེ་བའི་གནད་དོན་འདིའི་སྐོར་ལ་ཡོངས་གྲགས་སུ་ངོས་ཀྱི་བསམ་ཚུལ་བརྗོད་པ་ཐོག་མ་ནི་ཕྱི་ལོ་2010་ཟླ་6་པའི་ནང་ངོས་རང་ཉི་ཧོང་གི་རྒྱལ་ས་ཊོ་ཁྱོ་ལ་སྐྱོད་སྐབས་གསར་འགོད་ཚོགས་འདུ་ཞིག་གི་སྐབས་ལ་ཡིན། དེ་དུས་བོད་མདོ་སྨད་ཀིརྟི་དགོན་པའི་གྲྭ་གཞོན་ཞིག་གིས་རང་སྲེག་བྱས་ནས་ལོ་གཅིག་ཙམ་ཕྱིན་ཡོད། གསར་འགོད་པའི་དྲི་བར་ལན་འདེབས་སྐབས་ངོས་ནས་དོན་གནད་གསུམ་བརྗོད་པ་ལས། དང་པོ། གནས་ཚུལ་དེའི་རིགས་གོ་ཐོས་ནམ་བྱུང་ལ་ངོས་རང་ཡིད་སྐྱོ་ཞིང་བློ་ཕམ་ཆེན་པོ་ཡོང་གི་འདུག་གཉིས་པ། དེ་འདྲའི་བྱེད་ཐབས་ལ་བརྟེན་ནས་རྒྱ་ནག་གི་དབང་འཛིན་པའི་ཐོག་དོན་དམ་གྱི་ཤུགས་རྐྱེན་ཡོང་རེ་མེད་སྟབས། ཤུགས་དྲག་ཆེ་བའི་བྱ་སྤྱོད་དེའི་རིགས་ལ་ངོས་ནས་རྒྱབ་སྐྱོར་བྱེད་ཐབས་མེད། གསུམ་པ། བོད་མིའི་འུ་ཐུག་ཐབས་ཟད་ཀྱི་བྱེད་སྟངས་འདི་ལ་བརྟེན་ནས་རྒྱ་ནག་གི་དབང་འཛིན་པ་ཚོས་བོད་མི་ན་གཞོན་ཚོས་དེ་ལྟར་བྱེད་དོན་ཇི་ཡིན་དྲང་བདེན་རྩད་ཞིབ་བྱེད་པའི་རེ་བ་ཡོད་པ་བཅས་ཡིན། དེང་སང་ཡང་རང་ལུས་མེར་སྲེག་གི་གནད་དོན་སྐོར་ལ་བསམ་དུས་ཁོ་བོའི་སེམས་ཀྱི་ནང་ལ་ཅུང་ནང་འགལ་གྱི་ཚོར་སྣང་འོང་གི་འདུག་ཕྱོགས་གཅིག་ནས་བོད་ནང་གི་བོད་མི་ཚོ་རང་ཡུལ་བོད་དུ་ཧ་ཅང་འུ་ཐུག་ཐབས་ཟད་དུ་གྱུར་བའི་གནས་སྟངས་ཐད་ངོས་ནས་གདུང་སེམས་དང་ཤ་ཚ་སྐྱེ་གི་འདུག་ཕྱོགས་གཞན་ནས་ནི་བོད་མི་གཅིག་གི་ཚེ་སྲོག་ཤོར་ཡང་གྱོང་གུན་ཧ་ཅང་ཆེན་པོ་རེད། དེ་བཞིན་བྱ་སྤྱོད་འདི་མཐའ་ལ་ལྷུང་པ་ཞིག་ཡིན་པར་ཐེ་ཚོམ་མེད་ཀྱང་། གལ་གནད་ཆེན་པོ་གཅིག་ནི་འདི་ཡིན་ཏེ། ཐབས་འདི་ལག་ལེན་བསྟར་མཁན་ཚོས་རང་ཉིད་ཀྱི་ཚེ་སྲོག་བློས་བཏང་བ་ལས་གཞན་ལ་འཚེ་བ་མི་བྱེད་ཀྱི་གདམས་པ་དེ་ཡང་ཚང་མས་ངེས་དགོས། ལེའུ་13་པ། བསྐྱར་ཞིབ་ཕྱོགས་བསྡོམས། གོང་དུ་བརྗོད་ཟིན་པ་ལྟར་ཕྱི་ལོ་1959་ལོར་ངོས་བཙན་བྱོལ་དུ་ཡོང་པ་ནས་བཟུང་རྒྱ་ནག་གཞུང་དང་མཉམ་དུ་ཡུན་ཚད་རིང་པའི་འབྲེལ་མོལ་གྱི་དུས་རིམ་གཉིས་ལས་བྱུང་མེད་ཅིང་། དེ་གཉིས་ཀས་རྒྱ་ནག་གི་ཆེས་མཐོའི་དབུ་ཁྲིད་ཀྱི་རིམ་པར་དོན་ཕན་ལྡན་པ་གི་གྲོས་མོལ་ངོ་མ་བྱས་པ་གི་གནས་ཚུལ་ལ་བསྐྱལ་ཐུབ་པ་བྱུང་མེད། དེར་བརྟེན། ཁོ་བོས་འབྲེལ་མོལ་གྱི་རིམ་པ་དེ་དག་གིས་བོད་ཀྱི་དཀའ་རྙོག་དེ་གྲོས་མོལ་གྱི་ལམ་ནས་སེལ་མ་ཐུབ་པའི་རྒྱུ་མཚན་གང་གིས་ཡིན་ནམ་ཞེས་སོ་སོས་སོ་སོར་དྲི་བ་ལྟ་བུའི་དོན་གནད་དེའི་སྐོར་བསམ་གཞིག་བྱས་ཡོད་པ་བརྗོད་མ་དགོས། འདས་པའི་གནས་ཚུལ་ལ་ཕྱི་མིག་བལྟས་ན། ཕྱི་ལོ་1979་ལོའི་ཟླ་3་པའི་ནང་ངོས་ཀྱི་གཅེན་པོར་ཏེང་ཞའོ་ཕིང་གིས་འབྲེལ་གཏུག་གླེང་སློང་བྱས་ཏེ། འབྲེལ་མོལ་གྱི་ཐོག་མའི་རིམ་པ་བྱུང་བ་དང་། དེའི་རྗེས་ཧུའུ་ཡའོ་པང་དང་གཅེན་པོ་ཡང་མཇལ་འཕྲད་བྱུང་བའི་སྐབས་ངེད་ཚོའི་སེམས་ནང་དེ་དུས་གོ་སྐབས་ངོ་མ་ཞིག་ཡོད་པའི་ཡིད་ཆེས་བྱུང་། དེར་བརྟེན་ང་ཚོའི་ངོས་ནས་ཏེང་ཞའོ་ཕིང་གིས་ཐོག་མའི་བཀའ་མོལ། རང་བཙན་མ་གཏོགས་གནད་དོན་གཞན་ཚང་མ་གྲོས་བསྡུར་གྱི་ལམ་ནས་ཐག་གཅོད་བྱེད་ཆོག་ཅེས་པའི་སྒྲོམ་གཞི་འདིའི་འོག་ཕན་ཚུན་གཉིས་མོས་དང་ཡུན་གནས་ཀྱི་ཐག་གཅོད་ཅིག་ཡོང་བར་དམིགས་ཏེ་ཞིབ་ཕྲའི་དོན་གནད་ཀྱི་ཐོག་འབབ་ཐུབ་པ་ཡོང་རྒྱུའི་རེ་བ་ཆེན་པོ་བྱས་པ་ཡིན། སྐབས་དེ་དུས་རང་རེའི་དམིགས་ཡུལ་ནི་གྲོས་མོལ་གྱི་རིམ་པ་དེ་དག་ལ་བརྟེན་ནས་མཐར་གཉིས་མོས་ཀྱི་གྲོས་མཐུན་ཅིག་གི་ཐོག་ཏུ་འབབ་ཐུབ་པ་དེ་ལ་རྒྱ་ནག་གི་འགོ་ཁྲིད་དང་ངོས་རང་ནས་མིང་རྟགས་འགོད་རྒྱུ་ཡོང་བ་བྱ་རྒྱུ་དེ་ཡིན། སྐབས་དེར་ང་ཚོས་ཤེས་རྟོགས་ཡོད་པ་ཞིག་ནི་རྒྱ་ནག་གི་ཆེས་མཐོའི་འགོ་ཁྲིད་ཚོའི་ངོས་ནས་མ་མཐར་ཡང་གྲོས་མོལ་གནང་འདོད་ཀྱི་རྣམ་འགྱུར་གསལ་བོ་ཡོད་པ་དེ་རེད་ལ། དེར་མ་ཟད་རྒྱ་ནག་གཞུང་གི་ངོས་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དེ་ཉིད་དེང་རབས་ཀྱི་རྒྱལ་ཁབ་ཅིག་ཏུ་འགྱུར་བར་གནད་འགག་ཆེན་པོ་ཡོད་པའི་རྒྱལ་སྤྱིའི་དོན་གནད་འཕྲོ་ལུས་རྣམས་ཀྱི་ཐད། དོན་དམ་པ་གི་གྲོས་བསྡུར་གཟབ་ནན་བྱ་རྒྱུའི་འདུན་པ་ཡོད་པ་ཡང་ གསལ་པོར་མངོན་ཡོད། དཔེར་ན་ངོས་ཀྱི་གཅེན་པོར་རྒྱ་ནག་གི་ཕྱོགས་ནས་འབྲེལ་གཏུག་བྱས་པའི་ཟླ་དུས་དེ་རང་སྟེ། ཕྱི་ལོ་1979་ལོའི་ཟླ་བ་3་པའི་ནང་། ཏེང་ཞའོ་ཕིང་གིས་སྐབས་དེར་དབྱིན་ཇིའི་རྒྱལ་ཁབ་ཀྱི་མི་སེར་སྤེལ་ཡུལ་ཡིན་པའི་ཧོང་ཀོང་གི་གཞུང་འཛིན་པ་དེ་ཧོང་ཀོང་གི་མ་འོངས་པའི་མདུན་ལམ་གྲོས་བསྡུར་གྱི་ཆེད་དུ་པེ་ཅིང་ལ་མགྲོན་འབོད་བྱས་ཤིང་། དེའི་རྗེས་རྒྱལ་སྤྱིའི་གྲོས་མོལ་རིམ་གྱིས་བྱས་མཐར། ཕྱི་ལོ་1984་ལོར་གྲོས་མཐུན་བཞག་སྟེ། ཕྱི་ལོ་1997་ལོར་ཧོང་ཀོང་དེ་ཉིད་རྒྱ་ནག་ལ་རྩིས་སྤྲོད་བྱ་རྒྱུའི་མཐའ་སྡོམ་བྱས་པ་རེད། བོད་དོན་གྲོས་མོལ་རིམ་པ་སྔ་མའི་སྐབས་ཕྱི་ལོ་1982་ལོའི་ཚོགས་འདུ་ཞིག་གི་ནང་། རྒྱ་ནག་གི་ཕྱོགས་ནས་ངེད་ཚོའི་སྐུ་ཚབ་ལ། ཧོང་ཀོང་གི་གནས་བབ་ཐད་གྲོས་འདོན་བྱས་པའི་དམིགས་བསལ་སྲིད་འཛིན་ས་ཁུལ། Special Administrative Region། SAR། གྱི་ཡིག་ཆའི་འདྲ་བཤུས་ཤིག་སྤྲད་ནས། དེ་བོད་ལ་འབྲེལ་བ་ཆགས་སྲིད་པའི་སློབ་སྦྱོང་བྱེད་དགོས་ཚུལ་བསམ་འཆར་བརྗོད་འདུག་ཡིག་ཆ་དེ་ཕྱིས་སུ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་དོན་ཚན་31་པར་བཟོས་ཏེ་གཏན་འབེབས་བྱས་པ་རེད། ངོས་ཀྱི་སྐུ་ཚབ་ཚོས་རྒྱ་ཕྱོགས་ནས་བཏོན་པའི་བསམ་འཆར་དེ་ཡིས་བོད་དོན་གྱི་ཐད་ལ་ཡང་རྩ་ཁྲིམས་དོན་ཚན་31་པའི་དགོངས་དོན་དང་མཐུན་ཞིང་། ཏེང་ཞའོ་ཕིང་གིས་བཏོན་པའི་གཞི་རྩའི་རྩ་དོན་དང་ཡང་མི་འགལ་བའི་ཐག་གཅོད་ཡོང་ཐབས་ཤིག་ཡོད་པའི་གོ་བ་བླངས་ཡོད། མཐའ་མ་ནི་གོང་དུ་སྨྲས་ཟིན་པ་ལས་མཁྱེན་ཡོད་པ་ལྟར། རྒྱ་ནག་ཕྱོགས་ནས་དེ་འདྲའི་ཐག་གཅོད་ཅིག་འོང་ཐབས་ལ་རྣམ་འགྱུར་སྟོན་ནི་བསྟན་པ་བྱུང་མེད། ཕྱི་ལོ་2002་ལོ་ནས་2010་བར་གྱི་འབྲེལ་མོལ་གྱི་དུས་རིམ་གཉིས་པར་མཚོན་ན། བྱུང་ཟིན་པ་གི་གནས་ཚུལ་ལ་ཞིབ་མོའི་བློས་ཕྱིར་མིག་ལྟ་དུས། རྒྱ་ནག་གི་འགོ་ཁྲིད་ཚོའི་ངོས་ནས་དོན་ཕན་ལྡན་པ་གི་གྲོས་མོལ་བྱ་རྒྱུའི་འདུན་པ་བཅོས་མ་མ་ཡིན་པ་ཞིག་ཨེ་ཡོད་སྙམ། སྐབས་དེ་དུས་ང་ཚོས་གྲོས་མོལ་བྱ་ཡུལ་དེ་རྒྱ་ནག་དམར་ཤོག་ཁོངས་གཏོགས་གྲངས་ཉུང་མི་རིགས་ཀྱི་ལས་དོན་བསྒྲུབ་རྒྱུའི་ལས་འགན་ཡོད་པའི་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ཀྱི་ཚན་པ་དེ་ལས་མཐོ་བ་ཞིག་གཏན་ནས་བྱུང་མེད། གནས་སྟངས་དེའི་འོག་ངེད་ཚོས་འབྲེལ་ལམ་རྒྱུན་མཐུད་བྱེད་དོན་ཅི་ཡིན་ནམ་ཞེས་གཞན་གྱིས་དྲི་བ་བཀོད་སྲིད་མོད། འོན་ཀྱང་དྲི་བ་དེའི་ལན་ནི་སྟབས་བདེ་ཞིག་ཆགས་ཡོད། དེ་ནི་བོད་ཀྱི་དཀའ་རྙོག་དེ་མཐའ་མ་བོད་པ་དང་རྒྱ་མི་གཉིས་མཉམ་དུ་བསྡད་དེ་སྐད་ཆ་བཤད་ནས་ཐག་གཅོད་དགོས་པ་མ་གཏོགས། དེ་མིན་གྱི་ཐབས་ཤེས་འཚོལ་ཐབས་གང་ཡང་ལྷག་མེད། ངོས་རང་ཏཱ་ལའི་བླ་མ་ཡིན་པའི་བབ་འབྲེལ་གྱི་ཐོག་ནས་བོད་མི་མང་གི་ཚབ་བྱས་ཏེ་སྐད་ཆ་བཤད་རྒྱུ་ཙམ་མ་ཟད། རྒྱུན་མཐུད་ནས་བཤད་རྒྱུ་དེ་ངོས་ཀྱི་ལས་འགན་དང་མི་ཚེའི་བསྒྲུབ་བྱ་ཆགས་ཡོད། རྒྱ་ནག་གཞུང་ནས་ངེད་ཚོའི་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ལ་ཡ་ལན་ཁ་གསལ་བྱས་པ་ཞིག་ནི། ཕྱི་ལོ་2013་ལོར་ཁ་བྱང་དུ་བོད་ལྗོངས་ཀྱི་འཕེལ་རྒྱས་དང་མདུན་སྐྱོད་ཅེས་པའི་བོད་འབྲེལ་རྒྱབ་ཤ་དཀར་པོའི་ཡིག་ཆའི་རྣམ་པར་སྤེལ་བ་དེ་ཡིན། དེའི་ནང་བོད་ཆེན་པོ་དང་ཚད་མཐོའི་རང་སྐྱོང་གི་དགོས་འདུན་དེ་དག་བཏོན་པ་ནི་ཀྲུང་གོའི་དངོས་ཡོད་གནས་ཚུལ་དང་ཡོངས་སུ་འགལ་བར་མ་ཟད། ཀྲུང་གོའི་རྩ་ཁྲིམས་དང་ཁྲིམས་ལུགས་དང་འགལ་ཚུལ་སྐྱོན་འཛུགས་བྱས་འདུག་རྒྱ་ནག་གཞུང་ནས་ང་ཚོར་བོད་ཆེན་པོ་དང་འབྲེལ་བའི་སྐྱོན་འཛུགས་བྱས་པ་དེ་ནི། ཕལ་ཆེར་ང་ཚོའི་བསམ་འཆར་ཡིག་ཆ་དེའི་ནང་བོད་མིའི་ས་ཁུལ་དབུས་གཙང་དང་ཁམས་ཨ་མདོ་བཅས་ཆོལ་ཁ་གསུམ་ཀ་འཛིན་སྐྱོང་གཅིག་གི་འོག་ཚུད་ཐོག་བོད་མཐོ་སྒང་ཡོངས་ལ་སྲིད་བྱུས་གཅིག་མཚུངས་དགོས་ཚུལ་འཁོད་ཡོད་པ་དེ་ལ་བརྗོད་པ་ཡིན་སྲིད། དོན་དུ་འདི་ནི་བསམ་ཚུལ་གསར་བ་ཞིག་མིན་པར། ཕྱི་ལོ་1989་ལོར་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་དགོངས་པ་མ་རྫོགས་གོང་། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་རྒྱལ་ཡོངས་འཐུས་མི་ཚོགས་ཆེན་གྱི་ཚོགས་གཙོ་གཞོན་པའི་གནས་བབ་ཀྱི་ཐོག་ནས། བོད་རིགས་གཅིག་གྱུར་གྱི་རང་སྐྱོང་ལྗོངས་འཛུགས་རྒྱུའི་འདོད་ཚུལ་དེ་ནི་འོས་ཤིང་འཚམ་པ་དང་ཁྲིམས་དང་མཐུན་པ་རེད་ཅེས་གསུངས་ཡོད། པཎ་ཆེན་རིན་པོ་ཆེ་ཡིས་ཁྲིམས་དང་མཐུན་པ་ཞེས་གསུངས་པའི་ཁྲིམས་ནི་རྒྱ་ནག་དམར་ཤོག་ཚོགས་པ་རང་གིས་མི་རིགས་དང་འབྲེལ་བའི་ལྟ་བ་དེར་གོ་དགོས་ཤིང་། དེ་ཡང་ལྟ་ཚུལ་དེའི་ནང་མི་རིགས་རང་སྐྱོང་གི་ས་ཁོངས་དེ་ནི་མི་རིགས་བྱེ་བྲག་པ་ཞིག་འདུས་སྡོད་བྱེད་པའི་ས་ཁོངས་བར་མ་ཆད་པར་མུ་འབྲེལ་དུ་ཡོད་པའི་ས་ཆ་དེ་དང་མཐུན་དགོས་པར་བཤད་ཡོད། རྒྱ་ནག་དམར་ཤོག་གཞུང་གི་ལངས་ཕྱོགས་འདི་ལྟར་ན། མདོ་དབུས་ཁམས་གསུམ་ལས་གྲུབ་པའི་བོད་ཀྱི་མཐོ་སྒང་ཡོངས་རྫོགས་རང་སྐྱོང་ལྗོངས་གཅིག་གི་འོག་ཏུ་གནས་དགོས་པ་ཆགས་ཡོད། གཞན་ཡང་དེའི་སྔོན་གྱི་ཕྱི་ལོ་1956་ལོར་རྒྱ་ནག་དབུས་གཞུང་གིས་མའོ་ཙེ་ཏུང་གི་ཡིད་ཆེས་ཡོད་པའི་བོད་རིགས་དམར་ཤོག་ཚོགས་མི་རྒན་གྲས་སངས་རྒྱས་ཡེ་ཤེས། མང་ཞན་ཐིང་པོ་ཡང་ཟེར། ཐེ་བའི་དམིགས་བསལ་ཚོགས་ཆུང་ཆེད་འཛུགས་ཀྱི་ཐོག་བོད་རིགས་འདུས་སྡོད་ཀྱི་ས་ཁུལ་ཡོངས་རྫོགས་རང་སྐྱོང་ལྗོངས་གཅིག་གི་ནང་ཟླ་སྒྲིལ་གཏོང་ཕྱོགས་ཀྱི་ཞིབ་ཕྲའི་འཆར་གཞི་ཟིན་བྲིས་འགོད་དུ་བཅུག་པའང་བྱུང་ཡོད། འོན་ཀྱང་ལས་འཆར་དེ་རྒྱ་ནག་དམར་ཤོག་ཚོགས་པའི་ནང་གི་གཡོན་ཐལ་རིང་ལུགས་པ་ཁག་ཅིག་གིས་ལམ་ལྷོང་དང་མཐའ་འཁྱོལ་དུ་བཅུག་མེད། དངོས་ཡོད་ལག་ལེན་དང་ལོ་རྒྱུས་ཀྱི་ཐད་ནས་བཤད་ནའང་། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་དེ་སྔ་མི་རིགས་གཞན་གྱི་ལས་དོན་ཐག་གཅོད་བྱེད་སྐབས། ས་ཁོངས་ལོགས་སུ་གྱེས་པའི་ས་ཁུལ་རྣམས་ཕྱིས་སུ་འཛིན་སྐྱོང་གཅིག་གི་འོག་ཏུ་བཅུག་པའི་དཔེ་མཚོན་ཡང་བྱུང་ཡོད། དཔེར་ན། ཕྱི་ལོ་1979་ལོར་ཞིང་ཆེན་གཞན་གྱི་ནང་ཁ་འཐོར་བའི་ནང་སོག་གི་ས་ཁུལ་རྣམས་ནང་སོག་རང་སྐྱོང་ལྗོངས་ཀྱི་ནང་ཟླ་སྒྲིལ་བཏང་བ་ལྟ་བུ་རེད། གང་ལྟར་ཡང་གནད་དོན་གྱི་སྙིང་པོ་ནི་ཐུན་མོང་མ་ཡིན་པའི་སྐད་ཡིག་དང་རིག་གཞུང་ཆོས་ཕྱོགས་ཀྱི་ཁྱད་ནོར་ལྡན་པའི་བོད་མི་རིགས་དེ་སྲུང་སྐྱོབ་ཐུབ་པ་གི་ཐབས་ལམ་ལེགས་ཤོས་གང་ཡིན་མིན་དེ་ལ་ཐུག་ཡོད། པེ་ཅིན་གཞུང་དང་འབྲེལ་བ་བྱེད་སྐབས་ངེད་ཚོའི་ཕྱོགས་ནས་འདོད་འདུན་དང་ དམིགས་ཡུལ་ཁ་གསལ་ཡོད་ཐོག་གཞན་དག་ཚོས་ངོས་འཛིན་ཐུབ་ངེས་པའི་བཀོད་འདོམས་ཀྱི་རིམ་པ་གསལ་བོ་ཡོད་པའི་ནང་། ངོས་ཀྱི་སྐུ་ཚབ་ཚོས་ངོས་ལ་ཐད་ཀར་ལས་དོན་སྙན་སེང་དང་། ངོས་ནས་ཀྱང་བོད་ཕྱི་ནང་གཉིས་ཀའི་བོད་མིའི་སྐུ་ཚབ་ཀྱི་ངོ་བོའི་ཐོག་ནས་བཀོད་མངགས་ཅི་དགོས་བྱེད་ཀྱི་ཡོད། ལྷག་པར་འབྲེལ་མོལ་གྱི་རིམ་པ་གཉིས་པའི་སྐབས་སུ་སྐུ་ཚབ་ཚོགས་ཆུང་གི་འགོ་ཁྲིད་གཉིས་ལ་ངོས་ཀྱི་སྐུ་ཚབ་ཀྱི་མིང་ཡང་ཆེད་དུ་བཏགས་ཏེ་བསྐོ་གཞག་བྱས་ཡོད་སྟབས། རྒྱ་ནག་གི་ཕྱོགས་ནས་ཁོང་ཚོས་གྲོས་མོལ་བྱེད་ས་སུ་ཡིན་རྣམ་པ་ཀུན་ཏུ་གསལ་རྟོགས་ཐུབ་པ་ཆགས་ཡོད། འོན་ཀྱང་ངེད་ཚོ་ཕྱི་ལོགས་སུ་གནས་པའི་ངོས་ནས་གཞིགས་ན། རྒྱ་ནག་གི་ཕྱོགས་སུ་དོན་ངོ་མར་མི་སྣ་སུ་དང་འབྲེལ་བ་བྱེད་ཀྱི་ཡོད་མེད་དེ་ཤེས་རྟོགས་ཐུབ་དཀའ་བའི་གནས་སུ་གྱུར་ཡོད། གཅིག་ནས་རྒྱ་ནག་དམར་ཤོག་ཚོགས་པའི་འགོ་ཁྲིད་འཕོ་འགྱུར་འགྲོ་སྐབས། འཕོ་འགྱུར་དེའི་ཤུགས་རྐྱེན་ལས་གནས་ཚུལ་གང་འབྱུང་དང་མི་འབྱུང་། སྐབས་དེའི་དེ་ཉིད་ལ་དཔག་དཀའ་བའི་གནས་ཡིན། དེ་ཡང་ཕྱི་མིག་ལྟ་དུས་མའོ་ཙེ་ཏུང་དང་ཏེང་ཞའོ་ཕིང་གི་དུས་སྐབས་ཀྱི་བར་ལ་གཞི་རྩའི་འགྱུར་བ་ཆེན་པོ་གཅིག་བྱུང་ཡོད་ཀྱང་། དེའི་རྗེས་ཏེང་ཞའོ་ཕིང་ནས་ཅང་ཙེ་མིན་དང་། ཅང་ནས་ཧུའུ་ཅིན་ཐའོ། ཧུའུ་ནས་ཞི་ཅིན་ཕིང་བར་གྱི་སྐབས་དེའི་སོ་སོར་བྱུང་བའི་འགྱུར་བའི་ཁྱད་པར་ཕྲ་མོ་རྣམས་དུས་ཐོག་དེ་རང་ལ་ང་ཚོས་ངོས་བཟུང་སྟེ་ལམ་ཕྱོགས་འཚོལ་སྙེག་ཐུབ་རྒྱུ་ཧ་ཅང་དཀའ་བར་གྱུར། གཞན་ཡང་རྒྱ་ནག་གི་འགོ་ཁྲིད་དང་འབྲེལ་བ་བྱེད་དུས། སྐད་ཆ་བཤད་ས་དེ་དབང་ཚད་ལྡན་པའི་མི་ཞིག་ཡིན་དང་། ཡང་ན་རྒྱ་ནག་ཆབ་སྲིད་ཅུས་ཀྱི་ཚོགས་མི་གཞན་དང་འབྲེལ་བ་ཡོད་པའི་རྙོག་འཛིང་ཅན་གྱི་དབང་ཆའི་དྲ་བའི་ནང་ཚུད་པའི་མི་ཞིག་ལ་སྐད་ཆ་བཤད་ཀྱི་ཡོད་ཁ་གསལ་མེད་པ། དཔེར་ན། ཕྱི་ལོ་1998ལོར་ཅང་ཙེ་མིན་གྱིས་བཏོན་པའི་གྲོས་མོལ་གྱི་གླེང་སློང་དེ་དག་ལྷག་བསམ་རྣམ་དག་ཡིན་སྲིད་ཀྱང་། རྒྱ་ནག་གི་འགོ་ཁྲིད་ནང་ཁུལ་ནས་ཁོང་ལ་འགག་རྐྱེན་བྱུང་བར་མངོན། གོང་སྨོས་དེ་དག་གཞིར་བཞག་གིས་བལྟས་ཏེ། ཞི་ཅིན་ཕིང་ནི་ཏེང་ཞའོ་ཕིང་གི་རྗེས་སུ་དབང་ཤུགས་ཆེ་ཤོས་ཀྱི་འགོ་ཁྲིད་དེ་ཆགས་ཡོད་པས། ཁོང་གིས་སྙིང་སྟོབས་ལྡན་པའི་དམིགས་ཡུལ་བཅངས་ཏེ། ཆབ་སྲིད་ཀྱི་གོ་སྐབས་བཟུང་ནས་བོད་ཀྱི་དཀའ་རྙོག་སེལ་རྒྱུའི་རེ་བ་བྱས་པ་ཡིན། ཞི་ཅིན་ཕིང་གིས་རྒྱ་ནག་ནང་ཡ་རབས་སྤྱོད་བཟང་ཉམས་རྒུད་དུ་འགྲོ་བཞིན་པའི་རྟགས་སུ་རུལ་སུངས་གནས་ཚུལ་རྒྱ་ཁྱབ་ཏུ་འགྱུར་བཞིན་པར་རྡུང་རྡེག་དྲག་པོ་བྱས་ཚུལ་ལས་འཕྲོས་ཏེ། ནང་ཆོས་ཀྱི་གལ་གནད་ཐད་བཟང་ཕྱོགས་ཀྱི་བཀའ་མོལ་གནང་བ་ངོས་ནས་ཤེས་རྟོགས་ཡོད། ནང་ཆོས་ཀྱི་གལ་གནད་དང་འབྲེལ་བའི་ལྟ་ཚུལ་འདི་ཕྱིས་སུ་ཁོང་ཕེ་རི་སིར་ཡོད་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཤེས་ཡོན་དང་ཚན་རིག་རིག་གཞུང་ལྷན་ཚོགས་ཀྱི་ལས་ཁུངས་ཨ་མར་གཟིགས་སྐོར་གནང་སྐབས་བདེན་པ་ཡིན་པ་ར་སྤྲོད་བྱུང་བ་ཞིག་སྟེ། དེའི་སྐབས་ཁོང་གིས་ནང་ཆོས་ཀྱིས་རྒྱ་ནག་མི་མང་གི་ཆོས་དད་དང་ལྟ་གྲུབ། རྩོམ་རིག་གོམས་གཤིས་བཅས་ལ་ཤུགས་རྐྱེན་ཟབ་མོ་ཐེབས་ཡོད་ཚུལ་བརྗོད་ཡོད། མི་འགའ་ཤས་ཀྱིས་ཞི་ཅིན་ཕིང་གི་ཨ་མས་ནང་ཆོས་ཉམས་ལེན་བྱེད་ཀྱི་ཡོད་ཚུལ་བརྗོད་བྱུང་ལ། དེ་བཞིན་དུ་སྔོན་དུ་བརྗོད་ཟིན་པ་ལྟར། ཕྱི་ལོ་1954དང་55གི་ལོར་ངོས་རང་པེ་ཅིང་ལ་སྐྱོད་སྐབས་ཁོང་གི་ཕ་དང་ངོ་ཤེས་སུ་གྱུར་ཡོད། ཞི་ཅིན་ཕིང་གི་ཕས་རིག་གནས་གསར་བརྗེའི་སྐབས་དཀའ་སྡུག་མྱངས་ཡོད་ཅིང་། ཁོང་དང་ཏེང་ཞའོ་ཕིང་གཉིས་མཐུན་ཕྱོགས་ཡིན་ན་ཡང་། ཡང་གནམ་བདེ་སྒོ་མོ་ཆེ་གི་ཐང་ཆེན་དུ་ངོ་རྒོལ་ལས་འགུལ་སྤེལ་མཁན་གྱི་སློབ་ཕྲུག་ཚོར་གདུག་རྩུབ་ཆེན་པོས་དྲག་གནོན་བྱས་པར་ཁོང་གིས་ངོ་རྒོལ་གནང་ཡོད། དེར་བརྟེན་སྲིད་འཛིན་ཞི་ཅིན་ཕིང་ཁོ་པ་སྒེར་གྱི་ངོས་ནས། བོད་མིའི་ཐོག་ཤ་ཚ་ཅུང་ཆེ་བ་ཞིག་ཡོང་པའི་རེ་བ་བྱས་པར་མ་ཟད། དོན་དུའང་ཞི་ཅིན་ཕིང་ཕྱི་ལོ་2014ལོའི་ལྡི་ལིར་ཕེབས་རྒྱུའི་གསལ་བསྒྲགས་བྱུང་སྐབས་ཁོང་དང་ཐུག་འཕྲད་བྱ་འདུན་ཡོད་སྐོར་བརྗོད་ཀྱང་དོན་འབྲས་མ་སོང་། གོང་སྨོས་རྣམས་ལ་ཕྱོགས་བསྡོམས་བྱེད་སྐབས། རང་བློར་དྲི་བ་གལ་ཆེན་གཉིས་འཆར་བཞིན་པ་སྟེ། དང་པོ་ནི་རྒྱ་ནག་གི་ཕྱོགས་ནས་དོན་གནད་ངང་བོད་ཀྱི་སྐོར་ལ་དོན་ཕན་ལྡན་པ་གི་གྲོས་མོལ་བྱ་འདོད་དངོས་གནས་བྱུང་ཡོད་དམ་མེད་ཅེས་པ་དེ་ཡིན་ལ། གཉིས་པ་ནི་ད་ཕན་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་མཉམ་དུ་འབྲེལ་བ་བྱེད་པའི་ལོ་རྒྱུས་ལས། ང་ཚོའི་འབྱུང་འགྱུར་རང་དབང་འཐབ་རྩོད་ཐད་བསླབ་བྱ་ལེན་དགོས་པ་གང་ཡོད་ཅེས་པ་དེ་ཡིན། དྲི་བ་དང་པོའི་ཐད། རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་བ་འགའ་ཞིག་གིས། རྒྱ་ནག་གི་ཕྱོགས་ལ་བོད་ཀྱི་དཀའ་རྙོག་སེལ་འདོད་ཀྱི་ལྷག་བསམ་རྩ་བ་ནས་ཡོད་མྱོང་མེད་ལུགས་དང་། ཁོང་ཚོས་གལ་ཆེན་བརྩི་བ་ནི་གྲོས་མོལ་བྱེད་ཁུལ་གྱི་རྣམ་པ་སྟོན་རྒྱུ་དེ་ལས་གྲོས་མོལ་དངོས་མིན་ལུགས་བརྗོད་ཀྱི་ཡོད་པར་མ་ཟད། དེ་ཡང་ལོ་རབས་80པའི་ནང་རྒྱ་ཕྱོགས་ཀྱིས་དེ་ལྟར་བྱས་པའི་ཀུན་སློང་ནི། ཧོང་ཀོང་དང་མ་ཁོ་གཉིས་ལ་གྲོས་མོལ་གྱི་མཐུན་རྐྱེན་བསྐྲུན་ཆེད་ཡིན་པ་དང་། དེ་དག་ཏེང་ཞའོ་ཕིང་ལ་ཐོབ་པའི་རྒྱལ་སྤྱིའི་རྒྱལ་ཁ་ཧ་ཅང་ཆེན་པོ་ཞིག་ཡིན་པ་བརྗོད་ག་ལ་དགོས། དེའི་རྗེས་ནི་རྒྱ་ནག་གི་དཔལ་འབྱོར་རྒྱལ་སྤྱིར་སྒོ་འབྱེད་ཐུབ་པ་བྱས་ཏེ། ཕྱི་ལོ་2008ལོའི་དབྱར་ཁའི་ཨོ་ལིམ་ཕིག་རྩེད་འགྲན་གྱི་མགྲོན་བདག་བྱེད་ཆོག་པ་བྱུང་བའི་ཚུན། རྒྱ་ནག་རྒྱལ་སྤྱིའི་སྡིངས་ཆའི་གནས་ཚད་དུ་སླེབས་ཡོད་པར་ཁས་ལེན་ཐོབ་ཐབས་ཀྱི་ཆེད་དུ་ཡིན་ཚུལ་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། ངོས་རང་ལོ་རབས་50པའི་ནང་ཏེང་ཞའོ་ཕིང་ཐུག་འཕྲད་ཀྱིས་ངོ་ཤེས་ཀྱི་ཡོད་སྟབས། ཁོང་ནས་བོད་དོན་གྱི་སྐོར་གྲོས་མོལ་བྱེད་དགོས་ཚུལ་གླེང་སློང་གནང་པ་ཐོས་དུས། ཁོང་གིས་གནས་ཚུལ་དེར་དོ་ཁུར་དུ་བརྩི་བཞིན་ཡོད་པར་གཏིང་ནས་ཡིད་ཆེས་བྱས་པ་ཡིན། དེའི་ཐོག་ཏུ་ཧུའུ་ཡའོ་པང་གིས་བོད་ལ་གཟིགས་སྐོར་གནང་སྟེ། རྒྱ་ནག་དམར་ཤོག་ཚོགས་པས་བོད་མི་མང་གི་ཐོག་ནོར་འཁྲུལ་བྱས་པ་ཁག་ཅིག་མང་ཚོགས་དབུས་སུ་དངོས་སུ་ངོས་ལེན་གནང་པར་མ་ཟད། དེའི་རྗེས་ངོས་ཀྱི་གཅེན་པོ་རྒྱ་ལོ་དོན་གྲུབ་དང་མཇལ་འཕྲད་གནང་བ་བཅས་ཀྱིས་ཁོ་བོའི་ཡིད་ཆེས་ཀྱི་བློ་དེ་ཇེ་བརྟན་དུ་སོང་ཡོད། དེ་ལྟ་ན་ཡང་དེའི་རྗེས་སུ་གྲོས་མོལ་སྔ་རྗེས་བྱུང་པ་རྣམས་ཕྱོགས་གང་དུའང་སྐྱོད་ཐུབ་པ་བྱུང་མེད་ལ། རྒྱ་ནག་ཕྱོགས་ནས་བཏོན་པའི་གྲོས་འཆར་ཡང་ཁོ་བོ་སྒེར་གྱི་གོ་གནས་དང་ཕྱིར་ལོག་གི་གནད་དོན་དེའི་མཚམས་ལས་འདས་མེད། ད་ནི་དྲི་བ་གཉིས་པ། ངེད་ཚོའི་ད་བར་གྱི་འབྲེལ་མོལ་གྱི་ཉམས་མྱོང་གི་ཐོག་ནས་བསླབ་བྱ་ལེན་དགོས་པ་ག་རེ་ཡོད་མེད་ཀྱི་སྐོར་བརྗོད་ན། དང་པོ་གཙོ་གལ་ཆེ་ཤོས་ནི་ཕྱོགས་གཉིས་ཀ་ནས་གྲོས་མོལ་གྱི་ལམ་ལ་ཞུགས་རྒྱུའི་དམ་བཅའ་བྱས་རྗེས། ཕྱོགས་གཉིས་ཀས་ཕན་ཚུན་གཅིག་གིས་གཅིག་ལ་སྐབས་ཐོབ་ཀྱི་དཀའ་རྙོག་དེ་སེལ་བའི་ཀུན་སློང་བཟང་པོ་ཞིག་ཡོད་པའི་ཡིད་ཆེས་བྱེད་དགོས། དེ་བཞིན་དུ་འབྲེལ་མོལ་གྱི་དུས་ཡུན་རིང་པོའི་ནང་རྟག་པར་ཆབ་སྲིད་ཀྱི་དོན་རྐྱེན་མང་པོ་ཡོང་སྲིད་པར་བརྟེན། འཛམ་གླིང་གི་དོན་རྐྱེན་དེ་དག་གིས་རྐྱེན་བྱས་ཏེ་འགྲོ་བཞིན་པའི་འབྲེལ་མོལ་ལ་བར་ཆད་མི་ཡོང་པའི་འབད་བརྩོན་བགྱི་རྒྱུ་གལ་ཆེ། གཉིས་པ། ཕྱོགས་གཉིས་ཀའི་ཡིད་ཆེས་སྲུང་སྐྱོབ་ཀྱི་ཆ་ཤས་སུ་འབྲེལ་གཏུག་གི་ཐད་ཀའི་བརྒྱུད་ལམ་ལྷུག་ཅིང་རྒྱུན་བརྟན་པོ་ཞིག་ཡོད་དགོས་ཏེ། ཅི་སྟེ་དེ་འདྲའི་བརྒྱུད་ལམ་བཀོད་སྒྲིག་ཐུབ་པ་བྱུང་ན། ཕྱོགས་གང་རུང་གིས་ཡོངས་གྲགས་གཏམ་བཤད་བྱས་པ་ཐེ་བའི་རྒྱུ་རྐྱེན་ཅི་རིགས་ཀྱི་དབང་གིས་དོགས་པ་རྣམ་དག་ཡོང་སྲིད་པ་རྣམས་ལམ་སང་སེལ་ཐུབ་པ་ཡོང་གི་རེད། གསུམ་པ། བོད་རྒྱའི་དབར་གྱི་འབྲེལ་མོལ་ལྟ་བུའི་གྲོས་མོལ་བྱེད་མཁན་ཕྱོགས་གཉིས་ཀྱི་དབར་སྟོབས་དང་དབང་ཤུགས་ཀྱི་ཐད་ཁྱད་པར་ཤིན་ཏུ་ཆེན་པོ་ཤོར་བ་ཞིག་ཡིན་ནའང་། སྟོབས་དང་དབང་ཤུགས་ཆེ་བ་དེའི་ངོས་ནས་རང་གི་གྲོས་ཡ་དབང་ཤུགས་ཆུང་བར་གུས་བརྩི་དང་བློ་རྒྱ་ཡངས་པོའི་ཚུལ་བཟུང་དགོས་པ་གལ་ཆེན་མཐོང་། ངོས་ལ་མི་རེ་ཟུང་གིས་སྤྱིར་གྲོས་མོལ་བྱེད་དུས་ཕྱོགས་གཉིས་ཀས་ཕར་སྤྲོད་ཚུར་ལེན་གྱི་རིམ་པའི་སྟེང་ནས་སྐྱོད་དགོས་ཚུལ་བརྗོད་མཁན་བྱུང་མོད། འོན་ཀྱང་ངོས་རང་གི་གྲོས་མོལ་ཐབས་ལམ་དེ་ནི་ང་ཚོའི་ཕྱོགས་ནས་བྱས་ན་དཀའ་ངལ་སེལ་བའི་ཐབས་ལམ་ག་འདྲ་ཞིག་དགོས་མིན་དང་པོ་ནས་དྲང་པོ་དང་ཁ་གསལ་པོ་བརྗོད་རྒྱུ་དེ་ཡིན། དེའི་སྐོར་ངོས་ཀྱི་སྐུ་ཚབ་གཉིས་དང་འབྲེལ་མོལ་གྱི་ཚོགས་འདུ་སྣ་ཚོགས་ནང་མཉམ་ཞུགས་བྱས་མྱོང་བའི་ལས་རོགས་ཚོས་ཤེས་གསལ་ལྟར། འབྲེལ་མོལ་ཐད་ངོས་ཀྱི་བྱེད་ཐབས་ནི་ལྷག་བསམ་རྣམ་དག་དང་ཕྱི་གསལ་ནང་གསལ་བྱ་རྒྱུ་དེ་ཡིན། རབ་ཏུ་བྱུང་བ་ཞིག་ཡིན་པའི་ཆ་ནས་དྲང་བདེན་གཞུང་བཟང་བྱ་རྒྱུ་དེ་ངོས་ལ་ཧ་ཅང་གལ་ཆེའི་གནས་ཤིག་ཆགས་ཡོད། དེ་འདྲའི་རྒྱུ་མཚན་གྱི་དབང་གིས་ཁོ་བོའི་སྐུ་ཚབ་ལ་རྒྱ་ཕྱོགས་ལ་སྐད་ཆ་བཤད་དུས། ཐོག་མར་གྲོས་མོལ་གྱི་ལངས་ཕྱོགས་ཞེས་པ་མཐོན་པོ་ཞིག་བཏོན་རྗེས་ཕྱིས་ནས་དགོས་འདུན་ངོ་མའི་ཐོག་འབབ་པ་དེ་འདྲ་མིན་པར། ཐོག་མ་ཉིད་ནས་དགོས་དམིགས་རྣམས་ཁ་གསལ་བོ་དང་ལྷག་བསམ་ཟོལ་མེད་ཀྱིས་བརྗོད་དགོས་ཚུལ་མངགས་བྱ་བྱས་པ་ཡིན། ངོས་ཀྱིས་བཏོན་པའི་གྲོས་འཆར་དེ་ནི། བོད་རང་བཙན་སླར་གསོའི་དགོས་འདུན་གྱི་རིམ་པ་དེ་ལ་བལྟས་ན་མར་ཤུགས་ཆེར་བབས་པ་ཞིག་ཡིན་སྟབས། དེ་ནི་ངེད་ཚོའི་ངོས་ནས་འབབ་བསྟུན་གུ་ཡངས་ཆེན་པོ་བྱས་པ་མཚོན་གྱི་ཡོད། ང་ཚོ་ལུང་པ་གཞན་གྱིས་བཙན་འཛུལ་བྱས་པའི་མི་རིགས་ཤིག་ཡིན་པའི་ཆ་ནས། བོད་མིར་རང་བཙན་བསྐྱར་གསོ་ཐོབ་ཐང་ལོས་ཡོད། དེ་ལྟ་ན་ཡང་གོང་དུ་འགྲེལ་བརྗོད་བྱས་ཟིན་པའི་རྒྱུ་མཚན་ཁག་ལ་བརྟེན་ནས། ཅི་སྟེ་ང་ཚོ་བོད་མི་རྣམས་སོ་སོའི་ཐུན་མོང་མ་ཡིན་པའི་སྐད་ཡིག་དང་རིག་གཞུང་། ཆོས་ལུགས། ལོ་རྒྱུས་ཀྱི་ཤུལ་བཞག་ཡོད་པའི་མི་རིགས་ཤིག་ཡིན་པ་གཞིར་བཟུང་། མི་རིགས་ཀྱི་ཐོབ་ཐང་དང་ཆེ་མཐོང་། དགོས་མཁོ་ཁག་ལ་བརྩི་བཀུར་བཅོས་མ་མ་ཡིན་པ་ཞིག་བྱུང་ན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཁྱིམ་ཚང་གི་ནང་དུ་ང་ཚོ་གནས་ཐུབ་པ་གི་ལམ་ཞིག་རྙེད་རྒྱུར་ངོས་རང་ཡིད་ཆེས་ཡོད། དེ་ལྟ་ན་ཡང་ད་བར་ནི་རྒྱ་ནག་གཞུང་ནས་བོད་མི་རྣམས་ལ་དངོས་གནས་སོ་སོར་རང་ཁྱིམ་ཞིག་ཡོད་སྙམ་པའི་ཚོར་སྣང་སྐྱེ་ཐུབ་པ་གི་མི་རིགས་སྣ་མང་གི་རྒྱལ་ཁབ་ཅིག་བསྐྲུན་ཐུབ་ཡོད་པར་ངོས་ནས་ཡིད་ཆེས་བྱེད་ཀྱི་མེད། བརྗོད་ཚུལ་གཞན་ཞིག་གི་སྟེང་ནས་སྨྲས་ན། རྒྱ་ནག་གཞུང་ནས་ད་བར་དུ་ནི་རྒྱལ་ཁབ་ཀྱི་མིང་དུ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཅེས་པ། རྒྱ་ནག་གི་སྐད་དོད་དུ་ཀྲུང་ཧྭ། བོད་སྐད་དུ་སྤྱི་མཐུན་ཞེས་པ་འཆམ་མཐུན་མཉམ་གནས་ཀྱི་དོན་དག་ཡོད་པ་ལྟར་བཟོ་ཐུབ་པ་བྱུང་མེད། གནད་དོན་འདིའི་ཐད་ངོས་ནས་རྒྱུན་དུ་དེ་སྔའི་སོ་ཝེ་ཏི་མཉམ་འབྲེལ་རྒྱལ་ཁབ། མིའི་ངོས་ལ་སོ་ཝེ་ཏི་སྤྱི་ཚོགས་རིང་ལུགས་ཀྱི་སྤྱི་མཐུན་མཉམ་འབྲེལ་རྒྱལ་ཁབ་ཟེར། The Union of Soviet Socialist Republics སིལ་བུར་མ་གྱུར་གོང་གི་གནས་སྟངས་དེ། མི་རིགས་སྣ་མང་གི་དེང་རབས་རྒྱལ་ཁབ་ཅིག་བསྐྲུན་ཐབས་ནན་ཏན་བྱས་པའི་དཔེ་མཚོན་དུ་འདྲེན་གྱི་ཡོད། དེ་ཡང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མིང་དང་མི་འདྲ་བར། གོང་མའི་དེང་རབས་མཉམ་འདུས་རྒྱལ་ཁབ་ཀྱི་མིང་གི་ཆ་ཤས་སུ་རུ་སུའམ་རུ་སུ་བ་ཞེས་པ་གང་དུའང་མེད་པ་གསལ་བོ་རེད། གནད་འགག་འདིས་རུ་སུ་བ་མིན་པ་ཚོར་མཉམ་འབྲེལ་རྒྱལ་ཁབ་དེ་ངོས་ལེན་བྱེད་བདེ་རུ་བཏང་བར་མ་ཟད། ཐ་ན་སི་ཏཱ་ལིན་དང་བི་རུ་ནེ་ཤི་ཝི་ལྟ་བུའི་རུ་སུ་བ་མིན་པ་ཚོར་ཡང་། སོ་བི་ཏི་མཉམ་འབྲེལ་རྒྱལ་ཁབ་ཀྱི་འགོ་ཁྲིད་ཆགས་ཐུབ་པ་བྱུང་བ་རེད། དེ་ལ་བལྟས་ན་རྒྱ་ནག་དམར་ཤོག་རིང་ལུགས་ཀྱིས་བོད་མི་ཚོ་རང་ཁྱིམ་དུ་གནས་ཡོད་སྙམ་པའི་ཚོར་སྣང་སྟེར་ཐུབ་པའི་མི་རིགས་སྣ་མང་གི་དེང་རབས་རྒྱལ་ཁབ་ཅིག་ད་དུང་ཡང་བཟོ་ཐུབ་པ་བྱུང་མེད། དངོས་ཡོད་གནས་ཚུལ་སྟབས་བདེ་པོར་བརྗོད་ན། བོད་མི་སུ་ཡིན་རུང་ང་རྒྱ་མི་ཡིན་ཞེས་དུས་ནམ་ཡང་བརྗོད་ཀྱི་མ་རེད། ཁོ་བོའི་ངོས་ནས་ནི། དང་ཐོག་ཕྱི་ལོ་1979ལོར་པེ་ཅིང་གཞུང་དང་ཐད་ཀའི་འབྲེལ་མོལ་བྱུང་བ་ནས་བཟུང་། བོད་ཀྱི་དཀའ་རྙོག་སེལ་ཐབས་ཇི་དགེའི་སྐོར་རང་ཉིད་ཀྱི་ལངས་ཕྱོགས་ལ་འགྱུར་བ་མེད་པར་གཅིག་གྱུར་དུ་གནས་ཡོད། ལངས་ཕྱོགས་འདི་ལ་ངོས་ནས་དབུ་མའི་ལམ་གྱི་སྲིད་བྱུས་ཞེས་འབོད་ཀྱི་ཡོད། སྲིད་བྱུས་འདིའི་སྙིང་པོ་ནི་བོད་མཐོ་སྒང་གི་ས་སྟེང་དུ་བོད་མི་རྣམས་རང་གི་ཐུན་མོང་མ་ཡིན་པའི་སྐད་ཡིག་དང་རིག་གཞུང་། ཁོར་ཡུག། ནང་ཆོས་བཅས་དང་ལྡན་པའི་མི་རིགས་ཁྱད་པར་བའི་ངོ་བོར་མུ་མཐུད་གསོན་གནས་ཐུབ་པ་གི་སྒྲོམ་གཞི་ཚད་ཐུབ་ཅིག་འཚོལ་སྒྲུབ་བྱ་རྒྱུ་དེ་ཡིན། དེར་མ་ཟད་ངོས་ཀྱི་ཐབས་ལམ་གྱི་ནང་ཕྱོགས་གཉིས་ཀའི་ལྟ་སྟངས་དང་ཁེ་ཕན་ལ་བསམ་གཞིག་ནན་ཏན་བྱ་རྒྱུ་དེ་གལ་ཆེན་བརྩིས་ནས་རྩ་བར་བཞག་ཡོད། དེའི་ཐད་ནས་བཤད་ན་རྒྱ་ནག་ལ་གལ་འགངས་ཆེ་ཤོས་ནི་ས་ཁོངས་གཅིག་གྱུར་དང་བརྟན་ལྷིང་གཉིས་ཡིན་པར་མངོན་ཞིང་། ངེད་ཚོ་བོད་མི་ཚོར་གལ་གནད་ཆེ་ཤོས་ནི་རང་གི་སྐད་ཡིག་དང་རིག་གཞུང་། ཁོར་ཡུག་ཆོས་ལུགས་བཅས་ཀྱི་ཁྱབ་ཁོངས་སུ་རང་དོན་རང་གིས་འཛིན་སྐྱོང་། Self Governance ཆོག་རྒྱུའི་འགན་ལེན་སྤྲོད་ཐུབ་པའི་མིང་དོན་མཚུངས་པའི་རང་སྐྱོང་དགོས་པ་དེ་ཡིན། ཅི་སྟེ་ནམ་ཞིག་གྲོས་མོལ་གྱི་ལམ་ནས་གཉིས་མོས་ཀྱི་གྲོས་མཐུན་ཅིག་བྱུང་བའི་དབང་དུ་བྱས་ན་ཡང་། ཕྱོགས་གཉིས་ཀས་མོས་མཐུན་ཟིན་པའི་གྲོས་མཐུན་རྣམས་རྩ་འཛིན་ལག་བསྟར་བྱ་རྒྱུར་ཁག་ཐེག་འགན་སྲུང་གི་ཆེད། དབང་ནུས་ལྡན་པའི་སྒྲིག་སྲོལ་མ་ལག་འཐུས་ཚང་ཞིག་མེད་དུ་མི་རུང་བ་རེད་འདོད། གནད་དོན་འདི་བརྗོད་དགོས་པའི་རྒྱུ་མཚན་ནི། ངོས་རང་སྒེར་གྱི་ཉམས་མྱོང་དང་ཧོང་ཀོང་གི་གནས་སྟངས་ཐད་འདས་པའི་ལོ་རབས་གཅིག་གི་རིང་ལ་ལྟ་ཞིབ་བྱས་པའི་གནས་ཚུལ་ཐོག་ནས་ཡིན། ང་ཚོ་དང་པེ་ཅིང་གཞུང་བར་གྱི་གཞུང་འབྲེལ་འབྲེལ་མོལ་དེ་ཕྱི་ལོ་2010ལོར་མཇུག་བསྒྲིལ་ན་ཡང་། རྒྱ་རིགས་སྒེར་པ་ཁག་བརྒྱུད་ཕྱི་ལོ་2019བར་རྒྱ་ནག་གཞུང་གི་འགོ་ཁྲིད་དང་གསང་བའི་འབྲེལ་ལམ་མུ་མཐུད་གནས་པ་བྱུང་ཡོད། སྐབས་དེ་དག་རིང་ངོས་དང་ཐུག་འཕྲད་ཀྱིས་མོལ་བསྡུར་བྱེད་པར་ཡོང་མཁན་ཁོངས་ནས་ཉུང་ཤོས་ཤིག་ལ་པེ་ཅིང་གཞུང་གི་གནད་ཡོད་འགོ་ཁྲིད་དང་ཐད་ཀར་འབྲེལ་བ་ཡོད་པར་མངོན། དེ་དག་ལས་འགའ་ཞིག་ལ་དམིགས་ཡུལ་གཅིག་རང་གཅིག་ཡོད་པ་ནི། ཁོ་བོ་རང་ཡུལ་དུ་ཕྱིར་ལོག་དགོས་པའི་སྐུལ་མ་བྱ་རྒྱུ་དེ་རེད་འདུག་དེ་ཚོར་ངོས་ནས་ད་ལྟའི་དུས་སྐབས་སུ་གནས་ཚུལ་དེ་འདྲ་གླེང་རྒྱུ་སྔ་དྲགས་པའི་ཚུལ་གསལ་བོ་བཟོས་ཐོག་དེའི་ཚབ་ཏུ་ངོས་རང་སྤྱིར་རྒྱ་ནག་དང་བོད་ལ་ལྟ་སྐོར་དང་། ཁྱད་པར་གནས་སྐོར་དུ་འགྲོ་ལམ་གཏོད་རྒྱུའི་ཐད་ལས་ཀ་བྱེད་འོས་ལུགས་བརྗོད་པ་ཡིན། བྱེད་བབ་དེ་ལ་གཞིགས་ན་གཅིག་བྱས་ན་པེ་ཅིང་གཞུང་གིས། ད་ཆ་ངོས་ཀྱི་ལོ་ནའི་བབ་ལ་བསམ་སྟེ་བོད་ལ་ཕྱིར་ལོག་གི་བློ་མོས་ཇེ་སླ་བ་ཡོང་ཤག་བྱས་པ་ཡིན་སྲིད་ལ། གཞུང་འབྲེལ་མིན་པའི་མགྲོན་བརྡ་འདི་ཚོའི་རྒྱབ་ཏུ་ཏཱ་ལའི་བླ་མ་གཏན་འཇགས་ཕྱིར་ལོག་བྱས་རྗེས་བོད་ཀྱི་དཀའ་རྙོག་ཀྱང་སེལ་ཟིན་པ་ཆགས་རྒྱུའི་ཡིད་ཆེས་བྱས་པ་དེ་ཡོད་སྲིད་པ་རེད། གལ་ཏེ་དེ་ལྟར་ཡིན་ན། ལོ་ངོ་བཅུ་ཕྲག་བཞི་ལྷག་གི་རིང་རྒྱ་ནག་གི་དབུ་ཁྲིད་ལ་འཕོ་འགྱུར་ཐེངས་ཁ་ཤས་བྱུང་བ་དང་། བོད་རྒྱའི་དབར་འབྲེལ་མོལ་གྱི་རིམ་པ་གཉིས་ཕྱི་ལོ་1979ནས་89གི་བར་དང་། 2002ལོ་ནས་2019བར་བྱུང་ན་ཡང་། པེ་ཅིང་གཞུང་གི་སྲིད་བྱུས་དེ་ངོས་སྒེར་གྱི་གནས་བབ་འབའ་ཞིག་ལས། གནད་དོན་ངོ་མ་བོད་མིའི་བདེ་དོན་ལ་བརྡ་ལན་མི་བྱེད་པ་དེ། དེ་སྔའི་ཧུའུ་ཡའོ་པང་གིས་བཏོན་པའི་དོན་ཚན་ལྔ་དེ་ལས་བརྒལ་མེད་པ་མཚོན་པ་རེད། ངོས་ནས་བོད་ཀྱི་གནད་དོན་ཕན་ཚུན་གཉིས་ཕན་གྱི་ལམ་ནས་ཐག་གཅོད་ཡོང་ཐབས་སུ་བསྐྲུན་པའི་གོ་སྐབས་དེ། རྒྱ་ནག་གཞུང་གིས་དམ་འཛིན་ཐུབ་པ་བྱུང་མེད་པ་དེ་ནི་ཧ་ཅང་ཕངས་པོ་རེད། དེ་ནི་རྒྱ་ནག་གཞུང་གིས་ངོས་ནས་བཏོན་པའི་གྲོས་འཆར་གྱི་ནང་དོན་གསལ་རྟོགས་མ་བྱུང་བས་ཡིན་པར་བསམ་གྱི་མེད། འོ་ན་དེའི་རྒྱུ་མཚན་གང་ཡིན་ནམ་ཟེར་ན། ངོས་ནས་རིགས་པས་བརྟགས་ཏེ་མཐའ་སྡོམ་རྒྱག་ཐུབ་པ་ནི་འདི་ལྟ་སྟེ། སྐབས་ཤིག་ལ་རྒྱ་ནག་གཞུང་ལ་བོད་ཀྱི་གནད་དོན་གྲོས་མོལ་གྱི་ལམ་ནས་ཐག་གཅོད་བྱ་རྒྱུའི་འདུན་པ་དང་འདོད་པ་ཆེ་མིན་བྱུང་ཡོད་སྲིད་མོད། འོན་ཀྱང་རྒྱ་ནག་གི་དབུ་ཁྲིད་ཚོར་དེ་དངོས་སུ་ལག་བསྟར་བྱེད་པའི་སྙིང་སྟོབས་མེད་ལ། དེ་ལ་དགོས་ངེས་ཆབ་སྲིད་ཀྱི་འདུན་པ་ཡང་མེད་པ་དེ་རེད། དེར་བརྟེན་ངོས་ནས་པེ་ཅིང་སྲིད་གཞུང་ལ་དུས་ཚོད་ཀྱི་ཆ་ནས་ཕྱི་མ་དྲགས་གོང་བོད་དོན་འདི་ཞི་བའི་ལམ་ནས་ཐག་གཅོད་བྱ་རྒྱུར་དགོས་ངེས་ཀྱི་སྙིང་སྟོབས་སྐྱེ་བའི་རེ་བ་བྱེད་ཀྱི་ཡོད། ལེའུ་14པ། ངོས་ལ་རེ་བ་སྟེར་མཁན། དུས་ད་ལྟའི་བར་པེ་ཅིང་གཞུང་དང་འབྲེལ་མོལ་གྱི་ཐད་ལ་འགག་སྒྲོལ་རང་བཞིན་གྱི་དོན་སྙིང་ལྡན་པའི་གྲུབ་འབྲས་མ་བྱུང་ཡང་། ངོས་ལ་རེ་བ་སྟེར་བའི་རྒྱུ་གཅིག་ནི་ད་བར་བོད་རྒྱ་མི་རིགས་གཉིས་ཀྱི་འབྲེལ་ལམ་ལ་བཅོས་ཐབས་མེད་པའི་གནོད་སྐྱོན་ཕོག་མེད་པ་དེ་ཡིན། དེ་ཡང་རྒྱ་རིགས་མི་མང་དཀྱུས་མའི་ཁྲོད་དུ་བོད་ཀྱི་གནད་དོན་གྱི་སྐོར་ཆ་རྒྱུས་ཡོད་མཁན་ཇེ་མང་དུ་སོང་བ་དང་བསྟུན། ཁོང་ཚོའི་ངོས་ནས་ང་ཚོའི་དྲང་བདེན་གྱི་འཐབ་རྩོད་ལ་ཤེས་རྟོགས་དང་ཤ་ཚའི་རྒྱབ་སྐྱོར་ཡོང་བཞིན་ཡོད་པ་རེད། དེ་བཞིན་ངོས་ནས་ཀྱང་རྒྱ་རིགས་སྤྱི་དང་ལྷག་པར་རྒྱ་ནག་སྐམ་ས་ཆེན་པོ་ནས་ཡོང་བའི་རྒྱ་རིགས་མི་མང་དང་འབྲེལ་གཏུག་གི་གོ་སྐབས་གང་བྱུང་ལ་གཅེས་སྤྲས་བྱེད་བཞིན་ཡོད་པ། དཔེར་ན། Brookings ཞིབ་འཇུག་ལྟེ་གནས་ཁང་། Brookings Institution གིས་མཐུན་རྐྱེན་གནང་བའི་འོག་ངོས་ནས་རྒྱ་ནག་གི་མ་འོངས་པའི་གནས་སྟངས་ལ་དོ་ཁུར་ཆེན་པོ་ཡོད་པའི་རྒྱ་རིགས་མཁས་པ་མང་པོ་དང་ལྷན་དུ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་དང་། ཨེ་སི་པེན་ལྟེ་གནས་ཁང་། གཞན་ཡང་རྒྱ་གར་ལ་དྭགས་བཅས་སུ་གུ་ཡངས་དང་གང་བསམ་ལྷུག་བརྗོད་ཀྱི་བགྲོ་གླེང་རབ་དང་རིམ་པ་བྱ་རྒྱུ་བྱུང་། ཝ་ཤིང་ཊོན་དུ་དེ་འདྲའི་ཚོགས་འདུ་ཞིག་འཚོགས་སྐབས་སུ་བགྲོ་གླེང་གི་དོ་སྣང་བྱེད་སའི་དོན་གནད་གཙོ་བོ་གཅིག་ནི་རྒྱ་ནག་ཡོངས་སུ་ཧམ་ཐལ་ཆེན་པོས་ཕྱུག་པོ་ཆགས་ཐབས་ཀྱི་སྲོལ་གསར་ཤུགས་ཆེ་དར་བའི་འོག་ཡ་རབས་སྤྱོད་བཟང་ཉམས་རྒུད་དུ་འགྲོ་བཞིན་པའི་ཐབས་སྡུག་གི་གནད་དོན་སྐོར་དེ་ཡིན་ཞིང་། བགྲོ་གླེང་དེ་ཚོའི་ནང་ཞུགས་པར་བརྟེན་དེང་སང་རྒྱ་ནག་ནང་འབྱུང་བཞིན་པའི་གོ་སྐབས་དང་གདོང་ལེན་བྱེད་དགོས་པའི་གནས་ཚུལ་ཇི་ཡོད་སྐོར་ཤེས་རྟོགས་ཐད། ངོས་རང་ལ་ཕན་ཐོགས་ཆེན་པོ་བྱུང་། དེ་བཞིན་དུ་ས་གནས་གཞན་དཔེར་ན། འབར་ལིན་དང་ཇི་ནི་ཝ། ཧམ་བོག་སོགས་སུའང་རྒྱ་རིགས་མཁས་པ་དང་མཉམ་དུ་གོང་གསལ་དང་ འདྲ་མཚུངས་ཚོགས་འདུ་འཚོགས་མྱོང་། ལྷག་པར་སྙིང་སྟོབས་རྨད་དུ་བྱུང་བའི་བོད་རིགས་སྙན་རྩོམ་མཁན་དང་ལས་འགུལ་བ་ཚེ་རིང་འོད་ཟེར་གྱི་བཟའ་ཟླ་རྒྱ་རིགས་ཤེས་ཡོན་པ་ཝང་ལིན་ཞུན་གྱི་རོགས་རམ་ལ་བརྟེན་ནས། ཕྱི་ལོ་2010ལོར་རྒྱ་ནག་སྐམ་ས་ཆེན་པོའི་རྒྱ་རིགས་དང་ཐད་ཀར་དྲ་ལམ་ནས་དྲི་བ་དྲིས་ལན་བྱ་རྒྱུའི་གོ་སྐབས་འབྱུང་དཀོན་པ་ཞིག་ཀྱང་ཐོབ་བྱུང་། དེ་ཡང་སྐབས་དེའི་དྲི་བ་དྲིས་ལན་གྱི་བརྒྱུད་རིམ་ནི་ཐོག་མར་དྲ་ཐོག་གི་བགྲོ་གླེང་འགོ་ཚུགས་ཁའི་ཉིན་ཤས་ཀྱི་སྔོན། སྐུ་ཞབས་ཝང་ལིན་ཞུན་གྱིས་རྒྱ་ནག་སྐམ་ས་ཆེན་པོའི་ནང་ཡོད་པའི་རྒྱ་རིགས་དྲ་རྒྱ་བེད་སྤྱོད་བྱེད་མཁན་ཚོར་ངོས་ལ་དྲི་བ་བཀོད་འཐུས་བརྗོད་པ་བཞིན་དྲི་བ་མང་པོ་བཏང་འབྱོར་བྱུང་བ་རྣམས་དྲ་རྒྱ་བེད་སྤྱོད་བྱེད་མཁན་ཚོས་རང་མོས་ལྟར་གལ་ཆེ་ཆུང་གི་ཨང་རིམ་སྒྲིག་ཏུ་བཅུག་ཅིང་། དེ་འདྲའི་དམངས་གཙོའི་ལམ་སྲོལ་དང་མཐུན་པའི་བརྒྱུད་རིམ་གྱི་ནང་ནས་མཐར་ངོས་ལ་འདྲི་རྒྱུའི་དྲི་བ་བརྒྱད་འདེམས་སྒྲུག་བྱུང་འདུག། དེར་བརྟེན་ངོས་ལ་བཏོན་པའི་དྲི་བ་དེ་དག་ནི་རྒྱ་ནག་ནང་གི་མི་མང་པོས་ཁོ་བོའི་ཕྱོགས་ནས་དོན་དམ་པར་ཤེས་འདོད་བྱེད་པའི་དོན་གནད་ཁག་གི་ཚབ་མཚོན་གྱི་ཡོད་པ་ངོས་འཛིན་བྱས་པ་ཡིན། སྐབས་དེར་བྱུང་བའི་དྲི་བ་དྲིས་ལན་ཁག་གི་ནང་དོན་མདོར་བསྡུས་གཤམ་གསལ། དྲི་བ་གཅིག་ནི། བོད་ཀྱི་མ་འོངས་པའི་ཆོས་ལུགས་ཀྱི་དབུ་ཁྲིད་སྐོར་དང་། ལྷག་པར་ཏཱ་ལའི་བླ་མ་དང་པཎ་ཆེན་རིན་པོ་ཆེ་གི་གནས་བབ་ཀྱི་ཐད་ངོས་ལ་བསམ་ཚུལ་ག་རེ་ཡོད་མེད་སྐོར་རེད། དེའི་ལན་དུ་ཁོ་བོའི་ངོས་ནས་དེ་སྔ་ཕྱི་ལོ་1969ལོའི་གཞུང་འབྲེལ་གཏམ་བཤད་ཅིག་གི་ནང་དུ། ཏཱ་ལའི་བླ་མའི་བླ་བྲང་ངམ་སྒྲིག་འཛུགས་ཤིག་ཡོད་པ་འདི་མ་འོངས་པར་གནས་དགོས་དང་མི་དགོས་བོད་མི་མང་གིས་ཐག་གཅོད་བྱེད་ཀྱི་རེད་ཅེས་བརྗོད་ཟིན་ཐོག། བོད་མིར་མིང་དོན་མཚུངས་པའི་རང་སྐྱོང་བྱུང་བའི་དུས་དེ་ནས་བཟུང་བོད་གཞུང་གི་ནང་ངོས་ཀྱིས་གཞུང་འབྲེལ་གོ་གནས་གང་ཡང་ལེན་རྒྱུ་མིན་ཞེས་བརྗོད་པ་ཡིན། དེ་ནས་དྲི་བ་གཞན་གཅིག་ལ། བོད་རྒྱ་མི་རིགས་གཉིས་ཀྱི་འབྲེལ་བ་བཟང་པོར་སྲུང་སྐྱོབ་ཇི་ལྟར་བྱེད་དགོས་མིན་གྱི་སྐོར་དྲིས་བྱུང་བའི་ལན་དུ། ངོས་ནས་ནན་བརྗོད་བྱས་པར། བོད་རྒྱ་མི་རིགས་གཉིས་ཕན་ཚུན་འདྲ་མཉམ་དང་མིའི་རིགས་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་འབྲེལ་བ་བྱས་ན། ཕན་ཚུན་གོ་ཤེས་ཉན་ཤེས་ཡོང་རྒྱུར་དཀའ་ངལ་ཡོང་གི་མ་རེད། འདྲ་མཉམ་དང་མི་གཅིག་གྱུར་ཡིན་པའི་རྨང་གཞིའི་ཐོག་ནས་དཀའ་ངལ་མང་པོ་ལས་སླ་པོ་སེལ་འགྲོ་གི་རེད། ངོས་རང་འཛམ་གླིང་གི་ས་ཕྱོགས་གང་དུ་སླེབས་ནའང་། མིའི་རིགས་གཅིག་གྱུར་གྱི་འདུ་ཤེས་གལ་ཆེན་བརྩིས་ཏེ་འབྲེལ་བ་བྱེད་ཀྱི་ཡོད་ཅེས་དང་། དོན་དག་རྙོག་དྲ་ཆེན་པོ་ཞིག་གི་སྐོར་ལ་སྐད་ཆ་བཤད་དགོས་བྱུང་ན་ཡང་། དང་པོ་ཕྱོགས་གཉིས་ཕན་ཚུན་འགྲོ་བ་མི་གཅིག་མཚུངས་ཡིན་པ་གི་རིམ་པ་དེའི་ཐོག་འབྲེལ་བ་བཟོ་དགོས་པ་ནི་མེད་དུ་མི་རུང་བ་ཡིན། རིམ་པ་འདི་ནི་ང་ཚོ་ཚང་མ་གཅིག་པ་གཅིག་རྐྱང་ཡིན་པའི་རིམ་པ་དེ་རེད། དངོས་དོན་འདི་ལ་ངོས་ལེན་གྱི་ཐོག་ཕྱོགས་གཉིས་ཀའི་ཐད་ནས་ཕན་ཚུན་གཅིག་གིས་གཅིག་ལ་གུས་བརྩི་བྱེད་པ་འབའ་ཞིག་གི་ལམ་ནས། རིགས་རྒྱུད་དང་ཆོས་ལུགས། རིག་གཞུང་། སྐད་ཡིག་ཆབ་སྲིད་བཅས་ཀྱི་ཁྱད་པར་ལས་བྱུང་བའི་གནད་དོན་དཀའ་ཚེགས་ཆེན་པོ་རྣམས་གཞི་ནས་ཐག་གཅོད་ཡོང་ཐུབ་ལུགས་བརྗོད་པ་ཡིན། ཡང་དྲི་བ་གཞན་ཞིག་ཏུ། བོད་ཀྱི་སྐུ་ཚབ་དང་རྒྱ་གཞུང་གི་བར་གྲོས་མོལ་བྱས་པ་རྣམས་རྟག་པར་འབྲས་བུ་མེད་པར་གྲོལ་འགྲོ་གི་འདུག། དེ་ལྟར་ལོ་ངོ་བཅུ་ཕྲག་མང་པོར་ཡང་གྲོས་མོལ་ལམ་ལྷོང་མི་འོང་པའི་རྐྱེན་དུ་གྱུར་པའི་གནད་འགག་ཆེས་དཀའ་བ་དེ་དག་གང་དང་གང་རེད་ཅེས་དྲིས་བྱུང་བར་ངོས་ནས་ལན་དུ། དཀའ་ངལ་གཙོ་བོ་དེ་རྒྱ་ནག་གཞུང་གི་ཕྱོགས་ནས་ཏཱ་ལའི་བླ་མ་སྒེར་གྱི་གནད་དོན་མ་གཏོགས་བོད་ཀྱི་གནད་དོན་ཟེར་བ་མེད་ལུགས་བརྗོད་ཀྱི་ཡོད། འོན་ཀྱང་དོན་དངོས་ནི། ངོས་ནས་ཁོ་བོ་སྒེར་གྱི་སྐོར་དགོས་འདུན་བཏོན་པ་གང་ཡང་མེད། གནད་དོན་ནི་བོད་མི་རིགས་དང་དེའི་རིག་གཞུང་དང་སྐད་ཡིག་ཆོས་ལུགས། དེ་བཞིན་དུ་ཉམས་ཆག་འགྲོ་རྐྱེན་པའི་ཁོར་ཡུག་བཅས་ཀྱི་མདུན་ལམ་ལ་ཐུག་ཡོད་པ་རེད་ཅེས་བརྗོད་ཐོག། ནམ་ཞིག་རྒྱ་ནག་གཞུང་ནས་བོད་ཀྱི་གནད་དོན་ཡོད་པ་ངོས་ལེན་དང་སྦྲགས་དེ་ཐག་གཅོད་ཡོང་ཐབས་ཀྱི་འབད་བརྩོན་གནང་བའི་དུས་ཤིག་ལ་སླེབས་ཚེ། ངའི་ངོས་ནས་དེ་ལ་རྒྱབ་སྐྱོར་ཆ་ཚང་བྱ་རྒྱུ་ཡིན། དེ་གང་ཡིན་ཟེར་ན། ང་ཚོའི་དམིགས་ཡུལ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཁྱིམ་ཚང་གི་ནང་བོད་མིར་དོན་སྙིང་ལྡན་པའི་གནས་བབ་ཞིག་ཐོབ་ཐབས་བྱ་རྒྱུ་དེ་ཡིན་ཞེས་བརྗོད་པ་ཡིན། གཞན་ཡང་པེ་ཅིང་གཞུང་ནས་བོད་ནང་དུ་བརྟན་ལྷིང་ཡོད་པ་གལ་པོ་ཆེར་བརྩི་བཞིན་ཡོད་མོད། བརྟན་ལྷིང་ངོ་མ་ནི་ཡིད་ཆེས་བློས་འགེལ་འབའ་ཞིག་ལས་འབྱུང་རྒྱུ་མ་གཏོགས། དྲག་ཤུགས་དང་བཙན་གནོན་ལ་བརྟེན་ནས་ཡོང་ཐབས་མེད་ལུགས་ཀྱང་བརྗོད་པ་ཡིན། ཁོ་བོ་སྒེར་གྱི་ཆ་ནས་བརྗོད་ན། གོང་གསལ་དྲ་ལམ་ཐད་གཏོང་གི་བགྲོ་གླེང་འདི་ནི་བརྗེད་དཀའ་བའི་ཉམས་མྱོང་ཞིག་ཆགས་ཡོད། རྒྱ་ནག་ནང་ཡོད་མུས་རྒྱ་རིགས་སྤུན་ཟླ་ཕོ་མོ་རྣམས་དང་དེ་ལྟར་ཐད་ཀར་དངོས་སུ་བགྲོ་གླེང་བྱེད་ཐུབ་པ་བྱུང་བ་ནི་ཡིད་ཆེས་དཀའ་བའི་གནས་རེད། བགྲོ་གླེང་འདིའི་ཐོག་ནས་ངེས་ཤེས་རྙེད་པ་ཞིག་ནི། རྒྱ་ནག་གི་འབྱུང་འགྱུར་ལ་དོ་ཁུར་ལྡན་པའི་རྒྱ་རིགས་བསམ་ཤེས་ཅན་མང་པོ་ཞིག་གིས་ང་ཚོའི་བོད་ཀྱི་གནས་སྟངས་ཤེས་རྟོགས་ཡོད་པར་མ་ཟད། ཕུགས་རྒྱང་རིང་པོའི་དཀའ་ངལ་སེལ་ཐབས་དེ་ཡང་བོད་མི་རྣམས་མི་རིགས་ཤིག་ཡིན་པ་གཞིར་བཟུང་སྟེ། མུ་མཐུད་སྲུང་གནས་ཐུབ་པ་ཞིག་ངེས་པར་འོང་བ་གི་ལམ་ནས་འཚོལ་དགོས་པ་ཤེས་ཀྱི་འདུག་པ་དེ་རེད། རྒྱ་རིགས་སྤུན་ཟླ་ཕོ་མོ་རྣམས་དང་ཐད་གཏོང་བརྒྱུད་བསམ་ཚུལ་བརྗེ་རེས་བྱུང་བ་དེ་ཡིས། གཞུང་དང་གཞུང་འབྲེལ་རིམ་པ་གི་འབྲེལ་བའི་གནས་སྟངས་དེ་ག་འདྲ་ཞིག་ཆགས་མིན་ལ་མ་ལྟོས་པར། བོད་དང་རྒྱ་ནག་གི་མི་མང་རྣམས་ཕན་ཚུན་སྡང་འཛིན་བྱེད་པའི་ལམ་ལས་གཡོལ་ཐུབ་པ་བྱུང་ན། མི་རིགས་གཉིས་དབར་བཅོས་མིན་གྱི་གོ་རྟོགས་དང་བསམ་ཤེས་ཡོང་བའི་གཞི་རྩ་ཡོད་པར་ངོས་ཀྱི་ཡིད་ཆེས་དེ་ཇེ་བརྟན་དུ་ཕྱིན་སོང་། ཕྱི་ལོ་2013ལོར་ངོས་རང་ནིའུ་ཡོག་ལ་སླེབས་པའི་སྐབས་ཤིག་ལ། རྒྱ་ནག་གི་སྒྱུ་རྩལ་བ་དང་ལས་འགུལ་བ་ཨེ་ཝེ་ཝེ་དང་འབྲེལ་བ་བྱེད་པའི་གོ་སྐབས་སྤྲོ་སྣང་ལྡན་པ་ཞིག་བྱུང་ཞིང་། སྐབས་དེར་ཁོང་གིས་ངོས་རང་ཕ་ཡུལ་ལ་ལོག་རྒྱུའི་རེ་བ་བྱེད་ཀྱི་ཡོད་མེད་དྲིས་བྱུང་བར། ངོས་ནས་ ཡོད། རེ་བ་ཆེན་པོ་ཡོད་ཅེས་བརྗོད་པ་ཡིན། མ་གཞི་བོད་མི་ཚོས་གངས་སྐྱིད་ཕ་ཡུལ་རེད་ཟེར་སྲོལ་ཡོད་ཀྱང་རང་ཡུལ་དྲན་པ་ནི་མིའི་རང་བཞིན་ཡིན་པར་བརྟེན། ངས་ནམ་ཚོད་རིང་འདིར་མ་མཐར་བོད་ལ་ཐེངས་གཅིག་ཕྱིར་ལོག་ཐུབ་པ་གི་རེ་བ་བྱེད་ཀྱིན་ཡོད། འོན་ཀྱང་ད་ཆ་རང་ལོ་90སླེབས་ལ་ཉེ་གཤིས་དེ་ལྟར་ཐུབ་རྒྱུ་དེ་ཁག་ཏུ་ཁག་ཏུ་འགྲོ་བ་མཐོང་གི་འདུག་གོང་སྨོས་ལྟར་ངོས་ནས་རྒྱ་རིགས་མང་པོར་ཆེད་གཉེར་གྱིས་ཐུག་ཅིང་། ལྷག་པར་དུ་བྱང་ཨ་རི་དང་ཡུ་རོབ། ཉི་ཧོང་། ཨོ་སི་ཀྲོ་ལི་ཡ་བཅས་སུ་འགྲུལ་སྐྱོད་ཀྱི་སྐབས། རྒྱ་རིགས་དཀྱུས་མ་དང་ཤེས་ཡོན་ཅན། རྩོམ་པ་པོ། སྒྱུ་རྩལ་བ། ཚོང་ལས་འགོ་ཁྲིད། པེ་ཅིང་གི་མཐོ་རིམ་འགོ་ཁྲིད་ལ་འབྲེལ་བ་ཡོད་མཁན། གཞུང་ཞབས་ཟུར་བ་དང་དམག་མི་ཟུར་བ་སོགས་རྒྱབ་ལྗོངས་འདྲ་མིན་གྱི་རྒྱ་རིགས་མང་པོར་ཐུག་པར་མ་ཟད། རྒྱ་ནག་གཞུང་གི་སྡེ་ཁག་ནང་ཡོད་མུས་བོད་ཀྱི་མཐོ་རིམ་བླ་སྤྲུལ་དང་གཞུང་ཞབས་ཁག་ཅིག་ཀྱང་ཁོ་བོའི་སར་ཐུག་འཕྲད་དུ་ཡོང་ཐུབ་པ་རྣམས་ཐུག་སྟེ། བོད་ཀྱི་གནད་དོན་ནི་མཐའ་གཅིག་ཏུ་འཚེ་མེད་ཞི་བའི་ལམ་དང་ཕྱོགས་ཕན་ཚུན་གཉིས་ཀར་ཕན་ཐོགས་ཡོང་ཐབས་ལ་བརྟེན་ནས་འགྲིག་འཇགས་བྱེད་དགོས་པའི་སྐོར་འགྲེལ་བཤད་བྱ་རྒྱུའི་གོ་སྐབས་ཡག་པོ་ཐོབ་བྱུང་། རྒྱ་རིགས་དང་དེ་འདྲའི་ཐུག་འཕྲད་ཀྱི་སྐབས་སུ་ངོས་ལ་སེམས་འགུལ་ཐེབས་ཆེ་ཤོས་བྱུང་བ་གཅིག་ནི། ཕྱི་ལོ་2018ལོར་ངོས་རང་སུའུ་ཏན་དུ་སྐྱོད་སྐབས། ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་མཁན་རྒྱ་རིགས་སྐུ་ཞབས་ལིའུ་ཞའོ་པོ་མཆོག་གི་སྐུ་ཟླ་ལིའུ་ཞ་དང་ཐུག་དུས་བྱུང་། དེ་ཡང་ལིའུ་ཞ་མོ་རང་ཁོ་བོ་མཐོང་འཕྲལ་དབང་མེད་དུ་མིག་ཆུ་ཤོར་ནས་ངུས་སོང་བར། ངོས་ནས་སེམས་གསོ་དང་ཆབས་ཅིག་སྐུ་ཞབས་ལིའུ་ཞའོ་པོ་མཆོག་གིས་རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་དར་སྤེལ་ཡོང་ཐབས་ཐད་འབད་བརྩོན་གནང་བའི་སྙིང་སྟོབས་དང་། དེ་བཞིན་ལིའུ་ཞ་མོ་རང་གི་བློ་སྟོབས་དང་རང་གི་བཟའ་ཟླའི་དམིགས་འདུན་ལ་རྒྱབ་སྐྱོར་བྱས་དང་བྱེད་མུས་ལ་ཡི་རང་བསྔགས་བརྗོད་ཟབ་མོ་ཡོད་ལུགས་བརྗོད་པ་ཡིན། ལིའུ་ཞ་ཡིས་ཁོང་གི་སྐུ་ཟླ་སྐུ་ཞབས་ལིའུ་ཞའོ་པོ་ཡིས་ངོས་ལ་གུས་བརྩི་ཟབ་མོ་གནང་གི་ཡོད་ཐོག་ངོས་ཀྱི་དབུ་མའི་ལམ་གྱི་སྲིད་བྱུས་དེ་ཡིས་ཡུན་རིང་སེལ་མ་ཐུབ་པའི་བོད་ཀྱི་དཀའ་རྙོག་སེལ་རྒྱུའི་གཞི་རྩ་ངོ་མ་ཞིག་བསྐྲུན་པར་ཡིད་ཆེས་ཆེན་པོ་གནང་གི་ཡོད་ལུགས་བརྗོད་བྱུང་བར་མ་ཟད། ཁོང་གི་སྐུ་ཟླ་དམ་པ་དེ་ཡིས་བརྩམས་པའི་སྙན་ངག་གི་དེབ་ཅིག་སྤྲད་བྱུང་བར། ཁོ་བོས་ཀྱང་རྒྱ་ཡིག་ཏུ་བསྒྱུར་བའི་ངོས་ཀྱི་དེབ་གཉིས་ཁོང་ལ་ཕུལ་བ་ཡིན། གང་ལྟར་ཡང་འདི་ལྟ་བུའི་བོད་རྒྱའི་དབར་མི་དང་མི་ཐུག་སྟེ་སྒེར་གྱི་གནས་བབ་ཀྱི་ཐོག་ནས་འབྲེལ་བ་བཟོ་རྒྱུར་གཅེས་སྤྲས་དང་ཁྱབ་ཆེ་སྤེལ་རྒྱུ་དེ་གལ་ཆེན་གྱི་ཐོག་རྒྱ་རིགས་ཚོས་ཀྱང་རྒྱ་ནག་གུང་ཁྲན་ཏང་གི་བཙན་གནོན་དབང་སྒྱུར་འོག་སྡུག་པོ་མྱངས་ཡོད་པ་དེ་བོད་པ་ཚོས་ཤེས་དགོས་པ་གལ་གནད་ཆེན་པོ་ཆགས་ཡོད། དེ་ཡང་ང་ཚོའི་ངོས་ནས་བརྗེད་དུ་མི་རུང་བའི་གནས་ཤིག་ནི་འདི་ཡིན་ཏེ། རྒྱལ་ཁབ་དང་ཡུལ་ལུང་རྣམས་ནི་རྒྱལ་ཁབ་དང་ཡུལ་ལུང་དེ་དང་དེའི་མི་མང་ཚོར་དབང་བ་ལས་སྲིད་གཞུང་ལ་བདག་གི་མེད་པ་དེ་རེད། སྲིད་གཞུང་གང་ཞིག་དུས་དང་གནས་སྐབས་འགའ་ཞིག་ཏུ་ཤིན་ཏུ་བརྟན་མདོག་ཁ་པོ་དང་སྟོབས་ཤུགས་ཆེན་པོར་མངོན་ཡང་། དེ་ཚོ་འོང་གིན་ལ་འགྲོ་གིན་བྱེད་ཀྱི་རེད། འོན་ཀྱང་མི་མང་ནི་རྟག་ཏུ་གནས་ངེས་ཡིན་པའི་བདེན་དོན་དེ་ལ་འགྱུར་བ་ཡོད་པ་མ་རེད། གཞན་ཡང་རྒྱ་ནག་ནང་དུ་ནང་པ་མང་པོ་ཡོད་པར་བརྟེན། འབྲེལ་ཡོད་ཚོགས་པས་རེ་སྐུལ་གནང་དོན་ལྟར། ངོས་ནས་རྒྱ་ནག་གི་ནང་པ་ཚོ་རང་ལ་དམིགས་ཏེ་རྒྱ་གར་དུ་ཆོས་བཤད་ལན་མང་བྱས་པ་སྤྱི་དང་། ལྷག་པར་ཕྱི་ལོ་2009ལོ་ནས་ལོ་ལྟར་རྒྱ་རིགས་ལ་དམིགས་བསལ་ཆོས་བཤད་བྱེད་པའི་ལམ་སྲོལ་བརྟན་པོ་བཏོད་པ་ནས་བཟུང་། རྒྱ་རིགས་ལ་ཆེད་གཉེར་གྱིས་ཆོས་བཤད་རིམ་ཅན་དུ་བྱ་རྒྱུ་བྱུང་བར་ངོས་རང་སྤྲོ་བ་ཆེ། ཆོས་ཞུ་བའི་ཁོངས་སུ་རི་བོ་རྩེ་ལྔའི་དགོན་པའི་དགེ་འདུན་པ་ཐེ་བའི་རྒྱའི་དགེ་འདུན་པ་ཡང་མང་པོ་བྱུང་ཡོད། དེ་བཞིན་རྒྱ་ནག་སྐམ་ས་ནས་ཡོང་བའི་རྒྱ་རིགས་སྒེར་པ་ཁག་ཅིག་ནས་ངས་ཟུར་དུ་ཐུག་འཕྲད་བྱུང་དུས་སྐབས་འགའ་ཞིག་ཏུ་རྒྱ་རིགས་ཁ་ཤས་ཀྱིས་ཁོ་བོའི་མདུན་ལ་ངུ་བཞིན་དུ་རྒྱ་ནག་དམར་པོའི་གཞུང་གི་དབང་སྒྱུར་གྱི་འོག་བོད་མི་ཚོས་སྡུག་བསྔལ་མྱངས་དགོས་བྱུང་བར་བཟོད་གསོལ་ཞུས་པའི་གནས་ཚུལ་ཐེངས་འགའ་ཤས་བྱུང་ཐོག་ཁོང་ཚོས་པེ་ཅིང་གཞུང་གིས་བོད་མིའི་སེམས་ཀྱི་ནང་རྒྱ་མིར་སྡང་འཛིན་གྱི་ས་བོན་འདེབས་ཐབས་བྱས་ཀྱང་ལམ་ལྷོང་མ་བྱུང་བ་དེར་བཀའ་དྲིན་ཚོར་ཤེས་ཆེན་པོ་བྱས་པ། དཔེར་ན། རྒྱ་རིགས་རྣམས་ངོས་ཀྱི་སྡོད་སྒར་རྡ་རམ་ས་ལའམ། དགུན་དུས་བོད་རིགས་ནང་པ་སྟོང་ཕྲག་མང་པོ་གནས་སྐོར་དང་ཆོས་ཞུར་བཅར་ས་རྡོ་རྗེ་གདན་དུ་ཕར་ཚུར་འགྲོ་སྐྱོད་སྐབས་བོད་མིའི་སྡང་ཟུག་བྱེད་དོགས་ཀྱིས་འཇིགས་སྐྲག་གང་ཡང་བྱེད་དགོས་མི་འདུག་ཅེས་བརྗོད་ཀྱི་འདུག་དེ་དང་འདྲ་བར་ཐེངས་ཤིག་ངོས་རང་གྲོང་ཁྱེར་ཕ་རི་སིར་འགྲོ་སྐབས་རྒྱ་རིགས་ཁག་ཅིག་དང་ཐུག་རྒྱུ་བྱུང་བ་དེ་རྩ་བ་ནས་བརྗེད་ཐབས་མེད་པ་ཞིག་ཡིན། ཐུག་འཕྲད་དེའི་སྐབས་སུ་ནང་སོག་ནས་ཡོང་བའི་སློབ་ཕྲུག་གཞོན་ནུ་ཞིག་གིས་ཡར་ལངས་ནས། ཁོ་བོས་སྤོབས་པས་བསྐུར་བའི་ངག་འཕྲིན་གལ་ཆེན་ཞིག་ཞུ་རྒྱུ་ཡོད་ཟེར་བཞིན་འགྲེལ་བཤད་བྱས་དོན་དུ། ཁོ་བོའི་སྤོ་བོ་ལགས་ཕྱི་ལོ་1950ལོར་མི་དམངས་བཅིངས་འགྲོལ་དམག་གིས་བོད་ལ་དཔུང་རྒོལ་བྱས་དུས་དེའི་རྟ་དམག་གི་ཁོངས་གཏོགས་ཡིན་པ་དང་། ལོ་ངོ་མང་པོ་དེ་དག་འདས་རྗེས་སུ་སྤོ་བོ་དེ་ཡིས་རང་གི་ཚ་བོ་ལ་ཁོང་གི་ཚབ་བྱས་ཏེ། ཏཱ་ལའི་བླ་མར་དགོངས་དག་ཞུ་རྒྱུའི་མངགས་ཆ་བྱས་བྱུང་ཞེས་བརྗོད་སོང་། ཚ་བོ་གཞོན་ནུ་དེ་ཡིས་རང་གི་སྤོ་བོའི་ཚབ་བྱས་ནས་དགོངས་དག་ཞུས་པའི་ལྷག་བསམ་རྣམ་དག་གི་བསམ་བློ་དེ་ཡིས་ངའི་སེམས་འགུལ་ཆེན་པོ་ཐེབས་བྱུང་། དེ་ལེའུ་14པ་དེ་རེད། ལེའུ་15པ། ད་ལྟའི་གནས་སྟངས་དང་མདུན་ལམ། བློ་ཕམ་དགོས་པ་ཞིག་ལ་ད་ལྟའི་བོད་ནང་གི་གནས་སྟངས་ནི་ཧ་ཅང་ཐབས་སྡུག་ཆགས་ཡོད། དེ་ཡང་ཕྱི་ལོ་2021ལོར་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་བོད་དུ་བསྐྱོད་ཡོད། དེ་ནི་ལོ་ངོ་30་ལྷག་གི་རིང་རྒྱ་ནག་རྒྱལ་ཁབ་ཀྱི་ཆེས་མཐོའི་འགོ་ཁྲིད་ཅིག་གིས་བོད་ལ་ལྟ་སྐོར་བྱས་པ་ཐེངས་དང་པོ་ཆགས་ཡོད་ཅིང་། ཁོང་གིས་དམ་དོན་བྱེད་ས་གཙོ་བོ་ནི་བོད་ནང་སྟངས་འཛིན་དང་དམ་དྲག་ཆེ་རུ་གཏོང་རྒྱུ་དང་། བོད་མི་རིགས་སིམ་ཡལ་གཏོང་ཐབས་ལ་ཤུགས་སྣོན་རྒྱག་རྒྱུ་དེ་ཡིན་པར་མངོན། དེ་བཞིན་དུ་ཤིན་ཏུ་ནས་སེམས་འཚབ་སྐྱེ་དགོས་པའི་གནས་ཚུལ་ཐོན་པ་ལྟར་ན། བོད་ཕྲུག་ཤིན་ཏུ་མང་པོ་སྟེ། ཁོང་རེ་གཉིས་ཀྱི་ཚོད་དཔག་ཏུ་བོད་ཕྲུག་གྲངས་འབོར་ས་ཡ་ལོངས་པ་ཙམ་རང་གི་ཁྱིམ་ཚང་དང་ཁ་བྲལ་ནས་རྒྱ་སྐད་ཁོ་ན་བེད་སྤྱོད་བྱེད་སའི་བཅའ་སྡོད་སློབ་གྲྭར་འཇུག་དང་འཇུག་མུས་ཡིན་འདུག་མི་སེར་སྤེལ་བའི་བྱེད་ཐབས་འདི་ཡུལ་ལུང་མང་པོས་ཆེས་མི་རིགས་པར་ངོས་བཟུང་སྟེ་སྔ་ས་ནས་ཡོངས་སུ་དོར་ཟིན་པ་ཞིག་ཡིན་རུང་། རྒྱ་ནག་གཞུང་གིས་དེ་དེང་སང་བོད་ནང་ལག་བསྟར་བྱེད་བཞིན་ཡོད་པ་རེད། གནས་ཚུལ་གསར་བ་འདིའི་རྐྱེན་གྱིས་ཕྱི་ལོ་2023་ལོའི་ཟླ་བ་12་པའི་ནང་། ཡུ་རོབ་གྲོས་ཚོགས་ཀྱིས་འདི་ལྟ་བུའི་རྒྱ་ནག་རྒྱལ་གཉེར་གྱི་བཅའ་སྡོད་སློབ་གྲྭའི་ནང་བོད་ཕྲུག་རྣམས་རྒྱ་རིགས་སུ་སིམ་ཡལ་གཏོང་ཐབས་བྱེད་བཞིན་པར་སྐྱོན་བརྗོད་དང་སྦྲགས། བྱ་སྤྱོད་དེའི་རིགས་འཕྲལ་དུ་མཚམས་འཇོག་དགོས་པའི་གྲོས་ཆོད་གཏན་འབེབས་བྱུང་ཞིང་། དེ་བཞིན་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་དང་ཨ་རིའི་གྲོས་ཚོགས་ཀྱིས་ཀྱང་དེའི་ཐད་ཐུགས་འཚབ་ཡོད་ལུགས་གསུངས་ཡོད། བྱ་སྤྱོད་འདི་ནི་རྒྱ་ནག་རང་གི་རྩ་ཁྲིམས་ཀྱི་ནང་མི་རིགས་ཚང་མར་རང་ཉིད་ཀྱི་སྐད་ཡིག་དང་ཡི་གེ་སྤྱོད་པ་དང་གོང་དུ་སྤེལ་བའི་རང་དབང་ཡོད་ཅེས་གསལ་བ་དང་འགལ་ཡོད་པ་མ་ཟད། མི་རིགས་ས་གནས་རང་སྐྱོང་གི་བཅའ་ཁྲིམས་ཀྱི་ནང་སློབ་གྲྭ་དང་སློབ་གསོའི་སྒྲིག་གཞི་གཞན་དག་གི་ནང་ནས་ཆ་རྐྱེན་འཛོམས་རིགས་ཀྱིས་གྲངས་ཉུང་མི་རིགས་ཀྱི་ཡི་གེའི་སློབ་དེབ་སྤྱོད་དགོས་པ་མ་ཟད། གྲངས་ཉུང་མི་རིགས་ཀྱི་སྐད་ཐོག་ནས་སློབ་ཁྲིད་ཀྱང་བྱ་དགོས་ཅེས་གསལ་བ་དང་ཡང་རྩ་འགལ་ཆགས་ཡོད། གནས་ཚུལ་འདིའི་ཐད་ངོས་རང་སེམས་གཏིང་ནས་བློ་འཚབ་འོང་གི་འདུག་ཆོས་ལུགས་ཀྱི་ཕྱོགས་ནས་བརྗོད་ན། ད་ལྟའི་ཆར་གྲྭ་པ་དང་བཙུན་མའི་དགོན་སྡེ་ཁག་ལ་རྒྱ་ནག་དམར་ཤོག་ཚོགས་པས་ཐད་ཀར་སྟངས་འཛིན་བྱེད་པའི་སྲིད་བྱུས་གསར་བ་ལག་བསྟར་བྱེད་བཞིན་པའི་ཐོག་དགེ་འདུན་གྱི་སྡེ་རྣམས་ལ་འགྲོ་སྐྱོད་ལྟ་ཞིབ་དང་ཚོད་འཛིན་བྱེད་ཤུགས་ཆེ་རུ་བཏང་ཡོད། དེ་ཡང་ངོས་ནས་གོ་ཐོས་ལ་དེང་སང་དགོན་སྡེའི་ནང་དུའང་ཉེན་རྟོག་པའི་ལས་ཁུངས་བཙུགས་ཡོད་པ་དང་། དེ་བཞིན་དུ་དགོན་སྡེའི་འཛིན་སྐྱོང་དོ་དམ་གྱི་ཁོངས་སུའང་ངེས་པར་དུ་རྒྱ་ནག་དམར་ཤོག་ལས་བྱེད་པ་ཡོད་དགོས་པའི་བཙན་ཤེད་བྱས་ཡོད་འདུག་བོད་མི་རྣམས་ཀྱི་ཆོས་དང་འབྲེལ་བའི་ཉིན་རེའི་མི་ཚེའི་བྱ་སྤྱོད་སྤྱི་དང་། ལྷག་པར་དགོན་སྡེ་ཁག་གི་ཐོག་དམ་དྲག་ཆེན་པོ་བྱེད་པའི་སྲིད་བྱུས་གསར་བ་འདི་ནི་ཕྱི་ལོ་2017་ལོར་རྒྱ་ནག་རྒྱལ་སྲིད་སྤྱི་ཁྱབ་ཁང་གིས་ཆོས་ལུགས་ལས་དོན་སྲོལ་ཡིག་ཅེས་པའི་ཞིབ་ཕྲའི་སྒྲིག་གཞི་གཏན་འབེབས་བྱས་པ་ནས་འགོ་ཚུགས་ཡོད། མདོར་བསྡུས་ནས་བརྗོད་ན། ཁྲིམས་སྲོལ་གསར་བ་དེ་དག་གཏན་འབེབས་བྱས་པ་དེ་ཡིས་རྒྱ་ནག་གི་དབང་འཛིན་པས་རང་གི་ཁ་ནས་བརྗོད་མུས་ལྟར་རྒྱ་ནག་གི་ཁྱད་ཆོས་ལྡན་པའི་བོད་བརྒྱུད་ནང་བསྟན་དར་སྤེལ་གཏོང་རྒྱུ་དེ་དམིགས་ཡུལ་དུ་བཟུང་ཡོད། དེ་འདྲའི་ཁྲིམས་སྲོལ་གསར་བ་ཞིག་གི་ནང་དུ། དགོན་སྡེའི་སློབ་ཚན་གྱི་བསླབ་གཞིའི་ནང་དུ་ངེས་པར་དུ་སྲིད་དོན་དང་ཁྲིམས་ལུགས། སྲོལ་ཡིག་སྲིད་བྱུས། བོད་དང་མེས་རྒྱལ་བར་གྱི་འབྲེལ་བའི་སྐོར་བཅས་འཇུག་དགོས་པ་གཏན་འབེབས་བྱས་འདུག་བོད་མི་མང་བྱིངས་ཀྱི་ཐད་ལ་ཡང་། ངོས་ནས་གོ་ཐོས་སུ་ལྷ་ས་དང་བོད་ཀྱི་ས་ཁུལ་གཞན་དུའང་བོད་མིའི་ཉིན་རེའི་འཚོ་བ་དང་དྲ་རྒྱ་བེད་སྤྱོད་གཉིས་ཀར་ཡོངས་ཁྱབ་གསང་ཞིབ་ཉུལ་དཔྱད་བྱེད་རྒྱུ་ཤུགས་ཤིན་ཏུ་ཆེ་རུ་བཏང་པའི་ཐོག་བོད་མིའི་སྤྱི་ཚོགས་ཀྱི་འགོ་ཁྲིད་དང་ཁོར་ཡུག་ལས་འགུལ་པ། སྤྱི་ཕན་བྱ་གཞག་སྒྲུབ་མཁན། སྤྱི་ཚོགས་ལས་འགུལ་བ་རྣམས་དམ་དྲག་སྲིད་བྱུས་ཀྱི་དམིགས་འབེན་གཙོ་བོ་ཆགས་ཡོད་འདུག་དེའི་ཐོག་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་སྐོར་ལ་དུས་ད་ལྟའང་གནས་ཚུལ་གསར་བ་གང་ཡང་ཐོས་རྒྱུ་མེད་ཅིང་། བོད་ཀྱི་རྒྱལ་དར་དང་ངོས་ཀྱི་འདྲ་པར་སྒྲིག་གཤོམ་གྱི་ཐད་ལ་ཡང་བཀག་སྡོམ་མུ་མཐུད་བྱེད་མུས་རེད། མདོ་དོན་དེང་སང་བོད་ནང་བཙན་ཤེད་ཀྱིས་མི་རིགས་སིམ་ཡལ་དང་འཇིགས་སྐུལ་གྱི་བྱ་ཐབས་ལ་དེང་རབས་འཕྲུལ་ལས་ལག་རྩལ་དང་དྲ་རྒྱའི་བརྒྱུད་ལམ་གྱིས་རམ་འདེགས་བྱས་ཏེ་ནུས་པ་ལྡབ་ཐོན་ཡོང་ཐབས་བྱེད་པའི་སྤྱི་ཚོགས་ཀྱི་ཚོད་ལྟ་གསར་བ་ཞིག་བྱེད་བཞིན་ཡོད་པ་རེད། དེ་འདྲའི་གནས་སྟངས་ཀྱི་འོག་བོད་ནང་གི་བོད་མི་ཚོའི་སེམས་ཀྱི་ནང་རྒྱ་ནག་གི་དབང་འཛིན་པའི་མཐོང་སྣང་ལྟར་བྱས་ན། བོད་པ་ཚོའི་ངོས་ནས་དུས་རྟག་ཏུ་ནོར་བའི་གནད་དེ་ནི་རང་ཉིད་བོད་མི་ཡིན་པ་དེ་རང་དུ་འདུག་སྙམ་པའི་ཚོར་སྣང་སྐྱེ་དང་སྐྱེ་མུས་སུ་གྱུར་ཡོད། དེ་ལྟ་ན་ཡང་ཅི་སྟེ་པེ་ཅིང་གཞུང་ནས་འདས་པའི་ལོ་རྒྱུས་ལ་ཕྱི་མིག་ཅིག་བལྟས་ཏེ་བསམ་ཞིབ་བྱས་པ་ཡིན་ན། བཙན་གནོན་དང་བཙན་ཤེད་ཀྱིས་མི་རིགས་སིམ་ཡལ་གཏོང་བའི་སྲིད་ཇུས་དེ་ཡིས་དོན་དངོས་སུ་དམིགས་ཡུལ་འགྲུབ་རྒྱུ་ལྟ་ཅི། དེ་ལས་ལྡོག་སྟེ་བོད་མཐོ་སྒང་དེ་རྒྱ་གུང་ཁྲན་གྱིས་དབང་སྒྱུར་བྱེད་པར་སེམས་གཏིང་ནས་འཁོན་སེམས་ལྡན་པའི་མི་རབས་ཤིག་བསྐྲུན་ངེས་ཡིན་སྟབས། སྲིད་བྱུས་དེ་ནི་ལྡོག་ཕྱོགས་ཀྱི་ནུས་པ་ཐོན་ཐབས་ཤིག་ཆགས་ཡོད། གལ་ཏེ་རྒྱ་ནག་གཞུང་ནས་བོད་མི་ཚོར་རང་ཁྱིམ་ལ་ཡོད་པ་ལྟ་བུའི་ཚོར་སྣང་སྐྱེས་པ་གཞིར་བྱས་པའི་བརྟན་ལྷིང་དང་འཆམ་མཐུན་གྱི་རྒྱལ་ཁབ་ཅིག་ཡོང་རྒྱུར་དངོས་གནས་དོ་ཁུར་བྱེད་ཀྱི་ཡོད་ན། བོད་མིའི་ཆེ་མཐོང་ལ་བརྩི་སྲུང་བྱེད་པའི་རྨང་གཞིའི་ཐོག་དེ་དང་མཐུན་པའི་སྲིད་བྱུས་ལྡན་དགོས་པ་མ་ཟད། སོ་སོའི་ཐུན་མོང་མ་ཡིན་པའི་སྐད་ཡིག་དང་རིག་གཞུང་། ཆོས་ལུགས་བཅས་ལྡན་པའི་མི་རིགས་ཤིག་གི་ངོ་བོ་དར་སྤེལ་ཡོང་རྒྱུའི་བོད་མིའི་གཞི་རྩའི་མངོན་འདོད་ལ་སེམས་ཁུར་ནན་ཏན་གནང་དགོས་པ་རེད། ཅི་སྟེ་མཐའ་མར་པེ་ཅིང་གཞུང་ནས་བོད་མིའི་གཞི་རྩའི་དམིགས་ཡུལ་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྒྲོམ་གཞི་དང་མཐུན་ཐབས་མེད་པར་ངོས་འཛིན་བྱེད་ཀྱི་ཡོད་ན། བོད་ཀྱི་གནད་དོན་དེ་མི་རབས་མང་པོའི་རིང་ཐག་གཅོད་མ་ཐུབ་པར་དཀའ་རྙོག་གི་ངོ་བོར་གནས་རྒྱུ་ངེས་པ་རེད། ངོས་ནས་དུས་རྟག་ཏུ་བོད་མིའི་མ་འོངས་མདུན་ལམ་གྱི་མཐའ་མའི་ཐག་གཅོད་དེ་དོན་གྱི་བདག་པོ་བོད་མི་མང་རང་གིས་བྱ་རྒྱུ་ལས། ད་ ཏཱ་ལའི་བླ་མས་བྱ་རྒྱུ་ཞིག་མིན་ལ། དེ་བཞིན་དུ་པེ་ཅིང་གཞུང་གིས་ཀྱང་བྱ་རྒྱུའི་དོན་དག་ཅིག་མ་རེད་ཅེས་བརྗོད་ཀྱི་ཡོད། མདོར་ན་དངོས་ཡོད་གནས་ཚུལ་དུ་མ་པའི་མགྲོན་པོ་ལག་ལ་གོ་མཚོན་ཐོགས་པ་ཞིག་གིས་རང་ཁྱིམ་བཙན་འཕྲོག་བྱས་ན་སུ་ཡིན་ན་ཡང་དགའ་པོ་ཡོང་མི་སྲིད། འདི་ནི་འགྲོ་བ་མིའི་རང་བཞིན་ལས་གཞན་གང་ཡང་མ་རེད། ཁོ་བོ་སྒེར་གྱི་ངོས་ནས་ནི་པེ་ཅིང་གི་འགོ་ཁྲིད་ཚོས་བོད་མི་རྣམས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཁྱིམ་ཚང་གི་ནང་དུ་དགའ་བསུ་དང་སྦྲགས་བདེ་སྐྱིད་ཀྱི་ཚོར་སྣང་དང་ལྡན་པ་ཞིག་བཟོ་རྒྱུ་དེ་འདྲའི་དཀའ་ངལ་ཆེན་པོ་ཞིག་རེད་སྙམ་གྱི་མེད། མི་ཀུན་དང་འདྲ་བར་བོད་མི་ཚོའི་འདོད་ཡོན་ཡང་གཞན་གྱིས་ཚུར་བརྩི་མཐོང་བྱེད་པ་དང་། རང་ཁྱིམ་རང་སྐྱོང་གི་དབང་ཆ་ཡོད་པ། རང་འདོད་བཞིན་དུ་འཚོ་གནས་བྱེད་པའི་རང་དབང་ཡོད་པ་བཅས་གཅིག་མཚུངས་རེད། བོད་ཀྱི་གནད་དོན་གྱི་གཙོ་གནད་ནི་ལྟོ་གོས་ཙམ་གྱི་སྐོར་མིན་པར། བོད་མི་རྣམས་མི་རིགས་ཤིག་གི་ངོ་བོར་འཚོ་གནས་ཐུབ་དང་མི་ཐུབ་ཀྱི་སྐོར་ཡིན་སྟབས། བོད་མིའི་རེ་འདུན་དང་དགོས་མཁོ་རྣམས་ཕྱིའི་དཔལ་འབྱོར་འཕེལ་རྒྱས་ཁོ་ནའི་ཐོག་ནས་སྒྲུབ་ཐབས་མེད། བོད་ཀྱི་གནད་དོན་ཐག་གཅོད་ཀྱི་ཐབས་ལམ་ཞིག་རྙེད་ཐུབ་པ་བྱུང་ན། དེ་ཡིས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་ཡང་ཁེ་ཕན་ཆེན་པོ་ཡོང་རྒྱུར་ཐེ་ཚོམ་མེད། དེའི་ཐད་གལ་གནད་ཅན་གྱི་ཁེ་ཕན་ཆེ་ཤོས་ནི་བོད་མཐོ་སྒང་དུ་ད་ལྟ་ཡོད་མུས་རྒྱ་ནག་གི་དབང་སྒྱུར་དེ་ཁྲིམས་མཐུན་ཅན་དུ་བསྒྱུར་ཐུབ་རྒྱུ་ཡིན་ཞིང་། དེ་ལྟ་བུའི་ཁྲིམས་མཐུན་གྱི་གནད་དོན་དེ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དེ་མི་རིགས་མང་པོ་རང་མོས་ངང་ཁྱིམ་ཚང་གཅིག་ནང་མཉམ་ཞུགས་བྱས་ནས་གྲུབ་པའི་དེང་རབས་ཅན་གྱི་རྒྱལ་ཁབ་ཅིག་ཡིན་པའི་གནས་བབ་དང་། རྒྱལ་ཁབ་ཀྱི་བརྟན་ལྷིང་ལ་ཧ་ཅང་མཁོ་གལ་ཆེན་པོ་ཆགས་ཡོད། བོད་ལ་ཆ་བཞག་ན། རྒྱ་ནག་དམར་ཤོག་གཞུང་གིས་སྤྱི་ལོ་1950ལོར་བཙན་འཛུལ་བྱས་པ་ནས་ད་ཆ་མི་ལོ་70ལྷག་ཕྱིན་ཡོད། དེའི་རིང་གདུག་རྩུབ་ཆེ་བའི་དཔུང་ཤུགས་དང་དཔལ་འབྱོར་གྱི་བསླུ་བྲིད་བཅས་འཇམ་རྩུབ་གཉིས་ལ་བརྟེན་ནས། བོད་ཀྱི་ཕྱི་ཡུལ་གྱི་བཀོད་པ་དང་བོད་མིའི་ལུས་པོ་བཙན་བཟུང་གི་དབང་སྒྱུར་འོག་གནས་ཡོད་མོད། བོད་མིའི་ནང་སེམས་ཀྱི་ཞེན་ཁོང་དང་རྒྱུན་ཆད་མེད་པའི་རྣམ་པ་འདྲ་མིན་གྱི་ངོ་རྒོལ་ཁག་དེ་བཞིན་གཞི་རྒྱ་ཆེ་བའི་ངོ་རྒོལ་གྱེན་ལངས་ཀྱི་ལས་འགུལ་རྣམས་རྩ་བ་ནས་མི་འབྱུང་བ་ཞིག་བཟོ་ཐུབ་མེད། མི་རབས་བརྗེས་པ་ཙམ་དུ་མ་ཟད། དཔལ་འབྱོར་གནས་སྟངས་ལ་ཡང་འཕོ་འགྱུར་ཕྱིན་ཡོད་ཀྱང་། བོད་པ་ཚོས་རྒྱ་ནག་གི་ཐད་ལ་བཙན་འཛུལ་གྱི་ཐོག་ནས་དབང་སྒྱུར་བྱེད་མཁན་དུ་བརྩི་བའི་ལྟ་ཕྱོགས་དང་བསམ་བློ་དེ་ད་དུང་ཡང་རང་འཇགས་སུ་གནས་ཡོད། མདོ་དོན་བོད་ནང་དུ་ཡོད་པའི་བོད་མིའི་ངོས་ནས་བཤད་ན། བོད་རྒྱ་དམར་གྱིས་བཟུང་པའི་དབང་སྒྱུར་དེ་ནི་ཕྱི་རྒྱལ་ནས་ཡོང་བ་ཅིག་དང་། འདོད་བབ་མེད་པ། དེ་བཞིན་དུ་བཙན་བཟུང་གཉའ་གནོན་གྱི་སྟོབས་ཤུགས་ཅན་ཞིག་ཏུ་མཐོང་གི་ཡོད་པ་རེད། བོད་མི་ཚོར་གྱོང་གུད་ཧ་ཅང་ཚབས་ཆེན་པོ་བྱུང་ཡོད། བོད་མི་ཚོས་རང་ཡུལ་བོད་ནི་དྲག་ཤུགས་ཀྱིས་བཙན་འཛུལ་བྱས་ཏེ། དུས་ད་ལྟའང་དབུགས་གཏོང་མི་ཐུབ་པ་ལྟ་བུའི་དམ་དྲག་བཙིར་གནོན་གྱི་དབང་སྒྱུར་འོག་གནས་བཞིན་ཡོད། བོད་ཀྱི་སྐད་ཡིག་དང་རིག་གཞུང་། ཆོས་ལུགས་བཅས་ནི་མི་རིགས་སིམ་ཡལ་གཏོང་རྒྱུའི་བཙན་ཐབས་ཀྱི་སྲིད་བྱུས་སྣ་ཚོགས་བརྒྱུད་འཆར་གཞི་དང་གོ་རིམ་ལྡན་པའི་ངང་ནས་གཏོར་རྒོལ་བྱེད་བཞིན་པའི་ཐོག་ལ་གནས་ཡོད། ཐ་ན་བོད་མི་ཡིན་པའི་རྣམ་འགྱུར་དེ་ཡང་མེས་རྒྱལ་གོང་བུ་གཅིག་གྱུར་ལ་ཉེན་ཁ་བཟོ་ཆེད་དུ་ངོས་འཛིན་བྱེད་ཀྱི་ཡོད། ད་ཆ་བོད་མིར་ལྷག་ལུས་ཀྱི་ནུས་སྟོབས་ཉག་གཅིག་པོ་དེ་ནི་དྲང་བདེན་བཟང་སྤྱོད་ཀྱི་རྩ་དོན་དང་བདེན་པའི་སྟོབས་ཤུགས་གཉིས་པོ་དེ་ལས་གཞན་གང་ཡང་ལྷག་མེད། མདོ་དོན་སྙིང་པོར་ད་ལྟའི་ཆར་བོད་དེ་བཙན་བཟུང་བྱས་པའི་ལུང་པ་ཞིག་ཡིན་ཞིང་། དེར་བརྟེན་བོད་ཀྱི་མཐོ་སྒང་དུ་རྒྱ་ནག་གི་དབང་སྒྱུར་གནས་མུས་དེ་ལ་ཁྲིམས་མཐུན་གྱི་གནས་བབ་སྤྲོད་དང་མི་སྤྲོད་ཀྱི་དབང་ཆ་ནི། བོད་མི་མང་ཁོ་ན་ལ་ཡོད་པ་ཞིག་ཆགས་ཡོད། ངོས་རང་ལ་མཚོན་ན་མི་ཚེ་ཧྲིལ་པོར་མཐའ་གཅིག་ཏུ་འཚེ་མེད་ཞི་བའི་ཐབས་ལམ་ལ་སྐུལ་འདེད་བྱས་ཡོད། དེའི་ཕྱིར་བོད་ཕྱི་ནང་གཉིས་སུ་ཡོད་པའི་བོད་མི་རྣམས་སྐབས་རེ་ཡིད་ཐང་ཆད་པ་ལས་བྱུང་བའི་ཁྲོ་སེམས་ཀྱི་གཞན་དབང་དུ་གྱུར་སྲིད་པ་བརྗོད་མི་དགོས་ན་ཡང་། ངའི་ངོས་ནས་བོད་མི་རྣམས་དྲག་པོའི་ལམ་ལ་ནམ་ཡང་མི་འཇུག་པར་སྡོམ་སེམས་བརྟན་ཐུབ་ཐབས་ཅི་ནུས་བྱས་ཡོད། ལྷག་པར་ཕྱི་ལོ་1979ལོར་པེ་ཅིང་སྲིད་གཞུང་དང་ཐད་ཀའི་འབྲེལ་མོལ་འགོ་འཛུགས་བྱས་རྗེས་སུ། ངོས་ནས་བཟང་སྤྱོད་ཀྱི་ནུས་པ་Moral Authority གང་ཡོད་བེད་སྤྱོད་ཀྱིས། བོད་མི་ཚོར་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྒྲོམ་གཞིའི་ནང་དངོས་ཡོད་གནས་ཚུལ་དང་འཚམ་པའི་སྒོ་ནས་བོད་ཀྱི་དཀའ་རྙོག་སེལ་ཐབས་སུ་མིང་དོན་མཚུངས་པའི་རང་སྐྱོང་ཐོབ་ཐབས་བྱེད་དགོས་པའི་སྐུལ་ལྕག་བྱས་པ་ཡིན། འོན་ཀྱང་པེ་ཅིང་དབུ་ཁྲིད་ཀྱི་ཐད་ནས་བོད་མིའི་ཕྱོགས་ནས་གུ་ཡངས་བསྟུན་མཁས་ཆེན་པོ་འདི་ཙམ་བྱས་པར། དེ་མཚུངས་ངོས་འཛིན་མ་བྱས་པ་དང་། ཁྱད་པར་དུ་བོད་ཀྱི་གནད་དོན་གཏན་དུ་ཐག་གཅོད་ཐུབ་པའི་གོ་སྐབས་ཕུལ་ཡོད་པ་དེ་དང་ལེན་བྱེད་མ་ཐུབ་པར་ངོས་རང་བློ་ཕམ་ཆེན་པོ་བྱུང་ཅེས་མ་བརྗོད་ཀ་མེད་ཆགས་སོང་། དེབ་འདི་པར་སྐྲུན་བྱས་དུས་ངོས་རང་ལོ་90ར་སོན་ལ་ཉེ་བར་ཡོད་ལ། ཅི་སྟེ་ངོས་རང་ནམ་ཚོད་རིང་བོད་ཀྱི་གནད་དོན་ཐག་གཅོད་ཅིག་མ་བྱུང་ཚེ། བོད་མི་སྤྱི་དང་ལྷག་པར་བོད་ནང་གི་བོད་མི་ཚོས་རྒྱ་ནག་གི་འགོ་ཁྲིད་དང་རྒྱ་ནག་དམར་ཤོག་ཚོགས་པས་ངེད་དང་མཉམ་དུ་གནད་དོན་འགྲིག་འཇགས་མ་བྱས་པར་ཁག་དཀྲི་བྱེད་ངེས་པར་མ་ཟད། རྒྱ་རིགས་མང་པོ་དང་ལྷག་པར་རྒྱ་ནག་གི་ནང་དུ་རང་ངོས་ནས་ནང་པ་ཡིན་པར་བརྗོད་མཁན་མི་གྲངས་དུང་ཕྱུར་གཉིས་ཙམ་ཡོད་པ་དེ་དག་གིས་ཀྱང་རང་གི་སྲིད་གཞུང་གིས་ཡུན་རིང་པོར་མིག་གི་མདུན་དུ་ལྷགས་པའི་བོད་ཀྱི་གནད་དོན་ཐག་གཅོད་ཡོང་ཐབས་དེ། དང་ལེན་མ་བྱས་པར་བློ་ཕམ་བྱེད་ངེས་རེད། ངོས་ཀྱི་ལོ་གནས་བབ་ལ་གཞིགས་ཏེ་བོད་མི་མང་པོས་ཁོ་བོ་མེད་པའི་སྐབས་སུ་གནས་ཚུལ་ཇི་ཡོང་སྐོར་ལ་བློ་འཚབ་བྱེད་པ་ནི་ཁག་མེད་པ་ཞིག་ཡིན། བོད་དོན་བདེན་པའི་འཐབ་རྩོད་ཀྱི་སྲིད་ཕྱོགས་ནས་བརྗོད་ན། ད་ཆ་ཕྱིའི་རང་དབང་ལུང་པ་ཁག་ཏུ་བོད་མིའི་མི་འབོར་ཆེ་ཙམ་ཞིག་ཡོད་པར་བརྟེན། གནས་ཚུལ་ཇི་བྱུང་ལ་མ་ལྟོས་པར་བོད་མིའི་རང་དབང་དང་བདེན་པའི་འཐབ་རྩོད་དེ་ནི་མུ་མཐུད་དེ་གནས་ངེས་རེད། དེའི་ཐོག་ཏུ་ངེད་ཚོའི་ལས་འགུལ་གྱི་ཐད་ཉིན་རེར་ཉིན་རེའི་འཛིན་སྐྱོང་གི་འགོ་ཁྲིད་མཁན་ལ་ཆ་བཞག་ན། ད་ཆ་འོས་བསྡུ་ལམ་ནས་འདེམས་བསྐོ་བྱས་པའི་སྲིད་སྐྱོང་གི་ལས་ཁུངས་དང་གཏན་ཚིགས་ཟིན་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་གཉིས་ཡོད་མུས་རེད། མི་མང་པོས་ཁོ་བོར་ངོས་ཀྱི་རྗེས་ལ་ཏཱ་ལའི་བླ་མའི་ཡང་སྲིད་མུ་མཐུད་ཡོང་རྒྱུ་ཡིན་མིན་ཐེངས་མང་པོར་དྲི་བ་དྲིས་མྱོང་། དོན་གནད་འདིའི་ཐད་ངོས་ནས་ཕྱི་ལོ་1960་རེ་གྲངས་ནང་ནས་ཏཱ་ལའི་བླ་མའི་བླ་བྲང་ངམ་སྒྲིག་འཛུགས་དེ་མུ་མཐུད་གནས་དགོས་དང་མི་དགོས་ནི་བོད་རྒྱ་ཆེའི་མི་མང་གིས་ཐག་གཅོད་རྒྱུའི་གནས་ཚུལ་ཞིག་ཡིན། ཅི་སྟེ་བོད་མི་མང་གིས་སྒྲིག་འཛུགས་དེའི་དགོས་དོན་བསྒྲུབས་ཟིན་པར་བསམ་སྟེ་ད་ཆ་ཏཱ་ལའི་བླ་མའི་དགོས་དོན་མི་འདུག་སྙམ་པ་བྱུང་ཚེ། ངོས་རང་ཏཱ་ལའི་བླ་མའི་སྐྱེ་ཕྲེང་མཐའ་མ་དེ་ཆགས་རྒྱུ་དང་། ཡང་བོད་མི་མང་གིས་སྒྲིག་འཛུགས་དེ་མུ་མཐུད་དགོས་གལ་ཆེ་བར་མཐོང་ན་ཏཱ་ལའི་བླ་མ་སྐུ་ཕྲེང་15་པ་བྱོན་གྱི་རེད་ཅེས་བརྗོད་ཡོད། ལྷག་པར་ཕྱི་ལོ་2011་ལོར་བོད་ཀྱི་ཆོས་བརྒྱུད་ཆེན་པོ་ཁག་གི་བསྟན་བདག་བླ་ཆེན་རྣམ་པའི་ཆོས་ཚོགས་ཚོགས་ཆེན་གྱི་མཇུག་བསྡོམས་སྐབས། ངོས་ཀྱིས་གཞུང་འབྲེལ་གསལ་བསྒྲགས་སྤེལ་བའི་ནང་། ངོས་རང་ལོ་90་ར་སོན་སྐབས་ཆོས་བརྒྱུད་བླ་ཆེན་ཁག་དང་། བོད་མིས་མཚོན་འབྲེལ་ཡོད་དད་ལྡན་མང་ཚོགས་ལ་གོ་བསྡུར་གྱིས་རྒྱལ་དབང་སྐུ་ཕྲེང་རྒྱུན་མཐུད་དགོས་མིན་བསྐྱར་ཞིབ་དང་ཐག་གཅོད་བྱེད་འཆར་ཡིན། གལ་ཏེ་རྒྱལ་དབང་སྐུ་ཕྲེང་རྒྱུན་མཐུད་དགོས་པ་དང་སྐུ་ཕྲེང་15་པ་ངོས་འཛིན་བྱ་དགོས་ཀྱི་དུས་སྐབས་ཤིག་འཆར་ཚེ། དེའི་བྱེད་སྒོའི་འགན་འཁུར་དེ་དགའ་ལྡན་ཕོ་བྲང་ཡིད་ཆེས་དགེ་རྩ། ཏཱ་ལའི་བླ་མའི་སྐུ་སྒེར་ཡིག་ཚང་ཉིད་ལ་ཡོད་དགོས་པ་དང་། དགའ་ལྡན་ཕོ་བྲང་ནས་ཀྱང་བོད་བརྒྱུད་ནང་བསྟན་ཆོས་བརྒྱུད་ཁག་གི་དབུ་ཁྲིད་བླ་ཆེན་རྣམ་པ་དང་། རྒྱལ་དབང་སྐུ་ཕྲེང་ན་རིམ་དང་ལུས་དང་གྲིབ་མ་བཞིན་འགྲོགས་པའི་དད་ལྡན་ཆོས་སྲུང་ཁག་ལ་སྐབས་བསྟུན་ལམ་སྟོན་ཞུས་ཏེ། ཡང་སྤྲུལ་རྩད་གཅོད་ངོས་འཛིན་སྔོན་སྲོལ་བཞིན་བྱེད་དགོས་ཞེས་བརྗོད་ཡོད་པར་མ་ཟད། ངོས་ནས་ཀྱང་བྱེད་ཕྱོགས་དེ་དག་ལམ་སྟོན་གསལ་སྐོར་གྱི་ཡིག་འཇོག་བྱ་རྒྱུ་ཡིན་ལུགས་སྨྲས་ཡོད། གསལ་བསྒྲགས་དེ་སྤེལ་བ་ནས་ད་ཆ་ལོ་10་ལྷག་སོང་ཟིན་པའི་རིང་། བོད་ཀྱི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་དང་དགོན་སྡེ་ཁག་གི་མཁན་པོ། འཛམ་གླིང་ས་ཕྱོགས་གང་སའི་བོད་མིའི་སྤྱི་ཚོགས། བོད་ནང་གི་བོད་མི་གནད་ཡོད་དང་མི་མང་དཀྱུས་མ་མང་པོ། དེ་བཞིན་ཧི་མ་ལ་ཡའི་རི་རྒྱུད་དང་སོག་ཡུལ་གྱི་ནང་པའི་སྤྱི་ཚོགས་བཅས་ནས་ཞུ་སྙན་ཕུལ་འབྱོར་ནང་། ཚང་མས་མགྲིན་གཅིག་ཏུ་ངོས་ནས་ཏཱ་ལའི་བླ་མའི་སྐུ་ཕྲེང་གི་རྒྱུན་དེ་མུ་མཐུད་གནས་པ་ཞིག་ངེས་པར་དུ་བྱེད་དགོས་པའི་རེ་སྐུལ་འཁོད་འདུག། 2011་ལོར་ངོས་ནས་སྤེལ་བའི་གཞུང་འབྲེལ་གསལ་བསྒྲགས་དེའི་ནང་དུ། སྐྱེས་པ་སྔ་ཕྱིའི་འདོད་ཚུལ་ཐེ་བའི་ཆོས་ལུགས་ལ་དངོས་སུ་རྒོལ་ཞིང་དགག་པ་བྱེད་མཁན་རྒྱ་ནག་དམར་པོའི་གཞུང་གིས་བླ་མའི་ཡང་སྤྲུལ་སྤྱི་དང་། ཁྱད་པར་རྒྱལ་བའི་ཡང་སྤྲུལ་ངོས་འཛིན་གྱི་ཐོག་ལ་ཐེ་བྱུས་བྱས་པ་ནི་ཆེས་མ་འཚམ་པ་ཡིན་ལ། དེ་ལྟར་འགྱུར་བ་ནི་སོ་སོའི་ཆབ་སྲིད་ཀྱི་ལྟ་གྲུབ་དང་ཡང་རྒྱབ་འགལ་དུ་སོང་བར་བརྟེན། རྫུན་སྤྱོད་དང་ངན་གཡོ་འབའ་ཞིག་ཡིན་ལུགས་གསལ་སྟོན་བྱས་ཡོད། དེ་བཞིན་སྐབས་དེའི་གཞན་ལ་ཆེས་རྩེད་མོའི་ཚུལ་དུ། རྒྱ་ནག་དམར་པོའི་གཞུང་གིས་ཏཱ་ལའི་བླ་མ་ཐེ་བའི་བླ་སྤྲུལ་གྱི་ཡང་སྲིད་ངོས་འཛིན་ལས་དོན་ལ་ཐེ་བྱུས་མ་བྱས་གོང་། སོ་སོའི་འགོ་ཁྲིད་ཐོག་མའི་གྲས་མའོ་ཙེ་ཏུང་དང་ཏེང་ཞའོ་ཕིང་གི་ཡང་སྲིད་ངོས་འཛིན་བྱེད་དགོས་ཅེས་བརྗོད་མྱོང་། ཕྱི་ལོ་2011་ལོར་སྤེལ་བའི་གཞུང་འབྲེལ་གྱི་གསལ་བསྒྲགས་དེའི་ནང་ངོས་ནས་མཐའ་བསྡོམས་སུ། ཅི་སྟེ་ཚུལ་མཐུན་སྲོལ་རྒྱུན་གྱི་ལམ་ནས་རྩད་གཅོད་དང་ངོས་འཛིན་བྱས་པ་ཞིག་མ་ཡིན་པར། ཆབ་སྲིད་ཀྱི་དགོས་མཁོ་ལ་བརྟེན་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆབ་སྲིད་དབང་འཛིན་པས་མཚོན། སྲིད་དབང་འཛིན་པ་སུ་ཞིག་གིས་ཡང་སྤྲུལ་འདེམས་སྒྲུག་བྱས་པ་བྱུང་ཚེ། དེ་ལ་སུས་ཀྱང་རྒྱལ་བའི་ཡང་སྤྲུལ་དུ་ངོས་འཛིན་དང་དད་མོས་བྱེད་མི་རུང་ཞེས་བཀོད་ཡོད། དེ་ལ་ཡང་སྲིད་འབྱོན་པའི་དགོས་དོན་ནི་སྐྱེ་ཕྲེང་གོང་མའི་ལས་དོན་མཇུག་སྐྱོང་གི་ཆེད་དུ་ཡིན་པར་བརྟེན། ཏཱ་ལའི་བླ་མའི་ཡང་སྲིད་རྗེས་མ་དེ་ཡང་འཛམ་གླིང་རང་དབང་ལུང་པའི་ནང་འཁྲུངས་ཏེ། གང་གི་རྒྱུན་སྲོལ་གྱི་ལས་འགན་གཙོ་བོ་སའི་གོ་ལའི་ཁྱོན་ཡངས་པོར་བྱམས་བརྩེའི་བདག་ཉིད་ཅན་གྱི་བསླབ་བྱ་ཁྱབ་སྤེལ་གྱི་ཐོག་གངས་ལྗོངས་རྒྱལ་བསྟན་ཡོངས་ཀྱི་མངའ་བདག་བོད་མིའི་མངོན་འདོད་དང་ཁ་བ་གངས་ཅན་པའི་མཚོན་རྟགས་སུ་བཞེངས་ནས་རྣམ་དཀར་འཕྲིན་ལས་ཀྱི་རྒྱུན་མུ་མཐུད་ནས་སྤེལ་ངེས་ཡིན། ཨ་ནི་ལེའུ་16་པ་འབོད་སྐུལ། དེབ་འདིའི་མཇུག་བསྡུ་བ་དང་ཆབས་ཅིག་ངོས་ནས་གོ་སྐབས་འདི་བཟུང་སྟེ་འབོད་སྐུལ་དང་ཐུགས་རྗེ་ཆེའི་ཞུ་ཚིག་འགའ་ཤས་བརྗོད་འདོད་བྱུང་། དང་པོ། རང་རིགས་བོད་ཀྱི་སྤུན་ཟླ་ཡོངས་ལ་བརྗོད་རྒྱུར། ནམ་མཁའ་དམག་མིན་གྱིས་ཇི་ཙམ་ཐུབ་པར་གྱུར་ནའང་ནམ་ཡང་རེ་བ་མ་བརླག་པར་གྱིས་ཤིག། རང་རེའི་བོད་ཀྱི་གཏམ་དཔེར་ལན་དགུ་འགྱེལ་ན་ལན་དགུ་ལངས་ཅེས་པ་ལྟར་བྱེད་དགོས། སྤྲིན་པའི་རྒྱབ་ལ་འོད་སྟོང་ལྡན་པའི་ཉི་མ་སྒུག་ནས་གནས་བཞིན་པ་དེ་རྟག་ཏུ་དྲན་དགོས། རང་ཅག་གངས་ཅན་པ་རྣམས་སྙིང་སྟོབས་ལྡན་པའི་གནའ་བོའི་མི་རིགས་ལོ་རྒྱུས་རིང་པོ་ཡོད་མཁན་ཅིག་རེད། ལོ་ངོ་སྟོང་ཕྲག་མང་པོར་རང་ཅག་རྩམ་ཟན་བོད་མི་རྣམས་འཛམ་གླིང་ཡང་ཐོག་ཏུ་གྲགས་པའི་གངས་ལྗོངས་མཐོ་སྒང་ཆེན་པོའི་ས་དེ་བདག་པོ་བྱས་ནས་གནས་ཡོད། ང་ཚོའི་ལོ་རྒྱུས་རིང་པོ་མི་ལོ་2000་ལྷག་ཙམ་སོང་བ་དེའི་ནང་ང་ཚོར་ འཕར་འབབ་ཀྱི་གནས་ཚུལ་ཇི་སྙེད་ཅིག་བྱུང་ཡོད་མོད། དུས་རྟག་ཏུ་བོད་དང་བོད་མིའི་མཚོན་བྱེད་རང་གི་ཐུན་མོང་མ་ཡིན་པའི་སྐད་ཡིག་དང་རིག་གཞུང་། ཆོས་ལུགས། དེ་བཞིན་མི་ཆོས་ཀྱི་རིན་ཐང་བཅས་གཞི་རྩར་བྱས་པའི་མི་རིགས་ཐ་དད་པ་གཅིག་གི་འདུ་ཤེས་བརྟན་པོར་བྱས་ཏེ་གནས་ཡོད། དེར་བརྟེན་ད་ལྟའི་རྒྱ་གུང་ཁྲན་གྱི་བཙན་གནོན་མུན་ནག་གི་དུས་སྐབས་འདི་རྫོགས་མཐའ་མེད་པ་ལྟར་མངོན་སྲིད་ཀྱང་། ང་ཚོའི་ལོ་རྒྱུས་རིང་པོ་ལ་ལྟོས་ན་དེ་ནི་འཁྱུག་ཙམ་རིང་རྨི་ལམ་ངན་པ་ཞིག་རྨིས་པ་ལྟ་བུ་ཡིན། ང་ཚོའི་ནང་པའི་ཆོས་ནས་ཀྱང་གསུངས་པ་ལྟར་མི་རྟག་པའི་ཆོས་ཉིད་ཀྱིས་མི་འཇིག་པར་ཚུགས་ཐུབ་ཏུ་གནས་པའི་ནུས་པ་ཡོད་མཁན་ནི་ཅི་ཡང་མེད། འགའ་ཤས་ཀྱི་སེམས་ལ་ངོས་ཀྱི་ལོ་ནའི་བབ་དང་དེང་སང་རྒྱ་ནག་གུང་ཁྲན་གྱི་རྒྱལ་སྤྱིའི་སྟོབས་ཤུགས་ཀྱི་གནས་བབ་ལ་གཞིགས་ན། དུས་ཚོད་ཀྱི་ཆ་ནས་བོད་མིའི་ཕྱོགས་ལས་རྒྱ་ནག་གི་ཕྱོགས་ལ་གོ་སྐབས་བཟང་བར་འདུག་སྙམ་པ་འབྱུང་སྲིད། བསམ་ཚུལ་དེ་ལ་ངོས་རང་མོས་མཐུན་མེད། དེང་གི་ཆར་ཏཱ་ལའི་བླ་མའི་སྒྲིག་འཛུགས་ཀྱིས་ས་ཕྱོགས་ཀུན་ལ་བོད་མི་ཚོ་ཆིག་སྒྲིལ་ཡོང་བར་གལ་ཆེའི་ནུས་པ་ཐོན་བཞིན་པ་བདེན་ཡང་། ང་ཚོས་བརྗེད་མི་ཉན་པའི་གནད་འགག་ཞིག་ནི་ཏཱ་ལའི་བླ་མའི་སྒྲིག་འཛུགས་བྱུང་ནས་ལོ་500ལས་ཕྱིན་མེད། འོན་ཀྱང་བོད་ཀྱི་ལོ་རྒྱུས་ནི་དེ་ལས་མ་མཐར་ལོ་ངོ་1500ལྷག་གི་རིང་བ་ཞིག་ཆགས་ཡོད། དེར་བརྟེན་བོད་ཀྱི་རང་དབང་འཐབ་རྩོད་དེ་རྒྱུན་མཐུད་ནས་གནས་རྒྱུར་ཁོ་བོར་ཐེ་ཚོམ་མེད། གང་ཡིན་ཟེར་ན་ལས་འགུལ་དེ་ནི་གནའ་བོའི་རྒྱལ་ཁབ་དང་མི་རིགས་ཤིག་གི་འཚོ་གནས་དང་འབྲེལ་བའི་དོན་གནད་ཅིག་རེད། དུས་ཀྱི་ཐད་ནས་བརྗོད་ན་དབང་ཆ་གཅིག་སྡུད་རིང་ལུགས་ནི་རང་བཞིན་གྱིས་བརྟན་པོ་མེད་པའི་ལམ་ལུགས་ཤིག་ཡིན་པར་བརྟེན། དུས་ཚོད་ཀྱི་ཁེ་ཕན་དེ་ནི་ཁོང་ཚོའི་ཕྱོགས་ལ་མེད་པར་རང་དབང་འདོད་པའི་བོད་མི་མང་དང་རྒྱ་རིགས་མི་མང་གི་ཕྱོགས་ལ་ཡོད་པ་རེད། ང་ཚོ་བོད་མི་ཚོའི་ངོས་ནས་གང་བྱེད་དགོས་རེད་ཟེར་ན། རང་གི་དམིགས་ཡུལ་གསལ་པོ་ངོས་བཟུང་བ་རྩ་བར་བྱས་པའི་ངང་རྒྱུད་རིང་པོ་དང་ལྡོག་ཏུ་མེད་པའི་སེམས་ཤུགས། རྡོག་རྩ་ཆིག་སྒྲིལ། སྙིང་སྟོབས་བཅས་རེད། རང་ཅག་བཙན་བྱོལ་པ་ཆགས་ནས་ལོ་ངོ་60ལྷག་ཕྱིན་ཡོད་མོད། ད་དུང་ཡང་རྒྱལ་སྤྱིའི་ཐོག་བོད་ཀྱི་གནད་དོན་དེ་ཤུགས་ཆེན་པོར་གནས་ཡོད། དེ་ནི་ང་ཚོའི་ངོས་ནས་རང་གི་མི་རིགས་ཀྱི་རང་དབང་དང་དྲང་བདེན་གྱི་རྩ་དོན་ཆེད་དུ་འགྱུར་བ་མེད་པའི་དམ་བཅའ་དང་ཞུམ་པ་མེད་པའི་སེམས་ཤུགས་ལ་བརྟེན་ནས་བྱུང་བ་ཅིག་རེད། བོད་སྐྱོབ་པའི་ལས་དོན་དེ་ནི་དཀར་པོ་དགེ་བའི་ལས་ཤིག་ཡིན་ཞིང་། དེ་ནི་རང་ཅག་ནང་པ་སངས་རྒྱས་པ་རྣམས་ཀྱིས་འགྲོ་བ་ཀུན་གྱི་བདེ་སྐྱིད་ཀྱི་འབྱུང་གནས་སུ་བརྩི་བའི་དམ་པའི་ཆོས་ཀྱི་ཉམས་ལེན་ཡང་ཆགས་ཀྱི་ཡོད། དེར་བརྟེན་ཕྱི་ནས་སེམས་དཀྲུགས་པ་དང་ཁོང་ཁྲོ་སློང་བའི་རྐྱེན་སོགས་ཀྱིས་སྐབས་འགར་དྲག་ལན་དྲག་འཇལ་བྱ་འདོད་ཀྱི་བསམ་བློ་འབྱུང་སྲིད་མོད། དེ་ལྟ་བུའི་སེམས་ཀྱི་གཞན་དབང་དུ་མ་གྱུར་པ་ཅི་ནས་བྱེད་རོགས་ཅེས་འབོད་སྐུལ་བྱ་རྒྱུ་ཡིན། ང་ཚོར་བཙན་གནོན་བྱེད་མཁན་ཚོར་ཡང་མི་གཅིག་གྱུར་གྱི་འདུ་ཤེས་མ་བརླག་པར་བྱེད་དགོས། གང་ཡིན་ཞེ་ན་མཐའ་མ་ཁོང་ཚོའི་རྒྱུད་ཀྱི་མི་གཅིག་གྱུར་གྱི་འདུ་ཤེས་དེའི་སྟེང་ནས་གནས་ཚུལ་འགྲིག་འཇགས་ཐུབ་པ་ཞིག་འོང་གི་རེད། མི་གཅིག་གྱུར་གྱི་འདུ་ཤེས་མ་བརླག་ཟེར་དུས་ཕ་རོལ་བས་ང་ཚོའི་འགྲོ་བ་མིའི་ཆེ་མཐོང་ལ་རྡོག་རོལ་དང་ཐུབ་ཚོད་བྱེད་པར་ཁ་གཏད་གདོང་ལེན་མ་བྱེད་ཅེས་བརྗོད་ཀྱི་མེད། དྲང་བདེན་མིན་པའི་གནས་ཚུལ་བྱུང་དུས་ང་ཚོའི་ངོས་ནས་ཅི་ནུས་ཀྱིས་ཁ་གཏད་བཅག་སྟེ་གདོང་ལེན་བྱེད་དགོས། འཚེ་མེད་ཞི་བའི་ཐབས་ལམ་ཞེས་པ་དེ་ཡིས་སོ་སོའི་ལངས་ཕྱོགས་བརྟན་བཟུང་གི་ཐོག་གཞན་གྱི་ངན་སྤྱོད་ལ་ངོ་རྒོལ་ཤུགས་དྲག་བྱ་མི་རུང་ཟེར་གྱི་ཡོད་པ་མ་རེད། བདག་ཉིད་ཆེན་པོ་གན་དྷི་མཆོག་ནས་འཛམ་གླིང་ཡོངས་ལ་ནུས་སྟོབས་ལྡན་ཞིང་དོན་དག་ལག་ལེན་འཁེལ་བའི་འཚེ་མེད་ཞི་བའི་འཐབ་རྩོད་ཀྱི་ལས་འགུལ་ཞེས་པ་ཅི་འདྲ་ཞིག་ཡིན་པའི་སློབ་སྟོན་གནང་ཡོད། ཁྱད་པར་དུ་རང་དབང་ལུང་པར་གནས་འཁོད་བོད་མི་རྣམས་ལ་དམིགས་བཀར་གྱིས་བརྗོད་རྒྱུ་ནི། རང་ཡུལ་བོད་དུ་བཙན་གནོན་མྱངས་དང་མྱོང་བཞིན་པའི་སྤུན་ཟླ་ཕོ་མོ་རྣམས་ནམ་ཡང་མ་བརྗེད་པ་བྱེད་དགོས། ཁོང་ཚོས་དཀའ་སྡུག་གི་མུན་པས་འཐུམས་པའི་དུས་འདིར་བཙན་བྱོལ་དུ་ཡོད་པ་ང་ཚོས་བོད་མིའི་རེ་འདུན་གྱི་འོད་སྣང་དེ་འཚེར་བཞིན་དུ་གནས་ཐུབ་པར་བྱ་རྒྱུའི་རེ་བ་བྱེད་ཀྱི་ཡོད་པ་རེད། རླབས་ཆེན་གྱི་རྒྱ་གར་རྒྱལ་ཁབ་དང་ཆོས་གྲོགས་རྒྱ་གར་པ་ཕོ་མོ་ཡོངས་ལ་བརྗོད་རྒྱུར། ཕྱི་ལོ་1959ལོ་ནས་བཟུང་ཁྱེད་རྣམས་ངོས་ཀྱི་གནས་ཚང་དང་མགྲོན་བདག་ཆགས་ཡོད། ངས་སྒེར་ལ་ཆ་བཞག་ན་རང་ཡུལ་བོད་ལས་རྒྱ་གར་ནང་མི་ཚེ་དུས་ཡུན་རིང་བ་བསྐྱལ་ཡོད། ཁྱེད་རྣམ་པར་ངོས་དང་ངོས་ཀྱི་བཙན་བྱོལ་མི་མང་ལ་གཏོང་ཕོད་ཆེན་པོས་ཡུན་རིང་རྨད་བྱུང་མཐུན་རྐྱེན་སྦྱར་བའི་བཀའ་དྲིན་ནམ་ཡང་བརྗེད་དུ་མེད། རྒྱ་གར་ནས་ང་ཚོར་རང་ཁྱིམ་ལྟ་བུའི་གནས་གཞི་གསར་པ་ཞིག་གནང་བའི་བཀའ་དྲིན་ལས། བཙན་བྱོལ་གྱི་ནང་བོད་ཀྱི་སྲིད་པའི་དཔལ་ཡོན་བསྐྱར་གསོ་དང་བོད་ཀྱི་བདེན་པའི་མེ་ལྕེ་ལོ་ངོ་བཅུ་ཕྲག་དུ་མའི་རིང་མུ་མཐུད་སྤར་ཏེ་གནས་ཐུབ་པ་བྱུང་བ་རེད། ང་ཚོ་བོད་མི་རྣམས་ནས་ག་དུས་ཡིན་ན་ཡང་རྒྱ་གར་ནི་རིག་པའི་འབྱུང་གནས་དང་ཤེས་རབ་དང་རིག་གནས་སོགས་སློབ་པའི་དགེ་རྒན་དང་། ཁྱད་པར་དུ་ལོ་ངོ་བརྒྱ་ཕྲག་དུ་མའི་སྔོན་རྒྱ་གར་ནས་བོད་དུ་དར་བའི་ནང་ཆོས་ཀྱི་འབྱུང་ཁུངས་སུ་ལྟ་ཡི་ཡོད། ཆོས་རིག་གི་འབྲེལ་བ་དམ་ཟབ་ཀྱི་ལོ་རྒྱུས་རིང་པོའི་ནང་། བོད་མིས་རྒྱ་གར་འཕགས་པའི་ཡུལ་གྱི་སྐྱེས་ཆེན་དམ་པ་རྣམས་ནི་ང་ཚོའི་བླ་མ་དང་ང་ཚོ་བོད་པ་རྣམས་རྒྱ་གར་གྱི་སློབ་མར་བརྩི་བཞིན་ཡོད། ད་ལམ་ངོས་ནས་རྒྱ་གར་གཞུང་མང་གིས་ངོས་དང་ངོས་ཀྱི་མི་མང་ལ་མཐུན་འགྱུར་རྒྱབ་སྐྱོར་འགྱུར་བ་མེད་པར་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་དང་། སླད་ནས་ཀྱང་ནམ་འཁོད་བར་རྒྱབ་སྐྱོར་མུ་མཐུད་གནང་རོགས་ཞེས་རེ་སྐུལ་ཞུ་རྒྱུ་ཡིན། རྒྱ་རིགས་སྤུན་ཟླ་ཕོ་མོ་རྣམས་ལ་བརྗོད་རྒྱུར། ང་ཚོ་བོད་མི་ཚོས་དཀའ་སྡུག་མྱངས་དང་མྱོང་བཞིན་པར་སྙིང་གི་སྒོ་མོ་ཕྱེ་སྟེ་དོ་སྣང་གནང་རོགས་ཞུ་བཞིན་ཡོད། རྒྱ་རིགས་དང་བོད་རིགས་གཉིས་ཀ་ཐེག་པ་ཆེན་པོའི་ཆོས་ཀྱི་རྗེས་འབྲང་གཅིག་གྱུར་ཡིན་ལ། དེ་བཞིན་དུ་སྡུག་བསྔལ་གྱིས་མནར་བའི་སེམས་ཅན་ཀུན་ལ་སྙིང་རྗེའི་བློ་སྐྱེས་པར་གལ་པོ་ཆེར་བརྩི་མཁན་ཡང་གཅིག་མཚུངས་ཆགས་ཡོད། ཁྱེད་ཚོར་ངེས་པ་རྙེད་པའི་ཕྱིར་ནན་ཏན་གྱིས་བརྗོད་རྒྱུ་ཞིག་ནི་འདི་ཡིན་ཏེ། ངོས་ནས་བོད་མི་མང་གི་ཚབ་བྱས་ཏེ་བདེན་པའི་འཐབ་རྩོད་བྱེད་པའི་ལོ་རྒྱུས་རིང་པོ་འདིའི་ནང་། རྒྱ་ནག་མི་མང་ལ་སྡང་སེམས་ཀྱི་དགྲར་འཛིན་གྱི་བློ་ནམ་ཡང་བཅངས་མ་མྱོང་། དེ་བཞིན་དུ་བོད་མི་ཚོར་ཡང་དུས་དང་རྣམ་པ་ཀུན་ཏུ་གདུག་རྩུབ་ཅན་གྱི་སྲིད་གཞུང་གིས་རྒྱ་ནག་མི་མང་གི་མིང་ཐོག་ནས་བོད་དང་བོད་མིའི་སྟེང་དྲག་གནོན་མ་ཡིན་པའི་སྦྱོར་ངན་བརྩམས་པའི་རྒྱུ་མཚན་གྱིས། རྒྱ་ནག་མི་མང་ལ་སྡང་སེམས་འཆང་མི་ཉན་ཞེས་འབོད་སྐུལ་རྒྱུན་མར་བྱས་ཡོད། ལྷག་པར་བོད་རྒྱ་མི་རིགས་གཉིས་དབར་ཡུན་རིང་གི་ལོ་རྒྱུས་ཐོག་ནས་ཆགས་པའི་མཐོང་ཚུལ་བཟང་པོ་དང་བློ་ཐག་ཉེ་པོའི་ཁྱིམ་མཚེས་ཀྱི་འབྲེལ་བ། མཛའ་གྲོགས་ཀྱི་འདུ་ཤེས་བཅས་པར་གནོད་སྐྱོན་བཟོས་ཏེ་ཁ་བྲལ་གཏོང་ཆེད་སྲིད་གཞུང་གི་དྲིལ་བསྒྲགས་ལ་བརྟེན་ནས། བོད་ཀྱི་མི་རིགས་ཀྱི་ཐོག་ལ་སྡང་སེམས་སྤེལ་ཐབས་བྱས་དང་བྱེད་བཞིན་པ་གང་ལ་ཡང་དོགས་ཟོན་ཆེར་སྐྱེད་གནང་རོགས་ཞུ། ངོས་ནས་ཁྱེད་རྣམ་པར་འབོད་སྐུལ་ཞུ་རྒྱུར། བོད་མིའི་རང་དབང་འཐབ་རྩོད་ནི་དྲང་བདེན་གྱི་འཐབ་རྩོད་ཅིག་ཡིན་པ་ལས་རྒྱ་མི་རིགས་ལ་ངོ་རྒོལ་བྱེད་པ་ཞིག་མིན་པ་དེ་ཤེས་རྟོགས་ཡོང་ཐབས་ཀྱི་འབད་བརྩོན་གནང་རོགས། དེ་བཞིན་དུ་བོད་ཀྱི་གནད་དོན་གྱི་ཐད་གྲོས་མོལ་གྱི་ལམ་ནས་ཞི་བདེ་དང་ཕུགས་བརྟན་གྱི་ཐག་གཅོད་ཅིག་ཡོང་རྒྱུར་རོགས་རམ་བྱེད་རོགས། འདས་པའི་ལོ་ཁ་ཤས་ཀྱི་ནང་དུ་རྒྱ་ནག་གི་མཁས་པ་དང་ཤེས་ཡོན་ཅན་མང་པོས་བོད་ཀྱི་སྐོར་ལ་དགོངས་ཚུལ་གསུངས་ཡོད། ནམ་ཞིག་འཁོན་ལན་སློག་དོགས་ཀྱི་འཇིགས་སྣང་མེད་པར་སོ་སོའི་སེམས་ཚོར་ངོ་མ་དེ་བཤད་ཐུབ་དུས་བོད་དང་བོད་ཀྱི་མི་རིགས། དེ་བཞིན་བོད་ཀྱི་རིག་གཞུང་གི་གནས་ཚུལ་ཤེས་མཁན་རྒྱ་རིགས་མང་པོ་ཞིག་མདུན་དུ་ཐོན་ཡོང་བར་ངོས་རང་ཡིད་ཆེས་བྱེད་ཀྱི་ཡོད། བོད་སྲུང་སྐྱོབ་བྱ་རྒྱུ་དེ་རྒྱ་ནག་རང་ལ་ཡང་གལ་གནད་ཧ་ཅང་ཆེན་པོ་ཆགས་ཡོད། གཞན་ཡང་རྒྱ་ནག་གི་དཔལ་འབྱོར་ཐད་ཧང་སང་དགོས་པའི་བཅིངས་འགྲོལ་ཐོབ་ཡོད་ན་ཡང་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོའི་རང་དབང་ལ་དེ་དང་ཚད་མཉམ་པའི་ཡར་རྒྱས་མ་བྱུང་པ་དེར་འཛམ་གླིང་གི་སྐྱེ་བོ་མང་པོས་བློ་ཕམ་བྱེད་བཞིན་པ་ལྟར་ངོས་ལ་ཡང་བློ་ཕམ་ཡོད། འཛམ་གླིང་གི་རྒྱལ་ཁབ་ཁག་དང་མི་མང་སྤྱི་དང་། ལྷག་པར་བོད་མིར་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་གནང་མཁན་ཡོངས་ལ་ཞུ་རྒྱུར། ཁྱེད་ཚོའི་ཐུགས་ཁུར་རྒྱབ་སྐྱོར་དང་དེ་བཞིན་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་གིས་བོད་དོན་ལ་དོ་སྣང་གནང་བ་དེ་ཡིས་ང་ཚོ་རྒྱུན་མར་བློ་སྤོབས་དང་སེམས་གསོ་སྤྲད་དང་སྤྲོད་བཞིན་ཡོད་པར་བརྟེན་ཐུགས་རྗེ་ཆེ་ཞུ་རྒྱུ་དང་སྦྲགས། ང་ཚོའི་རྒྱལ་ཁབ་ཀྱི་ལོ་རྒྱུས་རིང་པོའི་ནང་དཀའ་ཚེགས་དང་གཉན་འཕྲང་ཆེ་ཤོས་ཀྱི་དུས་སྐབས་འདིར་བོད་མ་བརྗེད་པ་གནང་རོགས་ཞེས་ཞུ་རྒྱུ་ཡིན། བོད་མ་བརྗེད་པ་གནང་རོགས་ཞེས་ཞུ་རྒྱུ་ཡིན། ངོས་ནས་བོད་དང་བོད་མི་རིགས་སྐྱོབ་ཐབས་སུ་འབད་བརྩོན་ཡུན་རིང་བྱས་པའི་བརྒྱུད་རིམ་གྱི་ནང་ཐུན་མོང་མ་ཡིན་པའི་སྐད་ཡིག་དང་ནང་བསྟན་གྱི་བསླབ་བྱ་སྲོག་ཏུ་ཞུགས་ཤིང་སྲིད་པའི་དཔལ་ཡོན་ལྡན་པའི་བོད་འདི་གསོན་གནས་ཐུབ་པ་བྱ་རྒྱུ་ནི་ང་ཚོ་བོད་མི་ཁོ་ན་ཙམ་མ་ཡིན་པར་རྒྱལ་སྤྱིའི་སྤྱི་ཚོགས་ཁྱོན་ཡོངས་ལ་གལ་འགངས་ཧ་ཅང་ཆེན་པོ་ཡིན་པ་སྔ་ས་ནས་ངོས་འཛིན་ཐུབ་པ་བྱུང་། ང་ཚོ་བོད་ཀྱི་སྲོལ་རྒྱུན་རིག་གཞུང་གིས་རང་བྱུང་ཁམས་དང་མཐུན་གནས་བྱ་རྒྱུ་རྩལ་འདོན་བྱས་པ་ལྟར་བོད་མི་ཚོར་དབང་ནུས་ལྡན་པ་བྱུང་ན། བོད་མཐོ་སྒང་གི་ཉམས་ཆག་འགྲོ་སླ་བའི་ཁོར་ཡུག་ལ་ཡང་སྲུང་སྐྱོབ་བྱ་ཐུབ་རྒྱུ་དང་། ལྷག་པར་དུ་བོད་ཀྱི་ཁོར་ཡུག་དེ་སྡོམ་སེམས་དང་བྲལ་བའི་སྟེང་ནས་བཀོལ་སྤྱོད་ཚད་མེད་གཏོང་པ་ལས་སྲུང་སྐྱོབ་ཐུབ་རྒྱུ་ཡིན་པ་སྨོས་མི་དགོས། དེའི་ཐོག་བོད་སྲུང་སྐྱོབ་བྱ་རྒྱུ་དེ་ནི་བྱམས་སྙིང་རྗེ་རྩ་བར་བྱས་ཤིང་འགྲོ་བ་མིའི་རིགས་ཡོངས་ལ་ཕན་བདེ་སྐྲུན་པའི་ནུས་པ་ཡོད་པའི་རིག་གཞུང་ཞིག་གསོན་གནས་དང་དར་འཕེལ་ཡོང་མིན་དང་འབྲེལ་བ་ཡོད་པའི་གནད་དོན་ཞིག་ཆགས་ཡོད། དེ་བཞིན་དུ། བོད་བརྒྱུད་ནང་བསྟན་དང་འབྲེལ་བའི་རིག་གཞུང་དེ་ནི་ད་ལྟའི་ཆར་འཛམ་གླིང་ནང་རྒྱ་གར་གྱི་དཔལ་ནཱ་ལེནྡྲ་གཙུག་ལག་ཁང་གི་ཕུན་སུམ་ཚོགས་པའི་བཞེད་སྲོལ་ཆ་ཚང་པ་སྟེ། ལྟ་གྲུབ་དང་གཏན་ཚིགས་རིག་པ། སྐད་བརྡ་རིག་པ། སེམས་ཁམས་རིག་པ་དང་། དེ་བཞིན་དུ་བློ་སྦྱོང་བའི་སྒོམ་སྒྲུབ་ཀྱི་ཐབས་སྣ་ཚོགས་པ་རྣམས་ཉར་ཚགས་བྱེད་མཁན་གཅིག་པུ་དེ་གྱུར་ཡོད་ཅིང་། སྲོལ་རྒྱུན་རིག་གཞུང་དེའི་སྙིང་པོ་ལྟ་བུ་ཆོས་ཉིད་ཀྱི་རྩལ་འདོན་བྱེད་ས་ནི། ཆོས་རྣམས་རྟེན་ཅིང་འབྲེལ་པར་འབྱུང་བ་ཕན་ཚུན་ལྟོས་གྲུབ་ཡིན་པའི་ཚུལ་དེ་དང་། འགྲོ་བ་མིའི་ཐུན་མོང་གི་རང་བཞིན་ཤེས་པ་གཞིར་བྱས་ཏེ། གཞན་ཕན་སྙིང་རྗེའི་བློ་རྩལ་འདོན་བྱེད་པ་དེ་གཉིས་རྨང་གཞི་བྱས་ཏེ། ཀུན་ལ་བདེ་སྐྱིད་ཀྱི་འབྱུང་བའི་གཞི་ཡ་རབས་སྤྱོད་བཟང་གི་ལམ་ནས་མི་ཚེ་སྐྱེལ་ཐབས་སྟོན་པ་དེ་ཡིན། དེང་སྐབས་ང་ཚོའི་སའི་གོ་ལ་འདི་ཉིན་རེ་ནས་ཕན་ཚུན་གཅིག་ལ་གཅིག་བརྟེན་གྱིས་འབྲེལ་གཏུག་ཇེ་ཆེར་འགྲོ་བཞིན་པར་བརྟེན། མི་ཚང་མའི་ངོས་ནས་རང་གཞན་ཚང་མའི་ཆེད་དུ་དང་། དེ་བཞིན་དུ་ཉམས་ཆག་འགྲོ་སླ་བའི་ཁོར་ཡུག་གི་དོན་དུ། རང་དོན་ཁོ་ནའི་གུ་དོག་བསམ་བློ་ལས་ཅི་ཐུབ་ཀྱིས་བརྒལ་ཐུབ་ཐབས་བྱ་རྒྱུ་དེ་གལ་ཆེན་པོ་ཆགས་ཡོད། རྣམ་པ་ཚོ་ཞུ་རྒྱུ། ད་ལྟ་བསྡད་ས་ཡང་སེ་ཡང་སེ་བརྗེ་པོ་རྒྱག་དགོས་བྱུང་གི་འདུག་དེ་གཙོ་བོ་དེ་སྒྲ་དེ་མཚམས་མཚམས་ནས་ཡག་པོ་ཡོང་མ་ཡོང་སྒང་ནས་ད། འོད་དང་དེ་ཚོ་ཡག་པོ་མེད་པ་ཡིན་ནའི་ཡ། འོ་ཟེར་བ་ད་སྒྲ་ཡག་པོ་མེད་པ་ཡིན་ན། ཁོ་དེབ་བཀླགས་ན་སྒྲ་ཡག་པོ་མེད་ན་ཡག་པོ་མེད་དེ། ང་རང་ཕར་འགྲོ་ནས་དུས་སུ་ལོག་ཚུར་ཡོང་ནས་དུས་སུ་ལོག་དགོས་བྱུང་གི་འདུག་ངོས་རང་ལོ་ངོ་བཅུ་ཕྲག་ལྔ་ལྷག་རིང་འཛམ་གླིང་ས་ཕྱོགས་གང་སར་འགྲུལ་སྐྱོད་བྱས་རིང་། ངོས་ནས་བོད་ཀྱི་རིག་གཞུང་གི་ནང་དོན་སྙིང་པོ་འཆད་སྤེལ་བྱས་པ་ཞིག་ནི། འགྲོ་བ་མིའི་རང་བཞིན་དང་འབྲེལ་བའི་བྱམས་སྙིང་རྗེ་ཆ་དེ་རྩ་ཆེན་དུ་བརྩིས་ཏེ་དང་ལེན་བྱེད་དགོས་པ་དང་། དེ་ལྟར་བྱས་ན་མི་སྒེར་དང་སྤྱི་ཚོགས་ཀྱི་རིམ་པ་གཉིས་ཀའི་སྟེང་ཞི་བདེ་དང་བདེ་སྐྱིད་གོང་འཕེལ་དུ་འགྲོ་བ་ཞིག་འོང་བའི་སྐོར་དེ་ཡིན། ཁོ་བོས་སྙིང་ཐག་པ་ནས་ཡིད་ཆེས་བྱས་པ་ཞིག་ནི་འདི་ཡིན་ཏེ། ཅི་སྟེ་ང་ཚོ་ཚང་མས་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་ཏེ། རང་ཉིད་ཇི་ལྟ་བ་བཞིན་དུ་གཞན་ཀུན་ཀྱང་རང་བཞིན་ལྷན་སྐྱེས་ཀྱི་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་མཚུངས་ཡིན་པ་དེ་དང་ལེན་བྱེད་ཐུབ་པ་ཅིག་བྱུང་ཚེ། ང་ཚོའི་འཛམ་གླིང་འདི་ཇེ་ཡག་ཇེ་བཟང་དུ་འགྲོ་བ་ཞིག་ཡོང་ངེས་རེད། ང་ཚོ་ཚང་མ་སྤྱི་ཚོགས་སེམས་ཅན་ཡིན་པའི་ཆ་ནས། ང་ཚོ་མི་རེ་ངོ་རེ་ཚང་མ་མིའི་མངལ་ནས་བཙས་པ་ཞིག་ཡིན་ལ། དེ་བཞིན་དུ་བྱིས་པ་མ་འབྱར་ཡིན་པའི་གཉན་འཕྲང་གི་དུས་སྐབས་སུ། མི་གཞན་དང་ལྷག་པར་ཕ་མའི་གཅེས་སྐྱོང་གི་དྲིན་ལ་བརྟེན་ནས་འཚོ་ཐུབ་པ་བྱུང་བ་རེད། ཆུང་དུས་མཐའ་གཅིག་ཏུ་གཞན་གྱི་གཅེས་སྐྱོང་ལ་བརྟེན་དགོས་པ་དང་། གཞན་གྱི་གཅེས་སྐྱོང་ལ་དྲིན་དུ་ཚོར་བ་ལ་བརྟེན་ནས། ང་ཚོའི་རྒྱུད་ལ་གཞན་ལ་གཅེས་སེམས་དང་། ཐ་ན་རྒྱུས་མེད་བར་མའི་མི་ལའང་གདུང་སེམས་སྐྱེ་བའི་རང་བཞིན་གྱི་ནུས་པའམ་བག་ཆགས་དེ་བྱུང་བ་རེད། འགྲོ་བ་མིའི་རང་ཆས་ཀྱི་ཡོན་ཏན་འདི་ལ་ངོས་ནས་སྐབས་རེ་བྱམས་བརྩེའི་བློ་ཞེས་བརྗོད་ཀྱི་ཡོད། འདི་ནི་ང་ཚོའི་གཞི་རྩའི་རང་བཞིན་ཞིག་ཆགས་ཡོད། ང་ཚོའི་འཛམ་གླིང་འདི་ཇི་ཙམ་གྱིས་རྙོག་ཟིང་ཆེ་རུ་འགྲོ་ནའང་། དེའི་ཚོད་ཀྱིས་མི་སྒེར་དང་སྤྱི་ཚོགས་ཀྱི་རིམ་པ་ནས་དཀའ་སེལ་ཐབས་ལམ་ག་འདྲ་ཞིག་ལག་བསྟར་བྱས་རུང་། མིའི་གཞི་རྩའི་རང་བཞིན་འདིའི་ཐོག་ནས་བསམ་བློ་ངེས་པར་གཏོང་དགོས་པ་ཤིན་ཏུ་གལ་ཆེན་ཡིན་པར་ངོས་རང་ཡིད་ཆེས་བྱེད་ཀྱི་ཡོད། དེར་བརྟེན་བོད་ཀྱི་ཤེས་ཡོན་དང་སྙིང་རྗེ་རྩ་བར་བཞག་པའི་རིག་གཞུང་གི་ནང་དུ། འགྲོ་བ་མིའི་ནང་སེམས་ཀྱི་ཞི་བདེ་དང་བདེ་སྐྱིད་གོང་མཐོར་སྤེལ་ནུས་པའི་གཅེས་ནོར་ཕྱུག་པོ་ཡོད་པར་ཁོ་བོས་སེམས་གཏིང་ནས་ཡིད་ཆེས་བྱེད་ཀྱི་ཡོད། གོང་གི་རྒྱུ་མཚན་དེ་དག་གི་དབང་གིས་བོད་དང་བོད་མིའི་འཚོ་གནས་དེ་ནི་འགྲོ་བ་མིའི་རིགས་ཡོངས་ཀྱི་ཁེ་ཕན་དང་འབྲེལ་བའི་གནད་དོན་ཞིག་ཆགས་ཡོད། ད་ནི་རང་ཉིད་ལ་དུས་དང་རྣམ་པ་ཀུན་ཏུ་སེམས་གཏིང་ནས་ཡིད་འགུལ་ཐེབས་པའི་མྱོང་ཚོར་གང་ལས་འབྱུང་བའི་ཁུངས་སུ་གྱུར་པ། དུས་རབས་8པའི་ནང་བྱོན་པའི་ནང་པའི་སློབ་དཔོན་ཞི་བ་ལྷའི་གསུང་ལས། གཤམ་གསལ་གྱི་ཚིགས་བཅད་ཁག་ཅིག་དྲངས་ཏེ་དེབ་འདིའི་མཇུག་བསྡུ་བར་བྱ་བའོ། བསྐལ་པ་དུ་མར་རབ་དགོངས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས། འདིས་ནི་ཚད་མེད་སྐྱེས་བུའི་ཚོགས་རྣམས་ཀྱིས། བདེ་མཆོག་བདེ་བླག་ཉིད་དུ་ཐོབ་པར་བྱེད། སྲིད་པའི་སྡུག་བསྔལ་བརྒྱ་ཕྲག་གཞོམ་འདོད་ཅིང་། སེམས་ཅན་མི་བདེ་བསལ་བར་འདོད་པ་དང་། བདེ་མང་བརྒྱ་ཕྲག་སྤྱོད་པར་འདོད་པས་ཀྱང་། བྱང་ཆུབ་སེམས་ཉིད་རྟག་ཏུ་གཏང་མི་བྱ། བདག་ནི་མགོན་མེད་རྣམས་ཀྱི་མགོན། ལམ་ཞུགས་རྣམས་ཀྱི་དེད་དཔོན་དང་། བརྒལ་འདོད་རྣམས་ཀྱི་གྲུ་དང་ནི། གཟིངས་དང་ཟམ་པ་ཉིད་དུ་གྱུར། ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ་རྟག་པར་ཡང་། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་པར་ཉེར་འཚོའི་གཞིར་ཡང་ཤོག། དེ་བཞིན་ནམ་མཁའི་མཐས་གཏུགས་པའི། སེམས་ཅན་ཁམས་ལ་རྣམ་ཀུན་ཏུ། ཐམས་ཅད་མྱ་ངན་འདས་བར་དུ། བདག་ནི་ཉེར་འཚོའི་རྒྱུར་ཡང་ཤོག། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། ཅེས་སོ། ད་དེབ་ཀྱི་མཇུག་དེ་བསྡོམས་ཚར་སོང་། དེ་ནས་དེའི་རྗེས་ཀྱི་དེ་ཐུགས་རྗེ་ཆེ་ཞུས། ཨ་ནི། དེ་ལ་ཐོག་མར་གལ་ཆེ་ཤོས་སུ་རྒྱ་གར་ཡུལ་དང་དེའི་དབུ་ཁྲིད་མི་མང་དང་བཅས་པར་ཁོ་བོ་རང་ཉིད་དང་བོད་མི་བཙན་བྱོལ་བ་ཚོར་བྱམས་བརྩེའི་སྒོ་ནས་སྣེ་ལེན་མཛད་ཅིང་། གཏོང་ཕོད་ཚད་མེད་པའི་རོགས་ཕན་གནང་པ་ཙམ་དུ་མ་ཚད། ཨ་ནི་བོད་དོན་ཐད་འགྱུར་བ་མེད་པའི་ཐུགས་ཁུར་གནང་པར་ངོས་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་བཞིན་ང་ཚོའི་དྲང་བདེན་གྱི་རྩ་དོན་འཐབ་རྩོད་ལ་ཤ་ཚའི་རྒྱབ་སྐྱོར་གནང་མཁན་མི་སྒེར་པ་ཚོ་དང་ཚོགས་སྡེ་ཁག་སྲིད་གཞུང་རྣམ་པར་ཡང་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ལྷག་པར་འཛམ་གླིང་ས་ཕྱོགས་གང་སར་ཡོད་པའི་བོད་དོན་རྒྱབ་སྐྱོར་ཚོགས་པ་འདྲ་མིན་བརྒྱུད་བོད་དོན་ལ་ཤ་ཚའི་སེམས་ཁུར་དང་རྒྱབ་སྐྱོར་གནང་མཁན་ཧ་ཅང་མང་པོ་ཡོད་པ་རྣམས་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། བོད་ཕྱི་ནང་གཉིས་སུ་གནས་པའི་བོད་རིགས་སྤུན་ཟླ་རྣམས་ནས་རང་གི་ཐོབ་ཐང་དང་བདེན་པའི་རང་དབང་འཐབ་རྩོད་ཀྱི་ཐད་ལ་འགྱུར་བ་མེད་པའི་བློ་རྩ་བརྟན་བཟུང་བྱས་པར་ངོས་རང་སེམས་གཏིང་ནས་ཡི་རང་ཡོད་ཅེས་བརྗོད་རྒྱུ་ཡིན། གནད་འདི་ནི་ཁོ་པས་བོད་མིའི་ངོ་ཚབ་བྱས་ཏེ་ལས་དོན་སྒྲུབ་པའི་སྐབས་ཐམས་ཅད་དུ་སེམས་ཤུགས་དང་བློ་སྤོབས་སྐྱེད་པའི་འབྱུང་ཁུངས་གཙོ་བོ་དེར་གྱུར་ཡོད། དེབ་འདི་དང་འབྲེལ་ནས་བརྗོད་ན། ངོས་ཀྱི་དེ་རིང་གི་དབྱིན་སྐད་ལོ་ཙཱ་བ་ཐུབ་བསྟན་སྦྱིན་པས་དེབ་འདིའི་རྩོམ་འབྲིའི་བརྒྱུད་རིམ་གྱི་ནང་སྲི་ཞུ་རྣམ་དག་བསྒྲུབས་པར་ཐུགས་རྗེ་ཆེ་ཞུ་རྒྱུ་དང་། དེ་བཞིན་དུ་སྐུ་ཞབས་ཇེ་སི་ཨལ་སི་ནར་གྱིས་ཐུབ་བསྟན་སྦྱིན་པར་ལས་རོགས་གནང་པ། དེབ་ཀྱི་ཟིན་བྲིས་སྔ་རྗེས་ལ་དཔྱད་ཞིབ་དང་ཞུ་བཅོས་དགོངས་འཆར་གནང་མཁན་རྣམས་དང་། འབྲེལ་ཐོགས་ངོས་ཀྱི་ཡིག་ཚང་ལས་བྱེད་ཀྱིས་མཐུན་འགྱུར་བཀོད་སྒྲིག་ཅི་དགེ་བྱས་པ། ལྕམ་སྐུ་སི་ཏི་ཧྥན་ནི་ཐ་དི་ཡིས་པར་སྐྲུན་ལས་དོན་གྱི་འགན་འཁུར་གནང་བ། དཔེ་སྐྲུན་ཁང་ད་ལྟ་ཝི་ལམ་མེ་རོ་ཡིས་དེབ་འདི་པར་སྐྲུན་གནང་བ་བཅས་ཚང་མར་ཐུགས་རྗེ་ཆེ་ཞུས། ཨ་ནི་ད་དེབ་འདིའི་རྩ་བ་གི་ད་ལེའུ་དེ་ཚོ་གི་སྒྲོམ་གཞི་དེ་འདི་ནས་རྫོགས་སོང་རོ། ཡིན་ན་ཡང་ད་ལྟ་འདི་བཞིན་ལ་སྐུ་མདུན་གྱི་ད་སྐུ་ཚེའི་མཛད་རྣམ་དང་འབྲེལ་བའི་སྐུ་པར་དང་ཨ་ནི་ཡིག་ཆ་ཁ་སྣོན་དང་དེ་ཚོ་འདུག་དེ་ཚོ་ང་ཚོ་ཐེངས་རྗེས་མ་གི་ལས་རིམ་གི་ནང་ཨ་ནི་མུ་མཐུད་ནས་ཀློག་གི་ཡིན། ཨ་ནི་ད་ད་ལྟ་ང་ཚོ་དེ་རིང་བར་དུ་རོ། སྐུ་མདུན་གྱི་ད་ལྟ་བོད་དང་བོད་མིའི་མགྲིན་ཚབ་ཀྱི་ནང་གི་གླེང་གཞི་དང་ངོ་སྤྲོད་དེ་ནི་ད་ལེའུ་དང་པོ་ནས་ལེའུ་16པ་བར་དུ་འབོད་སྐུལ་ཟེར་ད་འདི་བར་ཆ་ཚང་ང་ཚོས་ཀློག་ཟིན་པ་ཡིན། ཨ་ནི་ད་འདི་ནས་དེབ་དེ་ཕྱོགས་བསྡོམས་བྱས་པ་ཡིན་ན། བོད་དང་བོད་མིའི་མགྲིན་ཚབ་ཀྱི་ལེའུ་དང་པོ་དེ་ བཙན་འཛུལ་དང་ང་ཚོའི་བརྗེ་སྤོ་གསར་བ། དེ་ནས་ལེའུ་གཉིས་པ་དེ་གཙོ་འཛིན་མའོ་ཙེ་ཏུང་དང་མཇལ་འཕྲད། དེ་ནས་ལེའུ་གསུམ་པ་དེ་རྒྱ་གར་ལ་གནས་སྐོར། ལེའུ་བཞི་པ་རང་ཡུལ་ནས་བྲོས་བྱོལ། ལེའུ་ལྔ་པ་ཡུལ་བབ་ཆབ་སྲིད་སྐོར་བསམ་གཞིག་ལེའུ་དྲུག་པ། གཞིས་སུ་གཏོར་བཤིག་དང་བྱེས་སུ་བསྐྱར་སྐྲུན། ལེའུ་བདུན་པ། འབྲེལ་མོལ་གྱི་གླེང་སློང་། ལེའུ་བརྒྱད་པ། སྐྱབས་གནས་བཞི་པར་ཞུ་འབོད། ལེའུ་དགུ་པ། གནམ་བདེ་སྒོ་མོ་ཆེའི་དོན་རྐྱེན་གྱི་རྗེས་འབྲས། ལེའུ་10པ། སྡུག་བསྔལ་དང་འཕྲད་དུས་ཕན་ཐོགས་བྱུང་བའི་ཉམས་ལེན་ཁག་ཅིག་ལེའུ་11པ། སྟོང་ལོའི་མཇུག་སྒྲིལ་མཚམས་ལ་སོན་དུས། ལེའུ་12པ། འབྲེལ་མོལ་གྱི་རིམ་པ་མཐའ་མ། ལེའུ་13པ། བསྐྱར་ཞིབ་ཕྱོགས་བསྡོམས། ལེའུ་14པ། ངོས་ལ་རེ་བ་སྟེར་མཁན། ལེའུ་15པ། ད་ལྟའི་གནས་སྟངས་དང་མདུན་ལམ། ལེའུ་16པ། འབོད་སྐུལ། ད་འདི་ཚང་མ་ཨ་ནི་ཀློག་ཟིན་པ་ཡིན། བཀའ་དྲིན་ཆེ།